དེ་ནས་ཡུམ་ལྔ་པོ་ཡི་ག་བཤད་ག་ན། ཡུམ་ལྔ་གི་ཐོར་ཅོག་དེ་ད་འདི་འདྲའི་ཞིག་པ་དབུ་སྐྲ་དེ་ནང་ལ། ལྟག་པ་ལ་ཕར་ལྡང་ག་ཟེར་གྱི་ད། གཉའ་ལྟག་ཁ་ལ་ཕར་འདི་འདྲའི་ཞིག་ལྡང་ག་ཟེར་དེ་འདྲའི་དགོས་གསུངས་ཡོད་ས་རེད་ད། གནའ་སྔ་མོ་དཔེར་ན་རྒྱ་ནག་གི་གློག་བརྙན་དེ་ཚོ་གི་ནང་ལ། དེ་ནས་སྐྱེས་པ་དེ་ཚོ་གི་སྐྲ་དེ་ཐོར་ཅོག་དེ་འདི་འདྲ་འདྲ་ཞིག་ལྡང་ག་ཟེར་འདྲ། བུད་མེད་དེ་ཚོ་གི་སྐྲ་གི་ཐོར་ཅོག་དེ་འདི་འདྲ་ཞིག་ལ་ཕར་ལྡང་འདི་འདྲ་ཞིག་རྐང་པ་ཁ་ལ་ཕར་ལྡང་ག་ཟེར་འདྲ་དེ་འདྲ་ཡོད་ད་ལས། ད་དེ་གི་བཟོ་ལྟ་འདྲ་བོ་དགོས་ཟེར་ཟེར། ད་རྣམ་པ་འཆར་སླ་མོ་གི་ཆེད་དུ་བཤད་ན། དེ་ཡིན་དུས་ལ་དེ་ནས་དེ་ལྷ་ཕོ་མོའི་ཁྱད་ཀྱི་ཡོད་ཟེར། ད་དབུ་སྐྲ་ལྡང་སྟངས་ཀྱི་སྟེང་ནས་དེའི་ཁྱད་ཡོད་གསུངས་ཀྱི་རེད། དེ་ནས་ཞལ་རས་ཀྱི་སྟེང་ནས་བཤད་ན། ཞལ་རས་དེ་ལྷ་རྒྱལ་བ་རིགས་ལྔ་བོ་ཡི་ག་བཤད་ན། ཁ་ངོ་དེ་ཏོག་ཙམ་ཕར་ཟླུམ་པོ་འདྲ་བོ་ཅིག་ཡོད་གསུངས། ད་སྐྱེས་པ་དེ་ཚོ་ཏོག་ཙམ་ངོ་ཟླུམ་ཟླུམ་འདྲ་བོ་ཅིག་ད་ཆ་མཉམ་གྱི་སྟེང་ནས་བཤད་ན་ཡོད་རེད། ད་ངེས་པར་དུ་ཞལ་རས་ཅིག་མི་འདུག་ལས་དེ་གང་ལྟར་ཁ་ངོ་དེ་ཕར་ཟླུམ་ཟླུམ་འདྲ་ཅིག་ཡོད་གསུངས། དེ་ནས་བུད་མེད་དེ་ཚོ་གི་ཞལ་རས་དེ་ཕར་སྒོ་ང་གི་དབྱིབས་འདྲ་བོ་ཅིག་ཡོད་གསུངས། ད་མི་འཇོང་འཇོང་འདྲ་ཅིག་མ་གཞི་ནས་ཏོག་ཙམ་ཟླུམ་པོ་དེ་ཡོད་པ་ལ། དེ་ནས་ཡང་ཟླུམ་པོ་ཕར་ཟླུམ་ཟླུམ་རེ་ཡང་རེ་མེད་མེད། ཏོག་ཙམ་འཇོ་སྒེག་ཡོད་མོད་འདྲ་ཅིག་དེ་ནས་དེ་འདྲ་བོ་ཅིག་ཡོད་གསུངས། ད་ལྷ་མོ་ལྔ་གི་སྐུ་མདོག་དེ་ལ། དེ་ནས་ལྷ་ཕོ་དེ་ཚོ་ལ་ད་ནོར་བུ་ཟུང་གིས་མཛེས་པ་དེ་ཡོད་མ་རེད། ལྷ་མོ་རྣམས་ལ་ནོར་བུ་ཟུང་གིས་མཛེས་པ་དེ་ཡོད་དུས་དེ་གི་ཁྱད་པར་ཡོད་གསུངས། ད་ལྷ་ཕོ་མོའི་ཁྱད་ཡོད་ཟེར་དུས་ལྷ་ཕོ་མོ་གི་ཞལ་དེ་དེ་ལྟ་བུ་ཅིག་ཡོད་གསུངས་ཀྱི་རེད། ད་གཞན་མ་གི་ཁྱད་པར་དེ་དེ་ནི་མི་འདུག་ད་གཞན་དེ་ཚོ་ཚང་མ་དེ་དེ་ནི་སྐུ་མདོག་ཡིན་ན་གཅིག་པ་རེད། ཕྱག་རྒྱ་བཅའ་སྟངས་ཡིན་ན་གཅིག་པ་རེད། དར་དང་རིན་པོ་ཆེ་གི་རྒྱན་རྒྱན་སྟངས་ཡིན་ན་གཅིག་པ་རེད། ད་གཞན་མ་ཚང་མ་གཅིག་པ་རེད་འདུག་གསུངས་ཀྱི་རེད་འདུག་ལྷ་ཕོ་མོའི་ཁྱད་མ་གཏོགས་པ་ཟེར་ཏེ་ལྷ་ཕོ་མོའི་ཁྱད་ཅིག་ཡོད། གཞན་ཁྱད་མེད་གསུངས་འདུག་ད་ལྷ་ཕོ་མོ་གི་ཁྱད་པར་དེ་ད་ལྟ་གཅིག་ན་བཞུགས་སྟངས་ཀྱི་སྟེང་ནས་ཁྱད་པར་ཡོད་པ། གཉིས་ནི་དབུ་སྐྲ་བཅིངས་སྟངས་ཀྱི་སྟེང་ནས་ཁྱད་པར་ཡོད་པ། གསུམ་ཞལ་རས་ཀྱི་དབྱིབས་ཀྱི་སྟེང་ནས་ཁྱད་པར་ཡོད་པ། དེ་ནས་བཞི་དེ་ད་ནོར་བུ། དེ་ནས་འབུམ་མི་འབུམ་གྱི་སྟེང་ནས་ཁྱད་པར་ཡོད་པ། འོ་དེ་འདྲའི་ཅིག་ཡིན་གསུངས་རྒྱུ་དེ་རེད་འདུག་ད། ཨོ་ཡ། དེ་ཞལ་དེ་རིགས་ལྔ་དང་འདྲ་བར་གྱུར། མ་གཏོགས་པ་ཞལ་ཕྱག་རིགས་ལྔ་དང་འདྲ་བར་གྱུར་སོང་། ད་ང་ཚོ་འདོན་འོང་ནས་འདི་སྤྲོ་མ་འཇུག་ཆེན་འདི་དཀར་སྐོར་འདི་ནས་འདོན་པའི་ནང་དོན་དཔེར་ན། མཐེ་བོ་བརྐྱང་ལ་རྡོ་རྗེ་བསྐོན་པ་ན། ལྷ་ཕོ་མོའི་ཁྱད་མ་གཏོགས་པ། ཞལ་ཕྱག་རིགས་ལྔ་དང་འདྲ་བར་གྱུར་ཟེར། དེ་རིང་འདོན་འགྲོ་དོན་ད་ཞལ་ཕྱག་རིགས་ལྔ་དང་འདྲ་བར་གྱུར་ཟེར་འདི་འདོན་རྒྱུ་ཡོད་ཟེར་ས་མ་རེད། ཞལ་ཕྱག་རིགས་ལྔ་དང་འདྲ་བར་གྱུར་ཟེར་གི་རེད་མ་གཏོགས་ཞལ་ཕྱག་རིགས་ལྔ་དང་འདྲ་བར་གྱུར་ཟེར་ན་དེ་ནི་གོ་རྒྱུ་མེད་པ་རེད་ཚར། དེ་ཡིན་དུས་ངས་ཀུ་རེ་ཆོ་ག་འདོན་ས་དེ་ཚོ་ཁ་རུ་ཉན་འདུག་དེ་ན་ཁ་གས་ཞལ་ཕྱག་རིགས་ལྔ་དང་འདྲ་བར་གྱུར་ཟེར་ནས་དེ་འདྲའི་མང་པོ་འདོན་འགྲོ་གོ་མྱོང་། དེ་ནས་དེ་ཡིན་དུས་དེ་ཏོག་ཙམ་འདོན་ལུགས་ནོར་ནས་བཟོས་ས་རེད། ད་ལྷ་གོ་དོན་དེ་ཅི་རེད་ཟེར་ན། གཡས་པའི་སོར་མོ་ལྔ་གི་སྟེང་དུ་བཀོད་ཡོད་ཀྱི་ཡབ་ལྔ་པོ་དེ་དང་གཡོན་པའི་སོར་མོ་ལྔ་གི་སྟེང་དུ་བཀོད་ཡོད་ཀྱི་ཡུམ་ལྔ་པོ་དེ་ལྷ་ཕོ་མོ་གི་ཁྱད་པར་ཅིག་ཡོད་རེད། དེ་མ་གཏོགས་པ་གི་གཡོན་པའི་སོར་མོ་ལྔ་གི་སྟེང་དུ་བཀོད་ཡོད་ཀྱི་རྒྱལ་བའི་ཡུམ་ལྔ་པོ་དེ་ཞལ་ཕྱག་ཚང་མ་དེ་ད་རྒྱལ་བ་རིགས་ལྔ་པོ་དེ་དང་འདྲ་བོ་རེད་ཟེར་ནས་ད་གོ་དོན་དེ་རེད་དེ་ཡོད་རེད། དེ་ཡིན་ཙང་དེ་ནི་ཞལ་ཕྱག་རིགས་ལྔ་དང་འདྲ་བ་ཅིག་ཟེར་གྱི་མི་འདུག་ལས། དེ་ཡིན་དུས་ལྷ་ཕོ་མོའི་ཁྱད་མ་གཏོགས་པ་ཞལ་ཕྱག་རིགས་ལྔ་དང་འདྲ་བ་གྱུར་ཟེར་དུས་འོ་དེ་རེད་ཤེས་སང་ལ་ཅི། ད་དེ་ང་ཚོ་གོ་དོན་གཅིག་དེ་རེད་འདུག་ད་དེ་གི་འོག་དེ་ལ། མཉམ་པའི་ཐལ་མོ་དང་ཨཱཿཨ་ན་ཡོ་ནི་ཨ་ནུ་ག་ཏ་ས་བར་དྷ་མ་དྷ་མས་ལྷ་དང་ལྷ་མོ་རྣམས་རིག་རྡོ་རྗེ་ཐལ་མོ་དང་། བྷ་ར་བྷ་ར་ཨ་ནུ་པྲ་བི་ཥ་སརྦ་དྷརྨ་བཛྲ་ཨིནྡྲ་ལས་ཡིད་རྗེས་སུ་ཞུགས། རྡོ་རྗེ་བསྡམས་པ་དང་། ཨིནྟ་ཨ་ནུ་པྲ་བི་ཥ་སརྦ་དྷརྨ་བཛྲ་བིནྡ་ཡིས་གཅིག་ཏུ་འདྲེས་པར་བསམ་ཞིང་སེམས་འོད་གསལ་བར་བསམ་ལ། རྡོ་རྗེ་བསྡམས་པའི་ཕྱག་རྒྱ་ལན་གསུམ་སྤྲོ་གསུངས། ད་འདི་ན་ང་ཚོ་འདི་ཤིན་ཏུ་གནད་འགག་ཆེན་པོ་ཡིན་གསུངས། ད་འདི་གི་སྟེང་ནས་སྙོམས་པར་བཞག་རྒྱུ་དེ་ཅི་རེད་ཟེར་ན། གཡས་པའི་སོར་མོ་ལྔ་གི་སྟེང་དུ་རྒྱལ་བ་རིགས་ལྔ། གཡོན་པའི་སོར་མོ་ལྔ་གི་སྟེང་དུ་རྒྱལ་བ་རིགས་ལྔ་གི་ཡུམ་ལྔ་དེ་བསྒོམ་ཚར། ད་དེ་བསྒོམ་ཚར་རེད། ད་ན་ལས་རྣལ་འབྱོར་གྱི་རྒྱུད་ཀྱི་ནང་ན་ལྷ་གི་ཕྱག་རྒྱ་ཆེན་པོ་འགྲུབ་པའི་གི་མཉམ་བཞག་ཡོད་ན་མེད་ན་ད་ཅིག་འདི་ཡིན་གསུངས་སོ། མཉམ་བཞག་ཡོད་ན་མེད་ན་དེ། ད་འདི་བསྒོམ་འོང་རེད། ད་ལྟ་ང་ཚོ་མཉམ་པར་བཞག་དགོས་ས་དེ་འདི་ནས་མཉམ་པར་བཞག་དགོས་ས་མང་པོ་འདུག་ལས། མཉམ་པར་བཞག་དགོས་ས་དེ་གི་ནང་ནས་ད་ལྟ། དེ་ནས། ད་དང་པོ་དེ་ལ་མཉམ་པའི་ཐལ་མོ་ཅིག་དགོས་གསུངས། ད་ཐལ་མོ་དེ་ལ་ཁ་སང་གོང་དུ་ཐལ་མོ་གསུམ་ཡོད་པ་ཞུས་ཡོད་པ། མཉམ་པའི་ཐལ་མོ་ཟེར་མི་གཅིག་རྡོ་རྗེའི་ཐལ་མོ་ཟེར་མི་གཅིག་སྙོམས་པའི་ཐལ་མོ་ཟེར་མི་གཅིག་དེ་ནས་རྡོ་རྗེ་བསྡམས་པ་ཟེར་མི་གཅིག་རྡོ་རྗེ་བསྡམས་པ་ལ་རྡོ་རྗེ་བསྡམས་པ་ནང་བཅིངས། རྡོ་རྗེ་བསྡམས་པ་ཕྱི་བཅིངས་ཟེར། ད་དེ་ནས་མང་པོ་འདུག་ལས། དེའི་ནང་ནས་ང་ཚོ་ཐལ་མོ་བཞག་པ་ནི་མཉམ་པའི་ཐལ་མོ་ཟེར་གྱི་རེད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་འཁོར་ཐལ་མོ་ཅིག་བཞག་རྒྱུ་ཡོད་རེད། དེའི་ཐལ་མོ་དེ་རེད། ད་དེའི་ཐལ་མོ་དེ་ལ་ཡང་ཀྱབ་ཀྱབ་བྱས་ནས་བཞག་དགོས་ན། འདི་འདྲ་བྱས་ནས་བཞག་དགོས་ན་ད་མུ་སྟེགས་པའི་ཕྱག་རྒྱ་ཡིན་གསུངས་སུ་ཡོད་རེད་ད། དེ་ཚོ་ནོར་བུ་གི་དབྱིབས་ཡོད་མི་འདྲ་བོ་ཞིག་བཞག་ན་དེ་ནི་འདི་ནང་པ་གི་ད་ཐུན་མོང་མ་ཡིན་པའི་ཕྱག་རྒྱ་ཡིན་ཟེར། མདོ་བ་གི་ཡི་གེ་དེ་ཚོ་ནང་དེ་འདྲ་ཞིག་བཤད་དགོས་འདུག་ལས། འོ་དེ་འདྲ་ཡིན་གྱི་རེད། དེ་ནས་དེ་གི་སྟེང་དུ་ད་རྡོ་རྗེ་ཐལ་མོ་ཟེར་གྱི་དེ་ད་འདི་འདྲ་བྱས་ནས་ཕྱག་རྒྱ་བཅའ་རྒྱུ་དེ་རེད། དེ་ནས་རྣལ་འབྱོར་གྱི་རྒྱུད་ཡན་ཆོད་ཀྱི་ཕྱག་རྒྱ་མང་ཆེ་ཤོས་དེ་ད་རྡོ་རྗེ་ཐལ་མོ་རེད་དེ་ཡོད་རེད་གསུངས། རྡོ་རྗེ་ཐལ་མོ། དཔེར་ན་འོག་ནས་ང་ཚོ་ད་ལྟ། དེ་ནས་འཇིག་རྟེན་ཁམས་འདི་དཔག་མེད་ན་ཟེར་ནས་དེའི་མཆོད་པ་དེ་འདོན་ནས་རྡོ་རྗེ་ཐལ་མོ་བཞག་འོང་རྒྱུ་འདྲ་དང་། དེ་ནས་སངས་རྒྱས་གང་པོས་སྔགས་སངས་རྒྱས་ཟེར་ནས་མཚན་བརྒྱ་པ་འདོན་ནས་དེ་ནས་ད་ལྟ་བདག་བསྐྱེད་ལས་བསྟོད་པ་མཛད་འོང་རྒྱུ་འདྲ་དང་། དེ་བཞིན་དུ་ལ། དེ་ནས་འདོད་ཡོན་ལྔ་གི་མཆོད་པ་འདྲ་ལ། རྒྱལ་སྲིད་སྣ་བདུན་གྱི་མཆོད་པ་ལྟ་བུ་སྐབས་སུ་ཕྱག་རྒྱ་བཅའ་རྒྱུ་འདྲ་ལས། དེ་ནས་དེ་མ་ཡིན་པ་གི་ད་ལྟ་རྒྱ་བཞི་གི་སྒོ་ནས་ད་འཕྲིན་ལས་བསྐུལ་བ་སོགས་འཕྲིན་ལས་ཀྱི་ནང་བརྩིས་ཚུལ་དུ་ཕྱག་རྒྱ་བཅའ་འོང་རྒྱུ་འདྲ། དེ་གི་ཕྱག་རྒྱ་མང་ཆེ་ཤོས་དེ་ད་རྡོ་རྗེ་ཐལ་མོ་ཡིན་གསུངས། བྱ་རྒྱུད་དང་སྤྱོད་རྒྱུད་ཀྱི་ལུགས་ཀྱི་ཕྱག་རྒྱ་མང་ཆེ་ཤོས་དེ་ད་དུས་རྒྱུན་ཕྱག་རྒྱ་བཅང་མཉམ་པའི་ཐ་མ་དེ་ཡིན་གསུངས། དེ་ནས་ཀུ་རེ་ལ་སོགས་པ་ཡོ་ག་རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་མང་ཆེ་ཤོས་ལ་ཕྱག་རྒྱ་བཅང་རྒྱུ་དེ་རྡོ་རྗེ་ཐ་མ་དེ་ཡིན་གསུངས། དེ་འདྲ་ཡིན་གསུངས། ད་གཙོ་བོ་ནས་ཞུ་ཆོག་ས་ཡིན། དེ་ནས་དེ་ཞིག་དུས་རྡོ་རྗེ་ཐ་མ་ཟེར་དེ་རེད། ད་སྙོམས་པའི་ཐ་མ་ཟེར་ནས་འོ་ནས་ཐེངས་ཁ་ཤས་བཞག་ས་ཅིག་འདུག་ལེ། ད་སྙོམས་པའི་ཐ་མ་ཟེར་གྱི་དེ་སྙོམས་པའི་ཐ་མ་དེ་མ་མ་ཡིན་པ་ལ་དེ་གི་སོར་མོ་དེ་ཚོ་དེ་ཏོག་ཙམ་མེད་རྩེ་ནང་ལ་བསྐོར་བ་ཡོད་པ་འདྲ་བོ་དེ་ལ་སྙོམས་པའི་ཐ་མ་ཟེར་གསུངས་སུ་ཡོད། ད་དེའི་ནང་ནས་འདི་ན་ལ་དང་པོ་སྙོམས་པའི་ཐ་མ་བཞག་ཟེར་ད། ལྷ་ཡབ་ལྔ་དེ་གཡས་པའི་སོར་མོ་ལྔ་གི་སྟེང་དུ་བསྒོམ། ཡུམ་ལྔ་དེ་གཡས་པའི་སོར་མོ་ལྔ་གི་སྟེང་དུ་བསྒོམ་ཟེར། ད་འདི་འདྲའི་བྱས་ནས་ཡ། སྙོམས་པའི་ཐ་མ་ཅིག་བཞག་འོང་བ་བྱས་ན་ད་ལྷ་ཡབ་ལྔ་དེ་དུས་ཡུམ་ལྔ་གཉིས་པོ་དེ་དེ་ནི་ཐག་ཉེ་བོ་གི་སྟེང་དུ་ཚུར་ཞོག་སོང་རྣམ་པ་འདྲ་བོ་ཅིག་རེད་འགྲོ་རེད་ལེ། འོ་དེ་རེད། དེ་ནི་དེ་ལ་སྙོམས་པའི་ཐ་མ་སོང་། དེ་ནི་སྔགས་དེ་ཨཱཿཨ་ན་ཡོ་ནི་ཨ་ན་ག་ཏ་ས་བར་དྷ་མ་ཟེར་རྒྱུ་འོ་དེ་རེད་འདུག་ད་ཨཱཿཨ་ན་ཡོ་ནི་ཟེར་ན་ད་ཕན་ཚུན་ཞེས་པའི་གོ་དོན་འདྲ་བོ་རེད། ཕན་ཚུན་ཟེར་དུས་ད་ལྷ་ཡབ་ལྔ་ཡུམ་ལྔ་ཡོད་པ་དེའི་ལྷ་ལྔ་ཡབ་ལྔ་ཡུམ་ལྔ་བ་དེ་ད་ཕན་ཚུན་ཞེས་པའི་གོ་དོན་འདྲ་བོ་རེད། ཨ་ན་ཡོ་ནི་ཟེར་དུས། དེ་ནི་ཨ་ན་ག་ཏེ་ཟེར་དུས་ཨ་ནུ་ཟེར་གྱི་དེ་རྗེས་སུ་ཞེས་པའི་དོན་དག་རེད། ག་ཏེ་ཟེར་ན་རྟོགས་པ་ཞེས་པའི་དོན་དག་རེད། ཨ་ན་ག་ཏེ་ཟེར་ན་རྗེས་སུ་རྟོགས་པ་ཞེས་པའི་དོན་དག་འདྲ་བོ་རེད། ད་རྗེས་སུ་རྟོགས་པ། དེ་ནི་སརྦ་དྷརྨ་ཟེར་ན་ད་ཆོས་ཐམས་ཅད་ཞེས་པའི་དོན་དག་རེད་འདུག་ཆོས་ཐམས་ཅད། ད་ཕ་སྒྲ་ཐད་ཀར་རང་གི་སྔགས་ཀྱི་གོ་བ་རང་ལོང་བ་ན། ཕན་ཚུན་རྗེས་སུ་རྟོགས་པ་ཆོས་ཐམས་ཅད་ཞེས་པའི་གོ་བ་འདྲ་བོ་ཅིག་རེད་དེ། ཕན་ཚུན་རྗེས་སུ་རྟོགས་པ་ཆོས་ཐམས་ཅད་ཞེས་པའི་དོན་དག་འདྲ་བོ་ཅིག་རེད་འདུག་ཡིན་ན་ད་ལྟའི་གོ་གནས་དངོས་ཀྱི་སྟེང་ལ་འགྲོ་དུས་འདི་ལ་སྙོམས་པ་དགའ་ས་གི་སྟེང་ནས་བསམ་མནོ་ངོ་མ་གཏོང་དགོས་ཀྱི་འདྲ་བོ་དེ་ག་རེ་རེད་ཟེར་ན། རང་གི་ལག་གཡས་གཡོན་གྱི་སྟེང་ནས་སོར་མོ་10་གི་སྟེང་དུ་སྒང་ཡོང་རྒྱུ་གི་ལྷ་ཡབ་ཡུམ་གཉིས་པོ་དེ་སྙོམས་པའི་ཐ་མ་བྱས་ན་འདི་འདྲའི་བྱས་ནས་ལྷ་ཕན་ཚུན་ཐུག་རེག་བྱེད་འོང་དུས། དེ་ནི་དེའི་གི་སྟེང་ནས་འཁོར་འདས་གཟུང་འཛིན་སོགས་གཉིས་སྣང་གི་ཆོས་ཐམས་ཅད་པོ་དེ་ཆོས་ཉིད་དེ་བཞིན་ཉིད་དུ་རྗེས་སུ་མཐུན་པ་སྤྲོས་བྲལ་མཉམ་པ་ཉིད་ཀྱི་རང་བཞིན་རེད་ཟེར་དེའི་དོན་དག་དེ་ལ་བསམ་མནོ་བཏང་ན་ད་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་དགོས་ཟེར་རེད། དེ་དུས་སེམས་མེད་པའི་སྒོ་ནས། འདི་ཀུ་རེ་གི་རྣལ་འབྱོར་ལ་བརྟེན་ནས་སྒོམ་སྒྲུབ་ཉམས་ལེན་རྒྱ་ཆེན་པོ་ཅིག་དཔེར་ན་ནམ་རྒྱུན་ང་ཚོ་མཚམས་འདོན་རྒྱུ་འདྲ་ལ་དང་ཀུ་རེ་གི་སྒྲུབ་པ་རང་གིས་བྱེད་རྒྱུ་འདྲ་ལ་དང་དེ་ནས་དེ་འདྲ་ཡོད་རེད། དེ་ཚོ་གི་སྐབས་ལ་ད་ལྷ་གི་ཕྱག་རྒྱ་ཆེན་པོ་འགྲུབ་པའི་གི་རྒྱུ་ལྷ་འགྲུབ་པའི་གི་རྒྱུ་ཡོད་ན་མེད་ན་གཙོ་བོ་གཅིག་དེ་ད་འདི་ཡིན་གསུང་གི་ཡོད་རེད། དེ་ཡིན་ཙང་དེ་དོན་དག་དེ་ཨཱཿཨ་ན་ཡོ་ནི་ཨ་ན་ག་ཏ་ས་དྷརྨ་ཟེར་བ་དེ་དེ་གི་སྐབས་སུ་བསམ་མནོ་ག་རེ་གཏོང་དགོས་ཟེར་ན། གཟུང་འཛིན་གཉིས་སྣང་གིས་བསྡུས་པའི་ཤེས་བྱའི་ཆོས་ཡོངས་སུ་རྫོགས་པ་དེ་ཆོས་ཉིད་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་ངོ་བོ་རེད་ཟེར། དེ་ཡི་དོན་དག་ལ་ད་རྩེ་གཅིག་ཏུ་མཉམ་པར་བཞག་པའི་སྒོ་ནས་ལྷ་ཡབ་ཡུམ་དེ་ཚོ་ཕན་ཚུན་དེ་ནི་ཐུག་འཕྲད་གནང་རྒྱུ་དེ། འོ་དེ་གི་སྟེང་ནས་རྩེ་གཅིག་ཏུ་མཉམ་པར་བཞག་ནས་དེ་ནི་དེ་ལ་བརྟེན་ནས་སྐྱེས་པའི་བདེ་བའི་ཡེ་ཤེས་ལ་རྩེ་གཅིག་ཏུ་མཉམ་པར་བཞག་རྒྱུ་དེ་ལ་དང་པོ་དེ་ཡིན་གསུངས། འོ་དེ་རེད། དེ་ནི་དང་པོ་དེ་ཡིན་གསུངས་པ་རེད་ད། ཨཱཿཨ་ན་ཡོ་ནི་ཨ་ན་ག་ཏ་སརྦ་དྷརྨ། དྷརྨས་ལྷ་དང་ལྷ་མོ་རྣམས་རེག་གསུངས། ད་ལྷ་དང་ལྷ་མོ་རྣམས་རེག་ཟེར་ན་ད་ཕན་ཚུན་ཐུག་རེག་བྱེད་པའི་དོན་དག་རེད། ད་འདི་ངག་གི་སྟེང་ལ་ཡབ་ལྔ་དེ་བཀོད། འདི་ངག་གི་སྟེང་ལ་ཡུམ་ལྔ་དེ་བཀོད་པ་ནི་ད་འདི་འདྲ་བྱས་ནས་མཉམ་པའི་ཐ་མ་བཞག་འོང་དུས་དེ་ནི་ཐ་མ་ངག་གི་སྟེང་ལ་ཡབ་ལྔ་ཡུམ་ལྔ་བཀོད་ཡོད་པ་དེ་ཚོ་ཕན་ཚུན་ཐུག་རེག་བྱེད་པའི་རྣམ་པ་ཅིག་རེད་འོང་ཟིན་འདུག་ལེ། འོ་དེ་འདྲ་བོ་ཅིག་དེ་ནི་ཐུག་རེག་བྱས་ནས་ལྷ་ཡབ་ཡུམ་དེ་ཚོ་ཕན་ཚུན་ཐུག་རེག་བྱེད་པ་ལ་བརྟེན་ནས་སྐྱེས་པའི་བདེ་བའི་ཡེ་ཤེས་ཅིག་སྐྱེ་ཡོང་བ་རེད། དེ་འདྲའི་བདེ་བའི་ཡེ་ཤེས་ཀྱི་སྟེང་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས། དེ་ནི་བསམ་མནོ་བཏང་རྒྱུ་དེ་གཟུང་འཛིན་གཉིས་ཀྱིས་བསྡུས་པའི་གཟུང་འཛིན་གཉིས་སྣང་གི་དྲི་མས་བསྡུས་པའི་ཤེས་བྱའི་ཆོས་མཐའ་དག་དེ་ཆོས་ཉིད་རྣམ་པར་མི་རྟོག་པའི་ཆོས་ཉིད་ཡེ་ཤེས་གཅིག་གི་ངོ་བོ་རེད། དེ་ཡིན་པ་ཐག་ཆོད་པའི་སྒོ་ནས་དེའི་སྟེང་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ལ་དེ་ནི་ཀ་བ་གི་སྒོམ་རྒྱུ་དེ་རེད། དེ་ནི་ཨཱཿཨ་ན་ཡོ་ནི་ཨ་ན་ག་ཏ་སརྦ་དྷརྨས་ལྷ་དང་ལྷ་མོ་རྣམས་རེག་གསུངས་དུས། དེ་ནས་ལྷ་དང་ལྷ་མོ་དེ་ཚོ་ཕན་ཚུན་ཐུག་ད་ཡབ་ལྔ་ལ་ཡུམ་ལྔ་འདུག་ད་ཡབ་ལྔ་དང་ཡུམ་ལྔ་གཉིས་པོ་དེ་ཕན་ཚུན་ཐུག་རེག་རེད། དེ་ནི་ཐུག་རེག་བྱེད་པ་ལ་བརྟེན་དེ་ལ་སྐྱེས་པའི་བདེ་བའི་ཡེ་ཤེས་ཅིག་སྐྱེ་འོང་དུས་དེའི་བདེ་བའི་ཡེ་ཤེས་ཅིག་སྐྱེས་སོང་དྲན། དེ་ལྟ་བུའི་བདེ་བའི་ཡེ་ཤེས་དེ་ཉམས་སུ་མྱོང་བའི་སྒོ་ནས་རྩེ་གཅིག་ཏུ་མཉམ་པར་བཞག་ནས་ཆོས་ཅན་ཇི་སྙེད་པའི་སྣང་བ་ཡོངས་སུ་རྫོགས་པ་དེ་ཆོས་ཉིད་སྟོང་པ་ཉིད་ཀྱི་རང་བཞིན། ཆོས་ཉིད་ཡེ་ཤེས་གཅིག་གི་ངོ་བོ་ཡིན་པ། འཁོར་འདས་ཆོས་ཐམས་ཅད་དེ་ནི་ཆོས་ཉིད་ཡེ་ཤེས་གཅིག་གི་ངོ་བོ་ལས་གཞན་དུ་འདའ་མེད་པའི་རང་བཞིན་ཡིན་པ་ཧ་གོ་བའི་སྒོ་ནས་ད་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དང་། ལྷ་ལྷ་མོ་ཕན་ཚུན་ཐུག་རེག་བྱེད་པའི་བདེ་བ་སྐྱེས་པ་དེ་དེའི་བདེ་བའི་ཡེ་ཤེས་ཀྱི་ཉམས་མྱོང་གི་སྟེང་དེ་ན་ད་རྩེ་གཅིག་ཏུ་མཉམ་པར་བཞག་རྒྱུ་དེ་དང་པོ་ཡིན་གསུངས། དེ་ནི་འདི་ལྷ་གི་ཕྱག་རྒྱ་ཆེན་པོ་འགྲུབ་པའི་རྒྱུ་ཡོད་ན་མེད་ན་གཅིག་ཡིན་གསུངས་རེད་ད། དེ་ནས་ཨཱཿཨ་ན་ཡོ་ནི་ཨ་ན་ག་ཏ་སརྦ་དྷརྨ་ཟེར་ད་འདོན་འོང་དུས་ཨོཾ་ཨ་ན་ཟེར་འདོན། དེ་ནས་འོག་གི་ཡ་བཏགས་དེ་ཡ་ཟེར་ཀློག་འོང་དུས་ན་རོ་དེ་དབྱངས་དང་ང་རོ་འོག་མ་ཨོཾ་ཟེར་འོང་དུས་ན་རོ་དེ་མར་ཡ་ཟེར་མར་བརྒྱབ་ཡོང་དུས་དེ་ཨཱཿཨ་ན་ཟེར། དེ་ནས་འོག་ནས་ན་དེ་ལས་ད། དབྱངས་མེད་ཡོང་དུས་དེ་ན་དེའི་ཡ་བཏགས་དེ་གི་ད་ཡ་བཏགས་ཕལ་ཆེར་འགྲེང་བུ་བཞིན་དུ་ལ་སོང་འདུག་ལེ། དེ་དེ་ཡིན་དུས་ཨཱཿཨ་ན་ཡོ་ནི་ཟེར་ན་འགྲེང་བུ་ནི་གི་སྒྲ་གདངས་ལྟ་བུ་ཞིག་ལ་འདོན་ནོ། ཨཱཿཨ་ན་ཡོ་ནི། དེ་ནི་ཨ་ན་ག་ཏ་སརྦ་དྷརྨ་དྷརྨ་ཟེར་ད་ནང་རྒྱུ་ཁ་སང་ཞུས་ཡོད་པ་འོ་དེ་རེད། སརྦ་དྷརྨ་ཟེར་ལྷ་དང་ལྷ་མོ་རྣམས་རེག་གསུངས་དུས་དེ་ནི་དེ་རེད་སྙོམས་པའི་ཐ་མ། ད་དེ་གི་འོག་དེ་ལ་ང་ཚོ། བྷ་ར་བྷ་ར་ཨ་ནུ་པྲ་བི་ཥ་སརྦ་དྷརྨ་བཛྲ་ཨིནྡྲ་ནཱི་ལེ་ཟེར། ཨིནྡྲ་ནཱི་ལེ་གི་རྗེས་སུ་ཞུགས་གསུངས་འདུག་ད། རྗེས་སུ་ཞུགས། ད་དེ་གི་གོ་དོན་དེ་གང་ཡིན་ཟེར་ན། བྷ་ར་བྷ་ར་ཟེར་དུས་རྒྱས་ཤིང་རྒྱས་པ་ཟེར་དུས་གོ་དོན་འདྲ་བོ་རེད། ད་བྷ་ར་བྷ་ར་ཟེར་ན་རྒྱས་ཤིང་རྒྱས་པ་ཞེས་པའི་དོན་དག་རེད། དེ་ནས་ཨ་ནུ་པྲ་བི་ཥ་ཟེར་དུས་ཨ་ནུ་ཟེར་རྒྱུ་དེ་ད་རྗེས་སུ་ཞེས་པའི་དོན་དག་ཡིན་ཏེ་གོང་དེར་གཅིག་པ་རེད། དེ་ནས་པྲ་བི་ཥ་ཟེར་ན་རབ་ཏུ་འཇུག་པ་ཞེས་པའི་དོན་དག་ཡིན་གསུངས། རབ་ཏུ་འཇུག་པ། རྒྱས་ཤིང་རྒྱས་པའི་སྒོ་ནས་རྗེས་སུ་རབ་ཏུ་འཇུག་པ་ཞེས་པའི་དོན་དག་འདྲ་བོ་ཅིག་རེད་འདུག་ད་ཐད་ཀར་ཐད་ཀར་གོ་བ་ལོན་དགོས་ན། དེ་ནས་སརྦ་དྷརྨ་ཟེར་དུས་ཆོས་ཐམས་ཅད་རེད་དེ་ཡོད་རེད། ད་ཆོས་ཐམས་ཅད་རྒྱས་ཤིང་རྒྱས་པའི་སྒོ་ནས་རབ་ཏུ་རྗེས་སུ་འཇུག་པ་ཞེས་པའི་དོན་དག་འདྲ་བོ་ཅིག་གོ་རྒྱུ་འདུག་ལེ། ད་དེ་གི་སྐབས་སུ་ལ་ང་ཚོ་ཕྱག་རྒྱ་བཅའ་སྟངས་འདྲ་སྟེ། དང་པོ་དེ་ན་ལས་ཨ་ཨ་ན་ཡོད་ན་ཨ་ན་ག་དང་ས་བ་ད་མ་ས་བ་ད་མ་ཟེར་ཚེ་དེ་ན་ལས་མཉམ་པའི་ཐ་མ་དེ་འདི་རེད་ཟེར་ནས་བཞག་ད་དེའི་འོག་དེ་ན་ལས་ཕ་ར་ཕ་ར་ཨ་ནི་ཏྲ་བའི་ཏྲ་ས་བ་ད་མ་བཛྲ་ཨིནྡྲ་ལེ་ཟེར་གི་འདི་རྡོ་རྗེའི་ཐ་མ་དེ་བཞག་ནས་དེ་ནས་ཕྱག་རྒྱ་དེ་འདི་རེད་ཟེར་ནས་ཕར་སོར་མོ་གཡས་པའི་སོར་མོ་ལྔ་དང་གཡོན་པའི་སོར་མོ་ལྔ་དེ་ཕར་བསྣོལ་ནས་འགྲོ་དགོས་པ་རེད་ད། སོར་མོ་ལྔ་དེ་ཕར་བསྣོལ། བསྣོལ་ནས་ད་ལྷ་དང་ལྷ་མོ་དེ་ཚོ་ཕན་ཚུན་ཡང་ཡང་དེ་ནི་སྙོམས་འཇུག་བྱས་ནས་ད་ཕན་ཚུན་རྗེས་སུ་ཞུགས་དེ་དྲན་ནས་འོ་དེ་དགོས་སུ་ཡོད་རེད་ད། དེ་ནས་དེ་ཡིན་དུས་ལ། དེའི་ཚེ་ལྷ་ཡང་ཡང་རྗེས་སུ་ཞུགས་པར་བསམ། དེ་ནས་དེ་ལ་བརྟེན་ནས་སྐྱེས་པའི་བདེ་བའི་ཡེ་ཤེས་སྐྱེ་བ་སྒོམ་ནས་ད་དེའི་བདེ་བའི་ཡེ་ཤེས་ཀྱི་སྟེང་ནས་ང་རང་རྩེ་གཅིག་ཏུ་མཉམ་པར་བཞག་དེ་ནས་ཆོས་ཐམས་ཅད་པོ་དེ་ལ་དེ་བཞིན་ཉིད་ཀྱི་ཕྱག་གིས། ཆོས་ཐམས་ཅད་པོ་དེ་ལ་དེ་བཞིན་ཉིད་ཀྱི་ཕྱག་གིས། ཆོས་ཐམས་ཅད་པོ་དེ་དེ་བཞིན་ཉིད་ཀྱི་རྗེས་སུ་འཇུག་པ། དེ་ནས་ཆོས་ཐམས་ཅད་ཤེས་བྱའི་ཆོས་ཅན་གྱི་སྣང་བ་ག་རེ་ཡིན་ན་དེ་ཚོ་ཡོངས་སུ་རྫོགས་པ་དེ་ཆོས་ཉིད་དེ་བཞིན་ཉིད་ཀྱི་རོལ་རྩལ་ལས་གཞན་དུ་འདའ་བ་མེད་པ་གི་དོན་དག་ཆོས་ཉིད་དེ་བཞིན་ཉིད་ཀྱི་རོལ་རྩལ་ལས། དེ་ནི་གཞན་དུ་འདའ་བ་མེད་པ། ཆོས་ཉིད་དེ་བཞིན་ཉིད་ཀྱི་རྗེས་སུ་འཇུག་སྟེ་ཡོད་པ། ཆོས་ཉིད་དེ་བཞིན་ཉིད་དེ་ཤེས་བྱའི་ཆོས་ཐམས་ཅད་ལ་ཁྱབ་སྟེ་ཡོད་པ། ཤེས་བྱའི་ཆོས་ཐམས་ཅད་པོ་དེ་རང་གི་ངོ་བོ་དང་སྟོང་པ་ཉིད། ཆོས་ཉིད་དེ་བཞིན་ཉིད་དེ་ལས་གཞན་དུ་འདའ་བ་མེད་པ། དེའི་རྗེས་སུ་འཇུག་སྟེ་ཡོད་པའི་དོན་དག་དེ་མཚོན་དོན་དེ་དེ་འདྲ་བོ་ཞིག་དེ་ནི་གནས་སྐབས་སུ་ནི་དང་པོ་དེ་ལྷ་ཡབ་ཡུམ་གཉིས་པོ་དེ་ཕན་ཚུན་ད་ལྟ་རྗེས་སུ་ཞུགས་པའི་རྣམ་པ་དང་ཕན་ཚུན་འཁྱུད་པའི་རྣམ་པ་འདྲ་བོ་ཞིག་རྡོ་རྗེ་ཐ་མ་དེ་རེད་ཟེར་ནས་བཞག་འོང་དུས་ཡབ་ལྔ་དེ་དང་ཡུམ་ལྔ་གཉིས་པོ་དེ་ཕན་ཚུན་འཁྱུད་པའི་རྣམ་པ་འདྲ་བོ་ཅིག་སྒོམ་དགོས་གསུངས། དེ་རེད་འདུག་དེ་ནས་ཕ་ར་ཕ་ར་ཨ་ནི་ཏྲ་བའི་ཏྲ་ས་བ་ད་མ་ཟེར་དུས་དེ་རེད། དེ་ནས་བཛྲ་ཨིནྡྲ་ལེ་ཟེར་གྱི་རེད། ད་རྡོ་རྗེ་ཐ་མོ་ཞེས་པའི་དོན་དག་རེད་འདུག་ད་བཛྲ་ཟེར་ན་རྡོ་རྗེ་རེད། ཨིནྡྲ་ལེ་ཟེར་ན་ཐ་མོ་ཞེས་པའི་དོན་དག་རེད་འདུག་དེ་བཛྲ་ཨིནྡྲ་ལེ་ཟེར་ན་ད་རྡོ་རྗེ་ཐ་མོ། རྡོ་རྗེ་ཐ་མོ་འདི་ལས་ཟེར་ནས་བཞག་འོང་དུས་ཡབ་ལྔ་དང་ཡུམ་ལྔ་གཉིས་པོ་དེ་ད་འཁྱུད་པའི་སྒོ་ནས་ཕན་ཚུན་གཅིག་གིས་གཅིག་འཁྱུད་པའི་སྒོ་ནས་ད་རྗེས་སུ་ཞུགས་པ་དེ་ཡིན་གསུང་གི་འདུག་དེ་རེད་འདུག་ད་དེ་གི་དེ་རང་བཙལ་ཡོང་དུས་རྡོ་རྗེ་ཐ་མོ་བྱ་དགོས་འདུག་དེའི་སྔགས་དེ་གི་ཚེ་ལ་དེ་སྙོམས་པར་བཞག་སྟངས་དེ་ད་ལྟ་དེ་རེད། དེ་ནས་རྡོ་རྗེ་བསྡམས་པ་དང་ཟེར། ད་རྡོ་རྗེ་བསྡམས་པ་ད་འདི་ན་སྔགས་གོང་དུ་སྔགས་གཉིས་པ་གི་སྐབས་སུ་རྡོ་རྗེ་ཐ་མོ་བཞག་གི་ཡོད་པ། ད་སྔགས་གསུམ་པར་སོང་དུས་རྡོ་རྗེ་བསྡམས་པ་ཟེར། ད་འདི་རེད་ཟེར་ནས་མི་བྱ་ནོ་དགོས་སུ་ཡོད་རེད། རྡོ་རྗེ་བསྡམས་པ་ཞེས། དེ་ནས་རྡོ་རྗེ་བསྡམས་པའི་གི་སྐབས་སུ་སྔགས་འདོན་གྱི་དེ། ཨིནྟ་ཨ་ནི་པ་རུ་ཡི་ཏྲ་ས་བ་ད་མ་བཛྲ་བིནྡ་གསུངས། ད་ཨིནྟ་ཨིནྟ་ཟེར་འདོན་སྟངས་འདྲ་སྟེ། ཏ་དེ་ཨ་ལ་ཡར་བཞག་འོང་དུས་ཨ་ད་ག་ཨེ་ཟེར་ཏེ་ཨ་ད་ག་ཨེ་གི་སྒྲ་གདངས་ཡོད་མེད་བྱས་ནས་འདོན་དགོས་རེད་ད། དེ་ནས་ཡ་དེ་འོག་ནས་མི་ལ་འདོན་འགྲོ་དུས་དབྱངས་དང་ང་རོ་འོག་མ་ཨང་གསུང་སྟངས་ལྟར་བྱས་ནས། མ་རེད། བརྩེགས་པའི་ཐོག་མ་གོང་མ་ཨང་ཟེར་དུས་བརྩེགས་པའི་ཐོག་མ་དེ་ཡར་གོང་མ་ལ་ཡར་བཞག་ཚར་དུས་ད་ཨ་ད་ག་ཨེ་གི་སྒྲ་གདངས་དེ་རེད་ཟེར་འདུག་དེ་ནས་ཡ་བཏགས་དེ་ཁོ་རང་ཡ་རང་རེད་དེ་ཡོད་དུས་ད་ཡ་ལ་རྗེས་འཇུག་ན་སྣོན་ག་ན་ཡིན་ཟེར་མི་དེ་རེད་འོང་དུས་ཨིན་ཟེར་མི་དེ་རེད། དེ་ནས་འོག་མ་ཏ་དེ་ཁོ་རང་ཁ་ཁ་ཅིག་བཀླགས་འགྲོ་དུས་ཨིནྟ་ཟེར་མི་དེ་རེད་འོང་ད་བཀླག་སྟངས་དེ་རེད། དེ་ནས་ཨ་ནུ་པར་བི་ཏྲ་ཟེར་གི་འདུག་ད་པར་ཏྲ་བི་ཏྲ་ཟེར་ང་ཚོ་འདོན་འགྲོ་རེད། ད་བོད་སྐད་མང་པོ་དེ་འདྲས་འདོན་འདུག་ཟེར་ཡོད་དུས་ལ། དེ་ནི་ངོ་མ་སྔགས་ཁོ་རང་གི་ཀློག་སྟངས་ལྟར་བྱས་ན་པར་བི་ཏྲ་ཟེར་ལབ་དགོས་ཟེར་ས་རེད། ད་ཅི་རེད་ཟེར་ན་ལེགས་སྦྱར་གྱི་སྐད་ཀྱི་ནང་ལྟར་ན་ལ་ཏྲ་ཏྲ་ཏྲ་ཟེར་གྱི་ཚིག་དེ་ཐེངས་མང་པོ་བེད་སྤྱོད་བྱེད་ཀྱི་མེད་ལེ་རེད་འདུག་ད་ཏྲ་ཟེར་གྱི་ཚིག་དེ། དེ་ནི་མེད་འོང་དུས་ད་འོག་ལྟར་ན་ལ་ར་བཏགས་ཀྱི་སྦྱར་བ་ཀྱི་ཚང་མ་དེ་པར་ཟེར་གྱི་དེ་གི་པ་ལ་རྗེས་འཇུག་ར་གི་བཏགས་པའི་སྒྲ་གདངས་དེ་ཤུགས་ཤུགས་ཐོན་བྱེད་ཀྱི་ཆེད་དུ་ལ་དེ་ནི་པར་བི་ཏྲ་ཟེར་དེ་དེ་འོང་སུ་ཡོད་རེད། དེ་ནི་བི་ཏྲ་ཟེར་དུས་དེ་ཕྱི་སོ་ལྟར་ན་ཤ་ཕྱི་ལོགས་ཁ་ཅིག་འདུག་ཤ་ཁ་ཡར་བཞག་ས་ད་ལོག་ཟེར་དུས་ཤ་ཕྱི་ལོགས་ཁ་དེ་ཡི་གེ་གོང་མ་ལ་ཡར་བཞག་འོང་དུས་རྗེས་འཇུག་ས་གི་སྒྲ་གདངས་ལྟར་བྱས་ན་ལ་འོང་དུས་ད་བ་གི་འོ་ས་ག་བི་ཟེར་མི་འདྲ་བོ་ཅིག་རེད་ནི་ཟེར་འདུག་ལེ། འོ་དེ་རེད། པར་བི་ཏྲ། དེ་ནི་ཏ་ཕྱི་ལོགས་ཏྲ་ཁོ་རང་རང་གི་སྒྲ་གདངས་བྱས་ན་ལ་འོང་དུས་ཨིནྟ་ཨ་ནུ་པར་བི་ཏྲ་ཟེར་མི་ཅིག་རེད། དེ་ནི་སརྦ་དྷརྨ་ཟེར་དུས་ད་མང་པོ་ཅིག་མི་འདུག་དེ་རེད། ད་དེ་གི་གོ་དོན་ག་རེ་རེད་ཟེར་ན། ཨིནྟ་ཟེར་དུས་ད་ཤིན་ཏུ་ཞེས་པའི་དོན་དག་ཡིན་གསུངས། ཨིནྟ་ཟེར་གྱི་དེ་ཤིན་ཏུ་ཞེས་པའི་དོན་དག་ཞིག་ཨ་ནུ་པར་བི་ཏྲ་སརྦ་དྷརྨ་ཟེར་དུས་ཨ་ནུ་ཟེར་གྱི་དེ་ད་རྗེས་སུ་ཞེས་པའི་དོན་དག་ཞིག་པར་བི་ཏྲ་ཟེར་དུས་རབ་ཏུ་འཇུག་པ་ཞེས་པའི་དོན་དག་ཞིག་སརྦ་ཟེར་མི་དེ་ཐམས་ཅད་ཞེས་པའི་གོ་དོན། དྷརྨ་ཟེར་དུས་ཆོས་ཀྱི་གོ་བ་ཞིག་དུས། དེ་ནི་ད་ཤིན་ཏུ་རྗེས་སུ་རབ་ཏུ་འཇུག་པའི་ཆོས་ཐམས་ཅད་ཟེར་མི་འདྲ། ཡང་ན་ཆོས་ཐམས་ཅད་ཤིན་ཏུ་རབ་ཏུ་རྗེས་སུ་འཇུག་པ་ཞེས་པའི་དོན་དག་འདྲ་བོ་ཅིག་རེད། ད་ཚིག་ཁོ་རང་གི་ངོ་གདོང་ཙམ་གྱི་འགྲེལ་བཤད་ཞུས་ཀྱང་ན། ད་གོ་དོན་དེ་གཉིས་སྣང་གི་ཆོས་ཐམས་ཅད་ཤིན་ཏུ་ཡང་གཉིས་སུ་མེད་པའི་ཆོས་ཉིད་རྗེས་སུ་འཇུག་ཅིང་དབྱེར་མེད་པ་ཞེས་པའི་དོན་དག་ཞིག་དུས། མདོར་ན་ང་ཚོའི་བློ་ལ་ཤར་འོང་རྒྱུ་གི་ཆོས་ཅན་ཇི་སྙེད་པའི་སྣང་བ་ཡོངས་སུ་རྫོགས་པ་དེ། སྤྲོས་པ་མཐའ་དག་དང་བྲལ་བའི་ཆོས་ཉིད་དབྱིངས་ཀྱི་རང་བཞིན་དེའི་སྟེང་ལས་དེ་ནི་འདའ་མེད་པ་དེའི་རྗེས་སུ་འཇུག་པ། སྤྲོས་པ་ཆོས་ཅན་ཇི་སྙེད་པའི་སྣང་བ་མ་ལུས་པ་དེ་ཆོས་ཉིད་དེ་བཞིན་ཉིད་ཀྱི་རང་བཞིན་ལས་གཞན་དུ་འདའ་མེད་པའི་གོ་དོན་གྱི་སྟེང་སུ་ཡོད་རེད། གཞན་དུ་འདའ་མེད་པའི་གོ་དོན་གྱི། དེ་ནི་འདི་གི་སྐབས་སུ་སྒོམ་གྱི་དེ་ཨིནྟ་ཨ་ནུ་པར་བི་ཏྲ་སརྦ་དྷརྨ་ཟེར་གྱི་དེའི་སྐབས་སུ་སྒོམ་དེ། དེ་ནི་ད་ལྟ་ང་ཚོ་འདི་སྒོམ་ཡོད་པ། ལག་པ་གི་གཡས་པའི་སོར་མོ་ལྔ་དང་གཡོན་པའི་སོར་མོ་ལྔ་གི་སྟེང་དུ་ལྷ་ཡང་ཡང་སྒོམ། སྒོམ་ནས་དང་པོ་མཉམ་པའི་ཐ་མ་བཞག་ཡོང་སྐབས་སུ་ལྷ་ལྷ་མོ་དེ་ཚོ་ཕན་ཚུན་རེག་རྡོ་རྗེ་ཐ་མ་བཞག་ཡོང་སྐབས་སུ་ལྷ་ལྷ་མོ་དེ་ཚོ་ཕན་ཚུན་རྗེས་སུ་ཞུགས་ནས་ཕན་ཚུན་འཁྱུད། དེ་ནི་ད་ལྟ་ད་འདི་ནས་རྡོ་རྗེ་བསྡམས་པ་ས་ལ་བརྩིས་ཚར་དུས་ལྷ་དང་ལྷ་མོ་དེ་ཚོ་ཕན་ཚུན་ཆུ་གི་ནང་དུ་ཆུ་བླུགས་པ་ནང་བཞིན་དབྱེར་མེད་རོ་གཅིག་ཏུ་འདྲེས་སོང་ཟེར་ནས་སྒོམ་དགོས་པ་རེད་ད། ཆུ་ལ་ཆུ་བླུགས་པ་ནང་བཞིན་ལྷ་ལྷ་མོ་ཡབ་ལྔ་དེ་དང་ཡུམ་ལྔ་གཉིས་པོ་དེ་དབྱེར་མེད་རོ་གཅིག་ཏུ་ཆུ་ལ་ཆུ་བླུགས་པ་ནང་བཞིན་གཅིག་ཏུ་འདྲེས་སོང་ཟེར་ནས། དེ་སོང་ན་དང་། དེ་གཅིག་ཏུ་འདྲེས་སོང་བ་དེ་གི་མཚོན་དོན་ག་རེ་རེད་ཟེར་ན། ཆོས་ཅན་ཇི་སྙེད་པའི་སྣང་བ་མ་ལུས་པ་དེ་ཆོས་ཉིད་དབྱིངས་སྤྲོས་པ་མཐའ་དག་དང་བྲལ་བའི་རང་བཞིན་དེ་ལས་གཞན་དུ་འདའ་མེད་པ་མཉམ་པ་ཉིད་ཀྱི་རང་བཞིན་དེ་ནི་ཆུ་ལ་ཆུ་བླུགས་པ་ནང་བཞིན་རེད་དྲན་ནས། འོ་ད་དོན་དག་དེ་མཚོན་ནས་སོང་ན་དེ་བཏང་དགོས་ཟེར་ས་རེད། ཨིནྡ་ཨ་ནི་པར་བི་ཏ་སརྦ་དྷརྨ་ཟེར་དུས་དེ་ནི་དེ་རེད། བཛྲ་བནྡྷ་ཟེར་ན་ད་རྡོ་རྗེ་བསྡམས་པ་རེད། ད་རྡོ་རྗེ་བསྡམས་པའི་ཕྱག་རྒྱ་སྔགས་རེད། དེ་ནི་བཛྲ་བནྡྷ་ཟེར་རྡོ་རྗེ་བསྡམས་པའི་སྔགས། དེ་རེད། བནྡྷ་ཡིས་གཅིག་ཏུ་འདྲེས་པར་བསམ་ཞིང་སེམས་འོད་གསལ་བར་བསམ་གསུངས། ད་གཅིག་ཏུ་འདྲེས་པར་བསམ་ནས་དེ་ནི་བྱས་ན་དང་པོ་ལྷ་དང་ལྷ་མོ་དང་ཕན་ཚུན་རིག་པ། གཉིས་པ་དེ་ལྷ་དང་ལྷ་མོ་ཕན་ཚུན་རིག་པ། གཉིས་པ་ཕན་ཚུན་རྗེས་སུ་འཇུག་པ། གསུམ་པ་དེ་ལྷ་ལྷ་མོ་དེ་ཚོ་ཚང་མ་དེ་ཆོས་ལ་ཆོས་དགའ་བ་གང་རོ་གཅིག་ཏུ་འདྲེས། དེ་ནི་དེ་ལྟར་འདྲེས་པ་ལ་བརྟེན་ནས་རང་གི་རྒྱུད་ལ་བདེ་བའི་ཡེ་ཤེས་སྐྱེ་ཡོང་དུས་ད་ཆོས་ཅན་ཇི་སྙེད་པའི་སྣང་བ་མ་ལུས་པ་དེ་ཆོས་ཉིད་ཡེ་ཤེས་གཅིག་གི་ངོ་བོ་ལ་དེ་ནི་ཆོས་ལ་ཆོས་དགའ་བ་གང་རོ་གཅིག་ཏུ་འདྲེས་ནས། དེ་ནི་དབྱིངས་དང་ཡེ་ཤེས་དབྱེར་མེད་པའི་སྟེང་ནས་ད་རྩེ་གཅིག་ཏུ་མཉམ་པར་བཞག་ནས་ང་རང་གི་སྟེང་དུ་དེ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་སེམས་ཀྱི་ཡེ་ཤེས་ངོ་མ་དེ་སྐྱེས་སོང་དྲན་ནས་ད་དེའི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་རྒྱུ་དེ་རེད་འདུག་ག་པ། དེ་འདྲའི་འདྲེས་པར་བསམ་ཞིང་སེམས་འོད་གསལ་བར་བསམ་གསུངས། ད་སེམས་འོད་གསལ་བ་ཟེར་དུས་འོད་གསལ་བ་ཞེས་པའི་དོན་དག་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསུངས་དུས། འོད་གསལ་བ་ཞེས་པའི་དོན་དག་དེ་ང་ཚོ་ཤེལ་སྡོང་མཆོད་དགོས་པ་ལྟ་བུ་མ་རེད་གསུངས་ཟེར་བ་རེད། ད་འོད་གསལ་བ་ཟེར་དུས་ཤེལ་སྡོང་བྱས་ན་འོད་གསལ་བ་ཟེར་དུས་ཕར་འོད་ཀྱི་འཕྲོ་བསྡད་པའི་དོན་དག་འདྲ་བོ་རེད་ལས། ཡིན་ན་འདི་འོད་གསལ་བ་ཞེས་པའི་དོན་དག་དེ་དྲི་མ་མེད་པ། སྤྲོས་པ་དང་མཚན་རྟོག་མ་ཞུགས་པའི་དོན་དག་ཡིན་གསུངས་ད། ཆོས་ཉིད་ཀྱི་དོན་དག་ལ་རྩེ་གཅིག་ཏུ་ང་ཚོ་མཉམ་པར་བཞག་འོང་དུས་དེ་ལས་ཡུལ་གྱི་སྤྲོས་པ་འདྲ་མི་འདྲ་གི་བློ་ལྷད་མ་སོང་བ། ཡུལ་ཅན་གྱི་སྤྲོས་འཛིན་གྱི་རྣམ་རྟོག་འདྲ་མི་འདྲ་མང་པོ་གི་བློ་ལྷད་མ་སོང་བའི་སྒོ་ནས་ཡུལ་ཡུལ་ཅན་གྱི་སྟེང་དུ་སྤྲོས་པ་དང་བྲལ་བའི་དོན་དག་ལ་དེ་ནི་འོད་གསལ་བ་ཟེར་གྱི། ད་སེམས་ཀྱི་རང་བཞིན་འོད་གསལ་བ་རེད་ཟེར་དུས་ཡུལ་ཆོས་ཅན་ཇི་སྙེད་པའི་སྣང་བ་མ་ལུས་པ་དེ་སྤྲོས་པའི་ངོ་བོ་ལ་མ་གནས་ནས་སྤྲོས་པ་དང་བྲལ་བའི་ངོ་བོ། ཡུལ་ཅན་གྱི་བློ་དེ་ཡང་ཡུལ་སྤྲོས་པ་དང་བྲལ་བའི་སྟེང་དུ་རྩེ་གཅིག་ཏུ་བལྟས་འོང་དུས་ཡུལ་ཡུལ་ཅན་གཉིས་ཀ་དེ། སྤྲོས་པ་མཐའ་དག་ལས་བྲལ་བའི་དེ་ནི། སྤྲོས་པ་མཐའ་དག་ལས་འདས་ནས་སྤྲོས་བྲལ་ཉམས་སུ་མྱོང་བའི་གསལ་དྭངས་དབྱེར་མེད་ཀྱི་ངོ་བོ་ལ་གནས་འོང་དུས་དེར་ད་སེམས་རང་བཞིན་གྱིས་འོད་གསལ་བ་ཟེར་གསུང་གི་ཡོད་པ་དེ་འདྲ་རེད་འདུག་དེ་སེམས་འོད་གསལ་བ་བསམ་ལ་ཟེར་དུས་དེ་རེད། ད་དེ་ནས་སེམས་འོད་གསལ་བ་གང་ཡིན་པའི་ངང་ནས་བཛྲ་བནྡྷ་ཏྲ་གསུངས། ད་བཛྲ་བནྡྷ་ཏྲ་ཟེར་གྱི་དེ་གི། བཛྲ་དེ་རྡོ་རྗེ་གི་དོན་དག་རེད། བནྡྷ་ཟེར་གྱི་དེ་འཆིང་བ་གི་དོན་དག་རེད། ཏྲ་ཟེར་གྱི་དེ་གཞོམ་ཅིང་གཞིག་པ་དང་གཞོམ་པའི་དོན་དག་རེད་འདུག་ད་ཕན་ཚུན་མི་ཤེས་ག་གི་འདྲ་དང་ཕར་འཇོམས་ག་གི་འདྲ་དེ་གི་དོན་དག་རེད་འདུག་ཏྲ་ཏྲ་ཟེར་གྱི་དེ། དེ་ཡིན་དུས་ལ་ད། སེམས་རང་བཞིན་གྱིས་འོད་གསལ་བ་འདུས་མ་བྱས་སྟོང་གསལ་ནམ་མཁའ་ལྟ་བུ་གི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་གློ་བུར་གྱི་དྲི་མ་མཐའ་དག་པོ་དེ་བཅིངས། གློ་བུར་གྱི་དྲི་མ་མཐའ་དག་པོ་དེ་གཞོམ། གློ་བུར་གྱི་དྲི་མ་དང་སེམས་ཀྱི་སྟེང་གི་གློ་བུར་གྱི་ཡུལ་ཡུལ་ཅན་གྱི་སྤྲོས་པའི་དྲི་མ་མཐའ་དག་པོ་དེ་ཕར་མེད་པ་བྱས་སོང་དྲན་ནས་དེ་ནི་དེ་གི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྒོ་ནས་དེ་ནི་རྡོ་རྗེ་བསྡམས་པའི་ཕྱག་རྒྱ་ལན་གསུམ་དཀྲོལ་གསུངས་འདུག་ད་ཨོཾ་བཛྲ་བནྡྷ་བཛྲ་བནྡྷ་ཏྲ་བཛྲ་བནྡྷ་བཛྲ་བནྡྷ་ཏྲ། བཛྲ་བནྡྷ་བཛྲ་བནྡྷ་ཏྲ་ཟེར་འོང་དུས་ད་རྡོ་རྗེ་བསྡམས་པའི་ཕྱག་རྒྱ་རེ་ཐེངས་གསུམ་དུ་དཀྲོལ། དེ་དཀྲོལ་འོང་དུས་ད་དཔེར་ན་སྔ་གོང་དུ་ང་ཚོ་སྲུང་འཁོར་ག་ཡིན་ག་བྱས་ན་ཨོཾ་བཛྲ་བནྡྷ་བཾ་ཟེར་འོང་དུས་དེ་དུས་ཕྱག་རྒྱ་འདི་འདྲ་ཟེར་ནས་ཚུར་བཅའ་དགོས་པ། ད་ད་རེས་སྡིག་པ་ལ་སོགས་པ་ཕར་བྲལ་བའི་སྐབས་ཡིན་དུས་དེ་འདི་འདྲ་ཟེར་ནས་ཕར་ཕྱེ་དགོས་པ། ད་ཕྱག་རྒྱ་དེ་ཕར་ཕྱེ། ཨོཾ་བཛྲ་བནྡྷ་ཨོཾ་བཛྲ་བནྡྷ་ཏྲ། སེ་གོལ་རེ་རེ་བརྗེས་ཏེ་དགོས་གསུངས་འདུག་ཨོཾ་བཛྲ་བནྡྷ་ཨོཾ་བཛྲ་བནྡྷ་ཏྲ་ཟེར་འདི་འདྲ་ཟེར་ཕར་ཕྱེ། ད་སེམས་གསུམ་ལ་སྟོང་ཉིད་ག་རེ་ཟེར་ན། སྟོང་གསལ་བརྗོད་དུ་མེད་པའི་སེམས་ཀྱི་གནས་ལུགས་དེ་ང་རང་ངོ་ཤེས་པའི་སྟོབས་ཀྱིས་གློ་བུར་གྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པའི་ད་སྤོང་བྱེད་སེམས་ཀྱི་སྟེང་གི་བག་ཆགས་ཀྱི་དྲི་མ་མ་ལུས་པ་དེ་ཕར་བྲལ་སོང་། གློ་བུར་གྱི་དྲི་མ་མ་ལུས་པ་དེ་ཕར་བྲལ་སོང་དྲན་ནས་དེ་ནི་དེའི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་རྒྱུ་འོ་དེ་རེད་འདུག་བཛྲ་བནྡྷ་ཏྲ་ཅིག་སྡིག་པ་ཐམས་ཅད་བྲལ་ཟེར་དུས་དེ་རེད། དེ་རེད་འདུག་རྡོ་རྗེ་བསྡམས་པའི་མཐེ་བོང་ནང་དུ་བཅུག་ལ། ཨོཾ་བཛྲ་ཨ་བི་ཥ་ཨ་ཅིག་དང་། ཨ་10ནས་100ཡི་བར་བཟླས་ནས་སྙིང་གར་དང་པོའི་རྡོ་རྗེ་ཆར་བཞིན་དུ་དབབ་ཅིང་གསུངས་པ་དང་། ད་ཨོཾ་བཛྲ་ཨ་བི་ཥ་ཨ་ཟེར་ན་ད་རྡོ་རྗེ་འབེབས་པ་ཞེས་པའི་དོན་དག་རེད་འདུག་ཨོཾ་བཛྲ་ཟེར་ན་ད་རྡོ་རྗེ་གོ་དེ་རེད་ལས། ཨ་བི་ཥ་ཟེར་ན་རྡོ་རྗེ་འབེབས་པ་ཞེས་པའི་དོན་དག་རེད། ད་མར་ཆར་ཕབ་པ་གོ་བ་འདྲ་བོ་འབེབས་པ་ཞེས་པའི་དོན་དག་རེད། ད་ཆར་ཕབ་པ་ཟེར་དུས་མེ་ཕབ་པ་འབེབས་པ་ཟེར་གྱི་ཡོད་པ་དེའི་ནང་ད་ཨ་བི་ཥ་ཟེར་ན་འབེབས་པ་གོ་གོ་ནས་རེད། ད་འབེབས་འོང་རྒྱུ་དེ་ག་རེ་འབེབས་རྒྱུ་རེད་ཟེར་ན། ཨོཾ་བཛྲ་ཨ་བི་ཥ་ཟེར་དུས་རྡོ་རྗེ་བསྡམས་པའི་མཐེ་བོང་ནང་དུ་བཅུག་གསུངས་འདུག་ད་རྡོ་རྗེ་བསྡམས་པ་ང་ཚོ་འདི་ཡིན་པ། རྡོ་རྗེ་བསྡམས་པ་འདི་ཞེས་ད་མཐེ་བོང་ནང་ལ་བཅུག་འགྲོ་དུས་དེ་འདི་འདྲའི་རེད་འགྲོ་ཟེར། ད་མཐེ་བོང་ནང་ལ་བཅུག་འགྲོ་དུས་འདི་རེད་འགྲོ་ཟེར་འདུག་ལས། དེ་ཨོཾ་བཛྲ་ཨ་བི་ཥ་ཨ་ཟེར་དེ་འདྲའི་སྒོམ་དགོས་ལས། འོ་དེ་རེད། ད་སྔགས་འདོན་སྟངས་དང་ཕྱག་རྒྱ་བཅའ་སྟངས་དེ་ཞེས། ད་ཨོཾ་བཛྲ་ཨ་བི་ཥ་ཨ་ཟེར་དུས་སྔགས་ཁོ་རང་གི་གོ་དོན་དེ་རྡོ་རྗེ་ཡེ་ཤེས་ཀྱི་རྡོ་རྗེ་འབེབས་པ་ཞེས་པའི་དོན་དག་འདྲ་བོ་ལ་གོ་བྱས་ན་ཆོག་ཟེར་འདུག་དེ་ནས་ཨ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 ་ཟེར་ཨ་མང་པོ་བརྗོད་འོང་དུས་ད་དེ་གིས་ང་ཚོ་ཡེ་ཤེས་ཕབ་དགོས་ཟེར་ཡོད། ད་ཡེ་ཤེས་ཕབ་པ་འདི་སྔགས་ཀྱི་ཐུན་མོང་མ་ཡིན་པའི་ཡང་ཐབས་མཁས་ཅིག་ཡིན་གསུངས་སུ་ཡོད་རེད། དཔེར་ན་ང་ཚོ། དོན་གཅིག་ན་ཡང་མ་རྨོངས་དང་ཐབས་མང་དཀའ་བ་མེད་པ་དང་དབང་པོ་རྣོན་པོའི་དབང་བྱས་ན་སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་གསུངས་དུས་དེ་དུས། སྟོང་པ་ཉིད་ཀྱི་དོན། མདོ་ཕ་རོལ་ཏུ་ཕྱིན་པའི་ནང་ནས་བསྟན་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་བསྟན་ཡོད་རེད། ཕ་རོལ་ཕྱིན་པའི་ལྟ་བ་ལས་ལྷག་པའི་ལྟ་ཞིག་ཡོད་ན་ལྟ་དེ་སྤྲོས་པ་ཅན་དུ་འགྱུར། སྤྲོས་བྲལ་ཡིན་ན་ཁྱད་པར་མེད་ཟེར་ཆོས་ཉིད་མྱ་ངན་ལས་མེད་གསུངས་པ་ལྟར་ཡིན་དུས། མདོ་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཀྱི་ཡུལ་དངོས་པོའི་གནས་ལུགས་ངོས་འཛིན་བྱེད་སྟངས་དེ་ལ་ཁྱད་པར་ཡོད་མ་རེད། ཡང་ན་དེ་དངོས་པོའི་གནས་ལུགས་དེ་རྟོགས་པའི་ཐབས་དེ་མདོ་ལས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་ཁྱད་པར་དུ་འཕགས་པ་ཡིན་གསུངས་སུ་ཡོད་ད། ད་ཁྱད་པར་འཕགས་སྟངས་ལས་ག་རེ་ཡོད་རེད་ཟེར་ན། གཅིག་ན་དབང་བསྐུར་བ། ཡེ་ཤེས་ཕབ་པ། དེ་ནས་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་རྒྱ་ཆེན་པོ་བསྒོམ་པ། རྩ་རླུང་གི་འཁྲུལ་འཁོར་བསྒོམ་པ་སོགས་ད་དེ་འདྲའི་ཐབས་མང་པོ་ཅིག་གསུངས་པ་རེད། དེའི་ནང་ནས་ད་ཡེ་ཤེས་ཕབ་པ་འདི་རང་གི་སེམས་ཀྱི་ནང་དུ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་བ་ཞེས་པའི་ཐབས་མཆོག་ཏུ་གྱུར་པ་ཅིག་མདོ་མཚན་ཉིད་ཐེག་པ་ལ་མེད་པའི་གསང་སྔགས་ཀྱི་ཐབས་མཁས་ཆེན་པོ་ཡིན་གསུང་གི་ཡོད་རེད། ད་ང་ཚོ་ཀུ་རེ་གི་དབང་བསྐུར་འོང་དུས་དཔེར་ན། ཨོཾ་བཛྲ་པ་བི་ཁ་ཡ། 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 ཧཱུྃ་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 ཟེར་བ་འདི་དེ་དུས་ཡེ་ཤེས་ཕབ་པ་རེད། ད་དབང་གི་སྐབས་སུ་ལ་ཡེ་ཤེས་དངོས་ཕབ་པ་དེ་འདྲའི་དབང་རེད། དེ་ནས་ང་ཚོ་ཀྱེ་རྡོར་གྱི་དབང་ཆེན་འདྲ་ལ། གསང་འདུས་ཀྱི་དབང་ཆེན་འདྲ་ལ། བདེ་མཆོག་གི་དབང་ཆེན་འདྲ་ལ། དེ་འདྲའི་དབང་ཆེན་པོ་དེ་ཚོ་བསྐུར་འོང་དུས། ད་དེ་གི་སྐབས་སུ་དབང་ཆེན་སོ་སོ་གི་སྐབས་སུ་ལ་དེ་ནས་ཡེ་ཤེས་ཕབ་པ་སོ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 ་འོང་སྲོལ་ཡོད་རེད། ད་ད་རེས་འདི་ནས་བདག་འཇུག་བྱས་ནས་བདག་བསྐྱེད་སྒོམ་འོང་དུས། ད་དེ་གི་སྐབས་སུ་ལ་ཨོཾ་བཛྲ་ཨ་བི་ཁ་ཟེར་ན། ཡེ་ཤེས་ཀྱི་རྡོ་རྗེ། དེ་ནས་རང་གི་སེམས་ཀྱི་ནང་ལ་ཕབ་པ་ཞེས་པའི་གོ་དོན་རེད། ད་ཡེ་ཤེས་ཀྱི་རྡོ་རྗེ་རང་གི་སེམས་ཀྱི་ནང་ལ་ཚུར་སྐྱེ་བ་བྱེད་པ་ཞེས་པའི་དོན་དག་རེད། ད་ཨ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 ་ཟེར་བརྗོད་འོང་དུས་དེ་དུས་སྒོམ་འོང་དུས། ད་དེ་གི་སྟོབས་ཀྱིས་ང་ཚོ་དེ་འདི་གི་ཐབས་ལ་བརྟེན་ནས་ཡེ་ཤེས་ཕབ་ཡོང་བ་དེ་འདྲ་ཅིག་ཡིན་གསུང་གི་ཡོད་རེད་ད། ད་དེ་དུས་འདི་སྒོམ་དོན་འདྲ་དེ་ག་རེ་དགོས་ཀྱི་འདུག་ཟེར་ན། ཨ་བཅུ་ནས་རྒྱ་ཡི་བར་བཟླས་ནས་སྙིང་གར་དང་པོའི་རྡོ་རྗེ་འཆར་གྱི་འདུག་བ་གསུངས་འདུག་ལས། ད་ཨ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 ་ཟེར་ནས་ཡུན་རིང་པོ་བར་འདི་ཨ་ཟེར་དེ་བརྗོད་དགོས་ཀྱི་ཡོད་རེད། དང་པོ། དེ་བརྗོད་དུས་ད་བསོད་ནམས་དམ་རྫས་ག་རེ་ཡིན་ཟེར་ན། དང་པོ་རང་གི་སྙིང་ག་ལས། ད་རང་རྡོ་རྗེ་སེམས་དཔའ་སྒོམ་སྙིང་ག་རེད། རང་རྡོ་རྗེ་སེམས་དཔའ་སྒོམ། དེ་ནི་རང་གི་སྙིང་ག་འདི་ན་ཞེས་ཡོང་རེད། ད་འདི་སྙིང་ག་འདི་ན་ལས། ད་ལྟ་ཟླ་བ་ཟླ་གདན་གྱི་སྒོམ་དགོས་ཀྱི་ཡོད་རེད། དང་པོ་ཟླ་བ་ཟླ་གདན་ཡག་པོ་ཅིག་སྒོམ། རང་རྡོ་རྗེ་སེམས་དཔའི་སྙིང་ག་ལ་ཟླ་བའི་ཟླ་གདན་ཡག་པོ་ཅིག་སྒོམ། དེ་ནས་དེ་གི་སྟེང་དུ་ཟླ་བའི་ཟླ་གདན་དེ་ན་ལས། རྡོ་རྗེ་དམར་པོ། རྡོ་རྗེ་དེ་མདོག་དམར་པོ། རྡོ་རྗེ་རྩེ་ལྔ་པ། ད་རྩེ་ལྔ་པ་ཁ་སང་ཞུས་པ་ནང་ང་ཚོ་འདི་གི་རྡོ་རྗེ་འདི་རེད་ལས། རྡོ་རྗེ་མདོག་ཁ་དམར་པོ་རེད་དེ་ཡོད་པ་དགོས་གསུངས་འདུག་ད་མདོག་ཁ་དམར་པོ་ཡིན་པ་དེ་བརྗོད་དང་དེ་ནི་གཞན་མ་དེ་ཚོ་ཁ་གསལ་པོ་མི་འདུག་དེ་ཡིན་ན་བླ་མའི་མན་ངག་གི་སྟེང་ནས་འདི་རྡོ་རྗེ་དམར་པོ་ཞིག་བྱེད་ཀྱི་དེ་རེད་གསུངས་འདུག་ད་ཀུ་རེ་འདི་ད་བདེ་དགོངས་ཀུན་དགའ་རྣམ་རྒྱལ་ལ་སོགས་པས། དེ་ཡིན་དུས་ལ་ད་རྡོ་རྗེ་དམར་པོ་སྒོམ་རྒྱུ་དེ་ཡིན་ས་རེད། ཡིན་དུས་ད་རང་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གོང་དུ་བདག་བསྐྱེད་ཀྱི་བཀའ་ལྟར་དུ་ས་ལྟ་རྡོ་ཞིག་ནས་དང་པོ་དེ་ཚོ་སྒོམ། དེ་ནས་དེ་ཚོ་སྒོམ་ཚར་ད་རང་གི་སྙིང་ག་ལས་ཟླ་གདན་དྲི་མ་མེད་པ་ཅིག་སྒོམ། དེ་ནས་ཟླ་བའི་གདན་གྱི་སྟེང་དེ་ན་ལས་ད་རྡོ་རྗེ་དམར་པོ་རྩེ་ལྔ་པ་ཡང་གྱེན་དུ་ལོངས་བསྡད་པ་དེ་ལྟ་བུ་ཅིག་རང་སྙིང་ག་ལ་དེ་ནས་སྒོམ་དགོས་གསུངས། འོ་དེ་རེད། ད་དེ་དོན་དག་འདྲ་དེ་ག་རེ་རེད་ཟེར་ན། དེ་ནས་ངོ་བོ་དེ་ད་རང་གི་སེམས། གསལ་སྟོང་དབྱེར་མེད་དུ་གྱུར་པའི་རང་གི་སེམས་དེ་ཡིན་པ་ལ། སྣང་བ་དེ་ཟླ་གདན་དྲི་མ་མེད་པ་ཅིག་གི་སྟེང་དུ་རྡོ་རྗེ་དམར་པོ་ཅིག་གི་རྣམ་པ་བྱས་ནས་ཚུར་ལོངས་སོང་བ་དེ་སྒོམ་དགོས་སུ་ཡོད་རེད། དེ་ནས་དེ་གི་སྟེང་དུ་ད་ཨ་ཨ་ཨ་ཟེར་བརྗོད་འོང་དུས་དང་པོའི་རྡོ་རྗེ་འཆར་བཞིན་དུ་བབས་གསུངས་འདུག་ད་དང་པོའི་རྡོ་རྗེ། ད་དང་པོའི་རྡོ་རྗེ་འཆར་བཞིན་དུ་བབས་ཟེར་དུས། ད་ལྟ་དང་པོའི་རྡོ་རྗེ་ཟེར་གྱི་འདི་ལ་ད་རྡོ་རྗེ་དམར་པོ་འཆར་བཞིན་དུ་བབས་པ། དཔེར་ན་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་དེ་ནི་འཆར་བཞིན་དུ་བབས་ནས་དེ་ཡོངས་རྫོགས་དེ་ང་རང་སྙིང་ག་ཟླ་གདན་གྱི་སྟེང་ན་སྒོམ་ཡིན་པའི་རྡོ་རྗེ་དམར་པོ་དེ་གི་སྟེང་ན་ཡོངས་སུ་རྫོགས་པ་དེ་ད་ཐིམ་སོང་བ་དེ་ནི་སྒོམ་དགོས་གསུངས་པ་རེད། དེ་ནི་སྒོམ་དགོས་གསུངས་པ་རེད་ད། ད་དེ་གི་གོ་དོན་དེ་ག་རེ་ཡིན་ཟེར་ན། དེ་དང་པོའི་རྡོ་རྗེ་ཟེར་གྱི་འདི་ལས་འགྲེལ་བཤད་གནང་སྟངས་ཏོག་ཙམ་མ་འདྲ་བ་འདུག་ལས། ཀུ་རེ་གི་རྣམ་བཤད་གཞན་མ་དེ་ཚོ་གི་ནང་གསུངས་དོན་བྱས་ན་འདིར་དང་པོའི་རྡོ་རྗེ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་དེ་བཅོམ་ལྡན་འདས་དེ་ཚོ་དང་པོ་མངོན་པར་རྫོགས་པ་ཡར་སངས་རྒྱས་འོང་དུས། སྔོན་སངས་རྒྱས་ཟིན་པའི་སངས་རྒྱས་གོང་མ་དེ་ཚོ་གིས་ད་ལེགས་སོ་ལེགས་སོ་ཟེར་ནས་དེ་ནི་བསྔགས་བརྗོད་མང་པོ་གནང་། བསྔགས་བརྗོད་མང་པོ་གནང་ནས་དེ་ནི་རིན་པོ་ཆེ་གི་དབུ་རྒྱན་དེ་ཚོ་སྤྲད། རིན་པོ་ཆེ་གི་དབུ་རྒྱན་གྱི་དབང་བསྐུར། ད་ཁྱེད་མ་འོངས་པ་ལ་མངོན་པར་རྫོགས་པ་སངས་རྒྱས་ཟིན་ནས་དེ་ནི་འགྲོ་བའི་དོན་དུ་དེ་འདི་ལྟ་བུ་མཛད་པ་ལ་དབང་བ་ཡིན་ཟེར་ནས་དབང་བསྐུར་བ་དེ་འདྲའི་དབང་རྒྱུ་ཡོད་གསུངས། དེ་ནས་དབང་བསྐུར་ནས་ད་ཁྱེད་དབང་བ་ལ་དབང་རྟགས་ཀྱི་རྡོ་རྗེ་དེ་ལ་དབང་རྟགས་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་སྤྲད་རྒྱུ་ཡོད་རེད་གསུངས། ད་དེའི་རྒྱུ་མཚན་གྱི་དབང་གིས་འདི་གི་རྡོ་རྗེ་འདི་ལ་དང་པོའི་རྡོ་རྗེ་ཟེར་དུས། སངས་རྒྱས་དེ་ཚོ་དང་པོ་ཡང་སངས་རྒྱས་ཚར་དུས་སྔར་སངས་རྒྱས་ཟིན་པའི་སངས་རྒྱས་དེ་དག་གིས་དེ་ནི་ཁྱེད་ད་མངོན་པར་རྫོགས་པར་སངས་རྒྱས་ནས་འགྲོ་བའི་དོན་མཛད་པ་ལ་དེ་ནི་འཕྲིན་ལས་དཔག་ཏུ་མེད་པ་ལ་མངའ་བརྙེས་ནས་དབང་བ་ཡིན། དེ་དབང་བའི་གི་དབང་རྟགས་དེ་ལ་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་སངས་རྒྱས་གོང་མ་དེ་ཚོ་གིས་གསར་དུ་སངས་རྒྱས་པའི་སངས་རྒྱས་དེ་ལ་སྤྲད་ཡོང་བ་ཡིན་གསུངས་སུ་ཡོད་རེད། དེ་སྤྲད་ཡོང་དུས་དེའི་རྒྱུ་མཚན་གྱིས་དེ་ནི་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་ལ་དང་པོའི་རྡོ་རྗེ་ཟེར་དགོས་པའི་རྒྱུ་མཚན་དེ་ཡིན་ཟེར། ཁ་ཤས་ཀྱི་ནང་ལ་དེ་འདྲའི་འགྲེལ་གྱི་རྒྱག་གི་འདུག་ད། ད་དེ་འདྲའི་ཅིག་ཀྱང་ཕལ་ཆེར་ཡོད་ཡོད་ས་རེད། དཔེར་ན། མདོ་མཚན་ཉིད་ཐེག་པའི་སྐབས་སུ་ལ་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐོབ་འོང་དུས་དེ་ནི་སངས་རྒྱས་རྣམས་ཀྱིས་དབང་བསྐུར་བ་ཟེར་མི་ཅིག་འོང་སྲོལ་ཡོད་རེད། ད་དེ་དུས་དབང་བསྐུར་བ་ཟེར་དུས་དེ་ན་ག་རེ་རེད་ཟེར་ན། ད་ཁྱེད་ས་བཅུ་པ་རེད་ཚར་རེད། དེ་ནི་ས་བཅུ་པའི་མངོན་པར་རྟོགས་པ་རྒྱུད་ལ་སྐྱེས་ཚར། ད་མངོན་པར་རྫོགས་པར་སངས་རྒྱས་པ་ལ་ཡུན་རིང་པོ་མི་དགོས་པ་རེད། ད་ཁྱེད་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་རྒྱུ་འགྲོ་བ་སེམས་ཅན་མང་པོ་གི་དོན་མཛད་རྒྱུ་ལ་སོགས་པ་དེ་ཚོ་གི་ཐོག་ལ་དེ་ནི་དབང་ཆ་ཆེན་པོ་ཡོད་མཁན་དེ་འདྲ་རེད་ཚར་རེད་གསུངས་ནས་ད་དབང་ཆ་འདྲ་དེ་མར་སྤྲད་འོང་དུས་དེ་ལས་མདོ་ལུགས་ལྟར་བྱས་ན་ད་དེ་ཙམ་ལ་དབང་བསྐུར་བ་ཟེར་གསུངས་སུ་ཡོད་རེད། ད་སྔགས་ཀྱི་དབང་བསྐུར་བ་དེ་ང་ཚོ་ཡང་ཐུན་མོང་མ་ཡིན་པ་ཅིག་ཡོད་པ། དེ་ཡིན་དུས་དེ་འདྲ་བྱས་ནས་སངས་རྒྱས་དེ་ཚོ་མངོན་པར་རྫོགས་པར་སངས་རྒྱས་ཚར། ད་དེ་འདྲ་ཅིག་ཡིན་གསུངས་སུ་ཡོད། ད་ཧ་ལམ་དཔེར་ན་ང་ཚོ་དཔེ་གོ་སླ་མོ་གི་སྟེང་ནས་བཞག་ག་ན་གནའ་སྔ་མོ་བོད་ཀྱི་དེ་ནས་རྒྱལ་རབས་ཀྱི་རྒྱལ་པོ་རིམ་བྱོན་དེ་ཚོ་གི་ད་རང་གི་སྲས་རེ་རེ་ཡར་ཚར་ནས་ད་སྲས་དེ་ཚོ་རྒྱལ་པོ་གི་དེ་ནས་ཁྲི་ཐོག་ལ་ཡར་ག་འོང་ནས་དེ་ན་ད་བོད་བཙན་པོའི་གི་དེ་ནས་རྒྱལ་ཁབ་ཆེན་པོ་གི་ད་སྟོབས་འབྱོར་མངའ་ཐང་མི་རིགས་དགྲ་སྡེ་རེ་བཅས་པ་ཡོངས་སུ་རྫོགས་པ་ལ་དབང་བ་ཡིན། དེ་དབང་གི་མཚོན་རྟགས་དེ་ཁྱོད་རང་འདི་ལྟ་བུ་ཡོད་ཟེར་ནས་དེ་ནས་ལག་ཏུ་སྤྲད་འོང་ནི་འདྲ། ཡང་ན་དཔེར་ན་ས་སྐྱ་གོང་མ་རིམ་བྱོན་དེ་ཚོ་གི་ད་ཁྲི་རབས་དེ་ཚོ་རིམ་པ་གི་རྗེས་རིམ་པ་གི་རྗེས་འོང་ནས་དེ་རིང་ཁྲི་རབས་གསར་པ་རྒྱག་གོ་ག་བྱས་འོང་ག་བྱས་ན་ད་ཁྱོད་རང་ས་སྐྱ་ཁྲི་འཛིན་པ་ལ་དབང་ཡིན་ཟེར་ནས་དབང་རྟགས་རེ་རེ་ཁོ་སྤྲད་ཀྱི་འདུག་ལས། འོ་དེ་ནང་བཞིན་གྱི་ད་སངས་རྒྱས་དེ་ཚོ་མངོན་པར་རྫོགས་པར་སངས་རྒྱས་འོང་དུས་དེ་འདྲ་བ་དེ་རིང་ནས་ང་ལྟ་བུ་ཅིག་མངོན་པར་རྫོགས་པར་གསར་དུ་སངས་རྒྱས་འོང་ག་བྱས་ན་དེ་ནི་ཁྱེད་རྣམ་པ་སངས་རྒྱས་སྔ་ནས་སངས་རྒྱས་ཚར་ཅིག་དེ་འདྲ་སངས་རྒྱས་རྙིང་པ་ཡིན་ག་བྱས་ན་ད་སངས་རྒྱས་རྙིང་པ་རྣམ་པ་གི་ གི་དབང་རྟགས་ཀྱི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་སངས་རྒྱས་གསར་པ་དེ་ལ་སྤྲད་ནས། ད་ཁྱེད་ཀྱིས་མ་འོངས་པ་ལ་འགྲོ་བའི་དོན་སྒྲུབ་པ། ཞིང་ཁམས་མཐའ་ཡས་པ་ལ་དབང་བྱེད་པ། དེ་ནས་སེམས་ཅན་དཔག་ཏུ་མེད་པའི་གི་དོན་མཛད་པ། ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་རྒྱུ་དེ་ཚོ་ལ་དབང་བྱེད་ཆོག་པ་ཡིན་ཟེར། དེ་ལ་དབང་བ་ཡིན་ཟེར། རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་ཕྱག་ཏུ་སྤྲད་ཡོད་གསུངས། དེ་ནི་དེའི་གི་རྒྱུ་མཚན་གང་གི་འདི་གི་རྡོ་རྗེ་འདི་ལ་རྡོ་རྗེ་དང་པོའི་རྡོ་རྗེ་ཟེར་གི་རྒྱུ་མཚན་དེ་ཡིན་ཟེར། ད་ཁ་ཅིག་དེ་འདྲ་གསུང་གི་འདུག། བདེ་དགོངས་ཆོས་འཕེལ་གྱིས་གསུང་དུས་ད་དེ་ཅིག་བྱས་ན་དེ་འདྲ་ཡིན་ས་རེད་དེ། ཡིན་ན་ཡང་ད་ཁོང་གིས་གསུངས་ན་བཏང་ན་དེ་རང་དེ་འདྲའི་རྐྱང་པ་ཡང་རེད་མི་འདུག་གསུངས་འདུག། ད་དང་པོའི་རྡོ་རྗེ་ཟེར་གྱི་འདི་ལ་གོ་རྒྱུ་ཆེན་པོ་ཡོད་རེད་གསུངས། ཅི་རེད་ཟེར་ན། དང་པོའི་རྡོ་རྗེ་ཟེར་གྱི་དེ་གི་དོན་དག་ག་རེ་མཚོན་རེད་ཟེར་ན། སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་མཚོན་རེད་གསུངས། དང་པོའི་རྡོ་རྗེ་ཟེར་གྱི་དེ་གི། ད་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ། དེ་ནས་ཐོག་མཐའ་མེད་པའི་སེམས་དཔའ་ནི། རྡོ་རྗེ་སེམས་དཔའ་དགའ་བ་ཆེ། ཀུན་ཏུ་བཟང་པོ་ཀུན་བདག་ཉིད། རྡོ་རྗེ་སྙེམས་མའི་བདག་པོའི་བདག། བཅོམ་ལྡན་འདས་དཔལ་མཆོག་དང་པོའི་སྐྱེས་བུ་ལའོ་ཟེར་ནས། དེ་ནས་ཐོག་མཐའ་མེད་པའི་སངས་རྒྱས་རྣམས་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཆོས་ཉིད་རང་བཞིན་སྣང་བ་དེ་ལ་དེ་འདྲའི་ཞེས་ནས་བཤད་དགོས་པ་ཡོད་རེད་གསུངས། དེ་ནས་དཔེར་ན་ང་ཚོ་ཀུ་རེ་གི་ད་ལྟ་བསྟོད་པ་མཚན་བརྒྱ་མའི་ནང་དུ་ལ་སངས་རྒྱས་ཀུན་པའི་སྔ་སངས་རྒྱས་ཟེར་གསུངས་བསྡད་པ་ལྟ་བུ། དེ་བཞིན་དུ་ལ་འཇམ་དཔལ་མཚན་བརྗོད་ཀྱི་ནང་དུ་ལ་ཡང་དང་པོའི་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མེད་ཅིང་དྲི་མ་མེད། ཡེ་ཤེས་ལུས་ཅན་དེ་བཞིན་གཤེགས་ཟེར་གསུངས་བསྡད་པ་ལྟ་བུ། དེ་དེ་འདྲའི་མང་པོ་ཡོད་རེད། ད་དེ་གི་གོ་དོན་དེ་དང་པོའི་རྡོ་རྗེ་ཟེར་དགོས་པའི་རྒྱུ་མཚན་ཁོང་གིས་གསུངས་ན་བཏང་ན་ག་རེ་ཡིན་ས་རེད་ཟེར་ན། ད་ལྟ་ང་ཚོས་ཨ་ཨ་ཨ་ཟེར་ནས་མང་པོ་བརྗོད་འོང་དུས་དེ་གི་སྟེང་དུ་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་མང་པོ་ཆར་བཞིན་དུ་བབས་ནས་ང་རང་གི་སྙིང་ག་གི་རྡོ་རྗེ་དམར་པོ་སྒང་དུ་ཅིག་དེ་ལ་ཕར་ཐིམ་སོང་དྲན། དེ་འདྲའི་སྒང་འོང་དུས་དེ་དུས་བབས་འོང་རྒྱུ་གི་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་གི་མཚོན་དོན་དེ་ག་རེ་རེད་ཟེར་ན། སངས་རྒྱས་འཕགས་པ་དེ་དག་གི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་རེད་གསུངས། དེའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ཡེ་ནས་ཁོ་རང་རང་བཞིན་གདོད་ནས་རྣམ་པར་དག་པའི་རང་བཞིན་རེད་གསུངས་ད། ཡེ་ནས། གློ་བུར་གྱི་དྲི་མ་ལས་མ་གྲུབ་པའི་སྔོན་ནས་ནི་ཁོ་རང་རང་གི་ངོ་བོ་དེ་གསལ་དྭངས་དབྱེར་མེད་ཀྱི་ངོ་བོ་ལས་ཡེ་ནས་རང་བཞིན་གྱིས་རྣམ་པར་དག་པའི་བདག་ཉིད་ཀྱི་ཡེ་ཤེས་རེད་དེ་ཡོད་རེད་གསུངས། དེ་ལྟ་བུའི་གི་ཡེ་ཤེས་དེ་དང་པོ་ཉིད་ནས་ཁོ་རང་དེ་ནི་གསལ་དྭངས་དབྱེར་མེད་ཀྱི་ངོ་བོ་རྣམ་པར་དག་པའི་བདག་ཉིད་ཀྱི་ཡེ་ཤེས་རེད་ཟེར་ནས་དེ་མཚོན་པར་བྱེད་པ་ལ་དང་པོའི་རྡོ་རྗེ་ཟེར་སྲོལ་ཡོད་རེད་མ་གཏོགས། སངས་རྒྱས་རྣམས་ཀྱི་དབང་བསྐུར་འོང་དུས་རྡོ་རྗེ་དེ་ཐོག་མར་སྤྲད་འོང་རྒྱུ་མཚན་གྱི་དབང་གིས་དང་པོའི་རྡོ་རྗེ་ཟེར་ནས་འདི་སངས་རྒྱས་དེ་འདྲ་རེད་མི་འདུག་གསུངས། བདེ་དགོངས་ཆོས་འཕེལ་གྱིས་དེ་འདྲ་གསུངས་འདུག་ད། དེ་ཡིན་དུས་ལ་མདོར་བསྡུས་བསྡུས་བྱས་ན་དང་པོའི་རྡོ་རྗེ་ཟེར་གྱི་དེ་རང་རྡོ་རྗེ་སེམས་དཔའ་གསལ་བའི་ཐུགས་ཀ་ལ་དེ་ནས་རིག་སྟོང་ཟུང་དུ་འཇུག་པའི་ངོ་བོ་ཡིན་པ་ལ་སྣང་བ་ཟླ་བ་ཟླ་གདན་གྱི་སྟེང་དུ་རྡོ་རྗེ་དམར་པོ་རྩེ་ལྔ་པ་གི་རྣམ་པ་ཅན་ཞེས་ནས་སྒོམ་འོང་དུས། ད་དེ་གི་དོན་དག་ག་རེ་མཚོན་དགོས་རེད་ཟེར་ན། རང་གི་སེམས་རིག་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་དེ་མཚོན་འོང་གི་ཡོད་རེད། དེ་ནས་དེ་ལ་སངས་རྒྱས་མང་པོ་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ་སྣང་བ་རྡོ་རྗེ་དམར་པོ་རྩེ་ལྔ་པ་གི་རྣམ་པ་བྱས་ནས་དེ་རང་གི་ལུས་ཀྱི་སྟེང་དུ་ཆར་བཞིན་དུ་བབས་པ། རང་གི་སྙིང་ག་ལ་ཆར་བཞིན་དུ་བབས་ནས་རང་གི་སྙིང་གི་ཟླ་གདན་གྱི་སྟེང་གི་རྡོ་རྗེ་དམར་པོ་རྩེ་ལྔ་པ་ལ་ཐིམ་པ་སྒོམ་འོང་དུས། སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། དེ་ནི་ཡེ་ནས་རང་བཞིན་གསལ་སྟོང་གི་རྣམ་པར་དག་པའི་བདག་ཉིད་ཀྱི་ཡེ་ཤེས་དེ། ད་རྣམ་པ་རྡོ་རྗེ་དམར་པོ་རྩེ་ལྔ་པ་རྣམ་པ་བྱས་ནས་ང་རང་ཚུར་ཐིམ་པ་སྒོམ་འོང་དུས། དེ་འདིར་དང་པོའི་རྡོ་རྗེ་ཟེར་དགོས་པའི་རྒྱུ་མཚན་དེ་ལྟ་བུ་རེད་འདུག་གསུངས་འདུག་ད་བདེ་དགོངས་ཆོས་འཕེལ་གྱིས། ད་དེ་གཉིས་ཀ་བྱས་ན་ཅིག་བྱས་ན་བདེ་དགོངས་ཆོས་འཕེལ་དེ་འདྲ་གསུངས་འདུག་སྟེ། ད་ཅིག་བྱས་ན་གཉིས་ཀ་བྱས་ན་ཡང་ཧ་རེ་འགལ་བ་ཡོད་ས་མ་རེད། ཅི་ཟེར་ན་འདི། རྡོ་རྗེ་དམར་པོ་ཡིན་དགོས་པའི་རྒྱུ་མཚན་གཅིག་ཀྱང་འདུག་ད་འདི་ལས་རྡོ་རྗེ་དམར་པོ་ཡིན་དགོས་པ་རྩེ་ལྔ་པ་ཅིག་ཡིན་དགོས་པའི་རྒྱུ་མཚན་གཅིག་ཀྱང་འདུག་གང་དེ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཙམ་ཡིན་གང་ཟེར་ན། ད་རྡོ་རྗེ་རིགས་གཞན་དུ་གཞན་གང་མཚོན་ཆོག་སུ་ཡོད་རེད། དེ་དེ་ཡིན་དུས་འདི་རྡོ་རྗེ་དམར་པོ་རྩེ་ལྔ་པ་ཅིག་ཡིན་པ་དེ་ལ་སོང་ན་བཏང་ན། སངས་རྒྱས་ནི་མངོན་པར་རྫོགས་པར་སངས་རྒྱས་འོང་དུས། དེ་ནི་སངས་རྒྱས་སྔ་མ་སངས་རྒྱས་ཟིན་པ་དེ་ཚོ་གི་ད་དབང་བསྐུར་བའི་གི་བརྡ་ལས་དབང་རྟགས་ཀྱི་རྡོ་རྗེ་སྤྲད་འོང་དུས། དེ་གི་རྒྱུ་མཚན་གྱི་དབང་གིས་དམར་པོ་ཡིན་པ་དང་པོའི་རྡོ་རྗེ་ཡིན་པ། དེ་ནི་དེ་གི་མཚོན་དོན་ལ་རང་གི་སེམས་དེ་རིག་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་མཚོན་པ་དང་། དེ་ནི་སངས་རྒྱས་རྣམས་ཀྱི་ཐུགས་རིག་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཆོས་ཀྱི་སྐུ་དེ་མཚོན་པར་བྱ་བའི་ཆེད་དུ་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་དེ་འདྲའི་ཅིག་གཉིས་ཀ་ད་གོ་བ་ཚང་མ་བྱས་བཞག་ན་ཤ་རེ་འགལ་བ་ཕལ་ཆེར་ཅིག་ཡོད་ས་མ་རེད་གོ་བསམ་ས་འདྲ་བོ་རེད། དེ་ཡིན་དུས་ལ་འདི་ན་དང་པོའི་རྡོ་རྗེ་ཆར་བཞིན་དུ་བབས་པ་བསམ་ཟེར་དུས་དེ་འདྲའི་ཅིག་གསུངས་འདུག་ད་དེ་གི་གོ་དོན། དེ་ལྟ་བུ་ཡིན་ས་རེད། ཨ་བཅུ་ནས་བརྒྱ་ཡི་བར་བཟླས་ནས་སྙིང་གར་དང་པོའི་རྡོ་རྗེ་ཆར་བཞིན་དུ་བབས་སོང་། ད་ཁ་རུ་ང་ཚོ་དཔེར་ན། དེ་ནས་གདོང་རོ་སྙིང་རྗེ་དང་ལྡན་པ་དེ་ལྟ་བུ་བྱས་ན། ད་འདན་མ་དང་ཕར་ལྟ་དུས་ཀྱི་གྲ་རྒྱས་པོ་རྣམ་པ་མཛེས་པོ་འདྲ་བོ་དེ་ནས་འདན་དུ་ཡོད་པ་བྱས་ན། ད་སེམས་ཀྱི་སྟེང་ནས་འདི་ཚོ་བསོད་ནམས་ཡག་པོ་གཏོང་མ་ཐུབ་ན། དེ་ནས་བདེ་དགོངས་ཆོས་འཕེལ་གྱིས་དེའི་འབྲས་བུ་ནི་དེ་ཁོ་ན་ཡིན་ནོ་ཟེར་གསུངས་པ་ལྟར་དུ། ད་གདོང་རོ་སྙིང་རྗེ་རུ་ལྡན་པ་བྱས་འདུག་ཅི་དེ་གི་འབྲས་བུ་ག་རེ་རེད་ཟེར་ན། འོ་ད་ཕར་བལྟས་ན་གཡང་གི་གདོང་གི་ཕར་གྱི་མཛེས་པོ་བྱས་བསྡད་པའི་རྣམ་པ་དེ་ཚོ་མ་གཏོགས་དེ་འབྲས་བུ་ཆེན་པོ་མིན་གསུངས། ད་ངོ་མ་སྔགས་རེ་རེ་ཐོག་ནས་སྔགས་དེ་ཡག་པོ་གསུངས་ན་བཏང་འདོན། དེ་ནས་ཕྱག་རྒྱ་བཅའ་ས་རེ་རེ་ཐོག་ནས་ཕྱག་རྒྱ་ཡག་པོ་བཅའ། དེ་ནས་དེ་གི་སྟེང་ནས་ཏིང་ངེ་འཛིན་གསུངས་ན་རེ་རེ་གཏོང་དགོས། སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུངས་པའི་ཆ་ཚང་པོ་དེ་ནས་སྒང་ན། དེ་ནས་ལམ་གྱི་མངོན་རྟོགས་ཀྱི་རེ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 ་ཡོད་པ། ད་དཔེར་ན་དེ་རིང་དུ་ཀ་ཅི་ས་ལ་ཞེ་གི་ནས་སར་འགྲོ་ཁ་བྱས་ན། ཁོ་ང་རང་གི་ཉམས་ལེན་གྱི་མངོན་པར་རྟོགས་པ་དེ་ཀུ་རེ་གི་ཆོ་ག་འདོན་འདོན་དུས་ཡང་གོང་ནས་གོང་དུ་སྤེལ་འདུག་སུ་ཡོད་པ། དེ་ནས་ཀུ་རེ་གི་སྒྲུབ་མཆོད་དེ་འདི་ན་གཙོ་བོ་ཡོད་པ་བྱས་ན། ཁ་རུ་སྡེ་གི་དོན་དག་ལ་རིམ་གྲོ་འདོན་འདོན་པ་ལྟ་བུ་གཅིག་པུ་མ་ཡིན་པ། ང་རང་གི་སྒྲུབ་པ་ཉམས་ལེན་དུ་མངོན་པར་རྟོགས་པའི་ཉམས་ལེན་གྱི་རིམ་པ་དེ་ཉི་མ་རེ་རེ་གི་ནང་སྐོར་ཚད་གོང་མཐོ་གོང་མཐོར་གཏོང་འདུག་སུ་ཡོད་པ། དེ་ཡིན་ཙང་ད་དམིགས་བསལ་སྒྲུབ་པ་ཉམས་ལེན་བྱེད་ཟེར་དུས་ཀྱི་རི་ཁྲོད་ལ་ཡོད་སྐྲ་རིང་པོ་བྱས། གོས་དེ་ཚོ་ཚང་མ་དྲི་ནག་ཡོད་མཁན་བྱས། དེ་ནས་ཡུན་རིང་པོ་ལ་སྒོ་ནས་ཕར་རྣམ་པ་འདྲ་མི་འདྲ་སྟོན་འདུག་དེ་འདྲ་མི་དགོས་པ། ད་མཆོད་པ་ཚད་དང་ལྡན་པ་འདི་ལྟ་བུ་ཚར་རེ་ཁོ་རང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། ལོ་ཙཱ་བ་དེ་དག་གིས་བསྒྱུར། པཎྜི་ཏ་རྣམས་ཀྱིས་བཤད། གྲུབ་ཐོབ་རྣམས་ཀྱིས་བསྒོམས། དེ་ནས་ཚད་དང་ལྡན་པ་ཚུལ་དང་མཐུན་པ་འདི་ལྟ་བུའི་ཆོ་ག་ཚད་ལྡན་རེ་རེ་འདོན་བཞག་ན། ད་དུ་ཀ་ཅི་ས་ལ་དེ་རིང་ཞེ་གི་འདོན་ས་ལ་སོང་། དེ་ནས་སོང་བ་ཡིན་ན་ཕར་བལྟས་ན་ཅིག་ཀོ་ཀོ་མཁན་ཀོ་ཟ་འདི་ཀོ་མཁན་ཅིག་གི་རྣམ་པ་འདྲ་བོ་ཡོད་པ་རེད་དེ། ངོ་མ་ཡིན་གྱི་འདི་ད་ཕྱག་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཡག་པོ་གསུངས་ན་བཏང་ཤེས་ན། རང་གི་ཏིང་ངེ་འཛིན་དེ་ཚོ་གོང་ནས་གོང་དུ་ཡར་འཕེལ་ནས་ཉམས་ལེན་གྱི་མངོན་རྟོགས་དེ་ཚོ་གོང་ནས་གོང་དུ་སོང་བསྡད་པའི་རྣམ་པ་འདྲ་བོ་བརྩི་ཡོང་བ་རེད། དེ་ནས་སྡེ་གི་ནང་ལ་ཤེས་རིག་འདུན་ས་ལ་འགྲོ་ཁ་བྱས་ན། ཡང་ན་ང་ཚོ་དགོན་པ་གི་ནང་ལ་སོ་སོ་གི་སྒྲུབ་མཆོད་བཙུགས་པ་ཡིན་ན། ཡང་ན་རང་ཉིད་ཀྱི་ཀུ་རེ་གི་མཚམས་བསྡད་པ་ཡིན་ན། ཡང་ན་གཞན་ལ་ཀུ་རེ་གི་དབང་བསྐུར་བ་ཡིན་ན། ཡང་ན་གཤིན་པོ་རྗེས་འཛིན་གྱི་སྒོ་ནས་ཀུ་རེ་གི་ཆོ་ག་འདོན་པ། ཡང་ན་གསོན་སྒོམ་འདོན་པ་ལ་སོགས་པ་ད་ག་རེ་བྱས་པ་ཡིན་ན། ཀུ་རེ་གི་ཆོ་ག་དེ་སྔགས་ཕྱག་རྒྱ་ཏིང་ངེ་འཛིན་སོགས་ཆ་ཚང་པོ་སྒོ་ནས་འདོན་འགྲོ་དུས། དེ་ནི་བྱང་ཆུབ་ཀྱི་སེམས་ནི་དེའི་ནང་ལ་ཡོད་རེད། སྐྱབས་འགྲོ་ནི་དེའི་ནང་ལ་ཡོད་རེད། ལྷ་སྒོམ་པ་ནི་དེའི་ནང་ལ་ཡོད་རེད། ཡེ་ཤེས་འཕགས་པ་ནི་དེའི་ནང་ལ་ཡོད་རེད། དེ་ནི་ལྷ་འགྲུབ་པའི་གི་རྒྱུ་ནི་དེའི་ནང་ལ་ཡོད་རེད། ད་དེ་གི་རིམ་པ་དེ་ཚོ་ལ་ང་ཚོ་བྱང་ཆ་ཐོན་ནས་སེམས་ཀྱི་ནང་ལ་གཅིག་གོང་ནས་གོང་དུ་གཅིག་གོང་གཅིག་གོང་འོང་ན། དེ་ནི་སྒྲུབ་པ་ཉམས་ལེན་བྱེད་ས་ལ་ཐག་རིང་པོ་ལ་འགྲོ་མ་དགོས་པ། སྟབས་བདེ་མོ་དང་ལས་སླ་མོ་གི་སྟེང་ནས་ཡང་སྒྲུབ་པ་ཉམས་ལེན་བྱས་ནས་ཉམས་ལེན་གྱི་མངོན་པར་རྟོགས་པ་དེ་ཚོ་གོང་ནས་གོང་དུ་འཕེལ་ཡོང་བ་དེ་འདྲ་ཅིག་རེད། ད་དེ་མ་ཡིན་པ་སྔགས་ཕྱག་རྒྱ་ཏིང་ངེ་འཛིན་དེ་ཚོ་སྤྲང་མོ་ཅིག་ཧ་མ་གོ། ཕར་འདོན་འདི་ནི་ཤུགས་ཆུང་འདོན་ནི་ཤེས་འདུག་ཟེར་མི་འདྲ་ཅིག་རེད། དེ་མིན་སྤྲང་མོ་ཅིག་ཧ་མ་གོ་བ་ཡིན་ན་ནི་དེ་གདོང་རོ་སྙིང་རྗེ་རིགས་ལྡན་པ་བྱས་ནས་ཕར་བལྟ་བ་ནི་ད་རྔམ་བརྗིད་ཆེན་པོ་འདྲ་པོ་ཡོད་པ་རེད། དེ་ནས་ཅིག་གདོང་རྒྱག་ནས་པ་དབང་རྫས་དབང་ཆེན་དེ་ཚོ་རེ་རེ་ཡོང་འོང་དུས་ད་སྤྲང་མོ་ཅིག་བྱས་པ་དེ་བསམ་ས་འདྲ་པོ་ཅིག་ཡོད་རེད། དེ་ནས་ཡིན་ན་ཡང་ངོ་མ་སྙིང་པོ་ག་ཚད་ཡོད་སྤྲང་མོ་ཟེར་ཤེས་མ་རེད་ལས། དེ་ཡིན་ས་རེད། དེའི་བཟོ་ལྟ་འདྲ་པོ་རེད། ད་སྔགས་ཕྱག་རྒྱ་ཏིང་ངེ་འཛིན་དེ་ཚོ་ཡག་པོ་ཧ་གོ་གོ་བའི་སྒོ་ནས་དེ་ནས་ཡག་པོ་འདོན་ན། ཕར་ཕྱི་གི་རྣམ་པ་དེ་ལ་རྫིག་པོ་ཡོད་ཀྱང་མེད་ཀྱང་རུང་། དེ་ནས་དབང་རྫས་རྫིག་པོ་ཡོད་ཀྱང་མེད་ཀྱང་རུང་། བླ་མ་དེ་ལ་ཁོ་རང་སྐུ་གཟུགས་རྫིག་པོ་ཡོད་ཀྱང་མེད་ཀྱང་གང་དང་ག་འདྲ་ཡིན་ན་ཡང་འདྲ་སྟེ། ནང་སེམས་ཀྱི་ཏིང་ངེ་འཛིན་གྱི་མངོན་རྟོགས་ཀྱི་འཕེལ་རིམ་དེ་ད་ཉི་མ་རེ་རེ་གི་ས་ཆ་ག་ན་ལ་སོང་ན། ཡུལ་ག་འདྲ་ཅིག་ལ་དུས་ག་འདྲ་ཅིག་ལ་དུས་སྐབས་ག་འདྲ་ཟེར་ན་དགོན་པ་ཡུལ་ག་འདྲ་ཅིག་ལ་འདོན་ན་ཁོ་མངོན་རྟོགས་ཀྱི་རིམ་པ་དེ་གང་ནས་གོང་དུ་འཕེལ་ཡོང་བ་དེ་འདྲ་ཡིན་པའི་རྒྱུ་མཚན་གྱི་དབང་གིས་དེ་ནི་གལ་ཆེན་པོ་རེད་ཟེར། འོ་དེ་རེད། ད་འདི་ན་ལས་ཨཾ་བཛྲ་ཨ་བྷི་ཥ་ཡ་ཨ་སྤྱི་བོ་ནས་རྒྱ་ཡི་བར་བཟླས་སོ། ད་བཟླས་འོང་དུས་ང་རང་གི་རང་རྡོ་རྗེ་སེམས་དཔའ་གསལ་བའི་སྙིང་ག་ལ་ཟླ་གདན་བསྒོམ། ཟླ་གདན་བསྒོམས་ནས་དེ་གི་དེ་ནི་སྙིང་ག་ལ་རྡོ་རྗེ་དམར་པོ་རྩེ་ལྔ་པ་ཅིག་བསྒོམ། ད་དེ་ལས་ཨ་ཨ་ཨ་ཟེར་བརྗོད་འོང་དུས་དེ་ནི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་དུ་གྱུར་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་མང་པོ་ཆར་བཞིན་དུ་བབས་ནས། དེ་ལྟ་བུའི་རྡོ་རྗེ་དམར་པོ་ཡོངས་སུ་རྫོགས་པ་དེ་ང་རང་སྙིང་ག་ལ་ཚུར་ཐིམ་སོང་དྲན་ནས་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྒོ་ནས་དེ་ནི་ཨཾ་བཛྲ་ཨ་བྷི་ཥ་ཡ་ཨ་ཨ་ཨ། དེ་ནི་ཡུན་རིང་པོ་སྒོམ་དགོས་ཟེར་ཡོད་རེད། ད་དེ་འདྲའི་བསམ་བློ་གཏོང་ཤེས་པའི་སྒོ་ནས་དེ་ནི་ཨ་ཡུན་རིང་པོ་གི་བར་དུ་ཅི་སྲིད་སྒོམ་ན་དེ་ནི་གྲོལ་བ་འདྲ་ཅིག་ཡོད་པ་རེད། དེ་མེད་ན་ད་གང་ཡོད་གང་ཡོད་མེད་ནས་ཨ་ཨ་ཨ་ཟེར་འདོན་དུས་ཟེར་དེ་ནི་ཀོ་ཅི་དབུགས་མི་འདོན་ནས་ད་མི་བོད་ལ་མི་བོད་འགྲོ་ལ་མ་གཏོགས་དེ་ནི་ཐ་མི་མི་རེ་ཡོང་རེད་ལས། འོ་དེ་བཟོ་ལྟ་འདྲ་བོ་ཡིན་སོང་། དེ་རེད་འདུག་དེ་འདི་ན་ལས་དང་པོའི་རྡོ་རྗེ་ཆར་གྱིས་ནི་བབས་ཟེར་གྱིས་སོང་། དེ་སོང་ད་ཀུ་རེ་གི་འགྲེལ་བ་འགའ་རེ་གི་ནང་དུ་ལ་ཨ་དམར་པོ། དེ་འདྲ་ལ་ཕར་ཆར་བཞིན་དུ་བབས་ནས་དེ་ནི་ང་རང་གི་སྙིང་ག་ལ་ཐིམ་སོང་བ། དེ་འདྲ་སྒོམ་དགོས་སོང་ནོ་ལ་ཨ་དམར་པོ། ཡང་ད་དཔེར་ན། ཕྱོགས་ཀྱི་རབ་འབྱམས་མུ་མཐའ་མེད་པའི་ད་མཚམས་སྣ་ཚོགས་པ་ནས་རྡོ་རྗེ་དམར་པོ་རྩེ་ལྔ་པ་མང་པོ་མང་པོ། ངོ་བོ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ལ་རྣམ་པ་རྡོ་རྗེ་དམར་པོ་གི་རྣམ་པ་ཅན་བྱས་ནས་ཆར་བཞིན་དུ་བབས་ནས་ད་ང་རང་གི་དེ་ནི་སེམས་ཀྱི་རྡོ་རྗེ་དམར་པོ་རྩེ་ལྔ་པ་དེར་ཐིམ་སོང་དྲན། ཡང་ན་དེ་ནི་ངོ་བོ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་རྣམ་པ་ཨ་ཡིག་གི་རྣམ་པ་ཨ་ཡིག་དམར་པོ་གི་རྣམ་པ་བྱས་ནས་དེ་ཡང་དེ་ནི་ང་རང་གི་སྙིང་ག་རྡོ་རྗེ་དམར་པོ་རྩེ་ལྔ་པ་ཟླ་གདན་དུ་གང་བསྡད་པ་དེ་གི་སྟེང་དུ་ད་ཐིམ་སོང་དྲན་ནས་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྒོ་ནས་དེ་ནི་ཨཾ་བཛྲ་ཨ་བྷི་ཥ་ཡ་ཨ་ཨ་ཨ་ཟེར། དེ་ནི་ཡུན་རིང་དུ་བརྗོད་དགོས་པ་དེ་འདྲ་ཡིན་གསུངས་པ་རེད། ད་དེ་གི་ཡེ་ཤེས་འཕགས་པ་གི་ད་མཚན་མཚན་འདྲ་བོ་རེད། དེ་ཡིན་དུས་སྙིང་ག་དང་པོ་རྡོ་རྗེ་ཆར་གྱིས་ནི་བབས་ཟེར་དེ་རེད་འདུག་ད་དེའི་འོག་ལ་བརྟན་པར་བྱེད་པ་ཟེར་གྱི་རེད། ད་འདི་མན་ཆད་དེ། བརྟན་པར་བྱེད་པ་དེ་ཏི་ཁྲ་བཛྲ་འདིར་འགྲོ་མེད་པ་བ་ཤ་ཤོ་དོ་མེད་པ་བ་ཧྲཱིཿཟླ་ཡང་མེད་ཨ་ཏི་ཏི་ཁྲ་སརྦ་སིདྡྷིམ་མེད་པར་ཡེ་ཚ་ཧཱུྃ་ཧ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 ོ་ཞེས་བརྗོད་ཀྱི་ཕྱག་རྒྱ་སྤྲོ་གསུངས། ད་འདི་གི་ཕྱག་རྒྱ་བྱ་སྟངས་དེ་སྔ་མ་ང་ཚོ་ཨཾ་བཛྲ་ཨ་བྷི་ཥ་ཡ་ཨ་ཟེར་འོང་དུས་རྡོ་རྗེ་བསྡམས་པའི་ཕྱག་རྒྱ་ལ་མཐེ་བོ་ནང་ཆེན་ནང་དུ་མ་བཙུགས་དགོས་ཡོད་པ་དེའི་ཕྱག་རྒྱ་དེ་བསྐྱེད་དེ་ཡོད་པ། ད་དེའི་ཕྱག་རྒྱ་དེ་རང་བྱས་ནས་ཨ་ཏི་ཁྲ་བཛྲ་འདིར་འགྲོ་མེད་པ་ཤ་ཤོ་དོ་མེད་པ་ཧྲཱིཿཟླ་ཡང་མེད་ཨ་ཏི་ཏི་ཁྲ་སརྦ་སིདྡྷིམ་མེད་པར་ཡེ་ཚ་ཧཱུྃ་ཧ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 ོ་ཟེར་དེའི་བར་དུ་ཕྱག་རྒྱ་ཁོ་བྱ་སྟངས་དེ་དེ་རེད། ཧོ་ཟེར་འོང་དུས་རྡོ་རྗེ་བསྡམས་པའི་ཕྱག་རྒྱ་དེ་ཐེངས་གཅིག་སྤྲོ་དགོས་ཟེར་རེད། ད་ཧོ་ཟེར་འོང་དུས་རྡོ་རྗེ་བསྡམས་པའི་ཕྱག་རྒྱ་དེ་ཐེངས་གཅིག་སྤྲོ། དེ་ནས་ཡང་འོ་ད་ན་ལས་ཨཾ་བཛྲ་མུ་ཏྲི་ཨཾ་བཛྲ་མུ་ཏྲི་བཾ་ཟེར་འོང་དུས་རྡོ་རྗེ་བསྡམས་པའི་ཕྱག་རྒྱ་དེ་ཐེངས་གཅིག་ཚུར་བཅའ་འོང་དེ་ཕར་སྤྲོ། འོང་ཚུར་གཅིག་བཅའ་འོང་དེ་ཕར་སྤྲོ། འོང་ཚུར་གཅིག་བཅའ་དེ་ཕར་སྤྲོ། ད་དེ་ལས་བཅའ་སྤྲོ་གསུམ་རེ་བྱེད་དགོས་དེ་ལས་ཐེངས་གསུམ་བྱེད་དགོས་དེ་དེ་རེད། དེ་ནས་ཧོ་ཟེར་གྱི་འདི་ན་རུ་ཐུག་དུས་དེ་ན་འགའ་རེ་གི་མི་སྤྲོ་འདུག་ད། སྤྱིར་ཟེར་ན་ཧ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 ོ་བཛྲ་མུ་ཏྲི་ཨཾ་བཛྲ་མུ་ཏྲི་བཾ་ཟེར་ཏེ་སྔ་བས་སྤྲོ་འདུག་མི་དེ་འདྲ་ཅིག་འདུག་དེ་མ་རེད་གསུངས་འདུག་བློ་ལྡན་མཁན་རིན་པོ་ཆེ་གིས། དེ་ནས་འདི་ན་ཀུ་རེ་གི་ཡི་གེ་ཁོ་རང་ནང་འགྲོ་སྟངས་ལྟར་བྱས་ན་ཡང་ཧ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 ོ་ཟེར་འོང་དུས་དེ་ནི་ཕྱག་རྒྱ་དེ་ཕར་ཅིག་སྤྲོ་དགོས་ཀྱི་ཡོད་རེད། དེ་ནས་དེའི་འོག་དེ་ལ་ཨཾ་བཛྲ་མུ་ཏྲི་ཟེར་འོང་དུས་རྡོ་རྗེ་བསྡམས་ཕྱག་རྒྱ་དེ་ཡང་བསྐྱར་ཚུར་ཅིག་བཅའ། དེ་ནས་ཨཾ་བཛྲ་མུ་ཏྲི་བཾ་ཟེར་དུས་འོང་ཕར་སྤྲོ། འོང་བཛྲ་མུ་ཏྲི་ཟེར་དུས་ཚུར་བཅའ། འོང་བཾ་ཟེར་དུས་ཕར་སྤྲོ། འོང་མུ་ཏྲི་ཟེར་དུས་ཚུར་བཅའ། འོང་བཾ་ཟེར་དུས་ཕར་སྤྲོ། དེ་འདྲ་བྱས་ནས་དེ་ནས་དེ་སོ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 ་འགྲོ་དགོས་དེ་ལ་ད། འོ་དེ་བློ་ལྡན་མཁན་རིན་པོ་ཆེས་དེ་འདྲ་གསུངས་འདུག་ཡིག་ཆ་གི་ནང་ལ་དེ་འདྲ་དངོས་སུ་ཡོད་འདུག་ལེ། འོ་དེ་རེད། ད་འདི་གི་གོ་དོན་ག་རེ་ཡིན་ཟེར་ན་ཏི་ཁྲ་བཛྲ་ཟེར་དུས་ཏི་ཁྲ་ཟེར་ན་ད་གནས་པར་ཞེས་པའི་གོ་དོན་རེད། ད་དེ་གི་ནང་དེ་དང་དེ་ལ་གནས་པ་གནས་པ་གི་གོ་དོན་རེད། དེ་ནས་བཛྲ་ཟེར་ན་རྡོ་རྗེ་རེད། ད་ཏི་ཁྲ་བཛྲ་ཟེར་ན་རྡོ་རྗེ་གནས་པ་ཞེས་པའི་དོན་དག་འདྲ་པོ་རེད། ད་རྡོ་རྗེ་གནས་པ་རྡོ་རྗེ་ཟེར་ན་ད་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་དེ་ཡིན་པ། འོ་དེ་གནས་པ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ དེ་ནས་རྡོ་རྗེ་མནན་པ། ད་སུ་ལ་མནན་ཟེར་ན་འདུར་འགྲོ་མེ་འབར་བ་ཟེར། ད་འདུར་འགྲོ་མེ་འབར་བ་ཟེར། འདུར་འགྲོ་ཟེར་ན་ད་བརྟེན་པའི་གི་དོན་དག་རེད། མེ་ཟེར་གྱི་དེ་བདག་གི་དོན་དག་རེད། འབར་བ་ཟེར་གྱི་དེ་རང་བཞིན་གྱི་དོན་དག་ཡིན། བདག་ལ་བརྟེན་པའི་རང་བཞིན་དུ་མནན་ཞེས་པའི་དོན་དག་རེད། ད་རྡོ་རྗེ་མནན་པ་གྱིས། རྡོ་རྗེ་མནན་ཟེར་གྱི་རྡོ་རྗེ་དེ་གོང་དུ་ཡེ་ཤེས་ཕྱག་གི་ནང་ཕབ་པ་ཡོད་པ་དེ་ཡེ་ཤེས་ཕབ་པ་དེ་རེད། ད་འདུར་འགྲོ་མེ་འབར་བ་ཟེར་ཡེ་ཤེས་ཕྱག་གི་ནང་ཕབ་བསྡད་པ་དེ་བརྟན་པོར་བདག་ལ་གནས་པ་གྱིས་ཞེས་པའི་དོན་དག་ལས་འདུར་འགྲོ་མེ་འབར་བ་ཟེར་གསུངས་སུ་ཡོད་རེད། དེ་ནས་དེའི་འོག་ལ་ཤ་བ་ཤོ་ཏོ་མེ་འབར་བ་གསུངས་འདུག་ད་ཤ་བ་ཤོ་ཏོ་ཟེར་གྱི་དེ། རྟག་པ་ཞེས་པའི་དོན་དག་རེད་འདུག་ད་དུས་རྟག་ཏུ་ཞེས་པའི་དོན་དག་འདྲ་བོ་རེད། ད་ཡང་ན་དེ་ནི་འབྲལ་མེད་པའི་སྒོ་ནས་གནས་རོགས་གྱིས་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་ཤ་ཤོ་ཏོ་ཟེར། དེ་ནི་མེ་འབར་བ་ཟེར་ཏེ་མེ་ཟེར་གྱི་དེ་བདག་ང་ཞེས་པའི་གོ་དོན་རེད། འབར་བ་ཟེར་གྱི་རང་བཞིན་ཡིན་ཏེ་རྟག་པའི་རང་བཞིན་དུ་གནས་པ་གྱིས་ཟེར། ད་དུས་རྟག་ཏུ་འབྲལ་མེད་པའི་སྒོ་ནས་གནས་རོགས་གྱིས་ཞེས་པའི་དོན་དག་འདྲ། སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གོང་དུ་ཨ་ཨ་ཟེར་མང་པོ་བརྗོད་ཡོང་དུས་དེ་ཡི་སྟོབས་ཀྱིས་ད་ཡེ་ཤེས་ཕབ་པ་ཡོད་པ། ད་ཡེ་ཤེས་ཕབ་ཚར་དུས་ང་རང་གི་སེམས་ཀྱི་ནང་དུ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གནས། གནས་ནས་ད་རྡོ་རྗེ་དེ་གནས་རོགས་གྱིས། གང་དུ་གནས་ཟེར་ན་བདག་ལ་གནས་རོགས་གྱིས། བདག་ལ་གནས་སྟངས་ཇི་ལྟ་བུ་ཟེར་དུས་རྟག་ཏུ་འབྲལ་མེད་པའི་སྒོ་ནས་གནས་རོགས་གྱིས་ཞེས་པའི་དོན་དག་འདྲ་བོ་ལས་དེ་ནི་ཤ་ཤོ་ཏོ་མེ་འབར་བ་ཟེར་དེ་གསུངས་སུ་ཡོད་རེད། དེ་ནས་ཧྲཱིཿདར་ཡང་མེ་ཨ་དྷི་ཏིཥྛ་ཟེར་དུས་ཧྲཱིཿདར་ཡང་མེ་ཟེར་ན་ད་བདག་གི་སྙིང་ལ་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་ཧྲཱིཿདར་ཟེར་ན་སྙིང་ཞེས་པའི་དོན་དག་ཡིན་ས་རེད། དེ་ནས་མེ་ཟེར་གྱི་དེ་བདག་གི་དོན་དག་རེད། ད་ཧྲཱིཿདར་ཡང་མེ་ཟེར་ན་བདག་གི་སྙིང་ལ་ཞེས་པའི་དོན་དག་རེད། ཨ་དྷི་ཟེར་གྱི་དེ་ལྷག་པར་ཞེས་པའི་དོན་དག་རེད། ཏིཥྛ་ཟེར་གྱི་དེ་གནས་པར་ཞེས་པའི་དོན་དག་རེད། ད་ཧྲཱིཿདར་ཡང་མེ་ཨ་དྷི་ཏིཥྛ་ཟེར་ན་བདག་གི་སྙིང་ལ་ལྷག་པར་གནས་རོགས་གྱིས་ཞེས་པའི་དོན་དག་འདྲ་བོ། ད་གོང་དུ་དང་པོའི་རྡོ་རྗེ་དམར་པོ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཅན་གྱི་རྡོ་རྗེ་དམར་པོ་ཆར་བཞིན་དུ་ཕབ་ནས་ང་རང་གི་སྙིང་ག་ལ་བསྟིམ། བསྟིམ་ནས་ཡེ་ཤེས་ཕབ་ཚར། ཡེ་ཤེས་ཕབ་ཚར་ད་ང་རང་གི་སྙིང་ལ་དེ་ནི་ལྷག་པར་དུ་གནས་རོགས་གྱིས་ཞེས་པའི་དོན་དག་འདྲ་བོ། གནས་པར་མཛོད་ཞེས་པའི་དོན་དག་འདྲ་བོ་ལ་ཧྲཱིཿདར་ཡང་མེ་ཨ་དྷི་ཏིཥྛ་གསུངས་སུ་ཡོད་རེད། བདག་གི་སྙིང་ལ་གནས་པ་ཟེར། དེ་ནི་རྡོ་རྗེ་གནས་ལ་ད་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། སརྦ་སིདྡྷི་མེ་བ་ཡ་ཙྪ་ཧཱུྃ་གསུངས། སརྦ་སིདྡྷི་མེ་བ་ཡ་ཙྪ་ཟེར་གྱི། ད་སརྦ་སིདྡྷི་ཟེར་དུས། སརྦ་ཟེར་གྱི་དེ་ཐམས་ཅད་ཞེས། སིདྡྷི་ཟེར་གྱི་དེ་དངོས་གྲུབ་ཞེས་འགྲོ་དུས། མེ་ཟེར་གྱི་དེ་བདག་ཞེས། དེ་ནས་ད་ལྟ་མེ་འབར། སརྦ་སིདྡྷི་མེ་བ་ཡ་ཙྪ། ཡ་ཙྪ་ཟེར་གྱི་དེ་ད་སྩོལ་ཅིག་ཞེས་པའི་དོན་དག་འདྲ་བ་རེད་འདུག་ད་བདག་གི་སྙིང་ལ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྡོ་རྗེ་དེ་གནས་ནས་དེ་ནི་བྱ་བ་ག་རེ་སྒྲུབ་དགོས་འདུག་ཟེར་ན། ད་བདག་གི་སྙིང་ལ་གནས་ནས་མཆོག་ཏུ་ཐུན་མོང་དངོས་གྲུབ་མ་ལུས་པར་སྩལ་རོགས་གྱིས་ཞེས་པའི་དོན་དག་འདྲ་བོ་གོ་བ་རེད་འདུག་སརྦ་སིདྡྷི་མེ་བ་ཡ་ཙྪ་ཟེར་བདག་ལ་དངོས་གྲུབ་ཐམས་ཅད་སྩོལ་ཅིག་ཞེས་པའི་དོན་དག་དེ་རེད། ད་དངོས་གྲུབ་ཐམས་ཅད་སྩོལ་བ་ཞེས་ན་བདག་གི་སྙིང་ལ་གནས་འགྲོ་རྒྱུ་གི་ཡེ་ཤེས་ཀྱི་རྡོ་རྗེ་དེ་ག་རེ་རེད་ཟེར་ན། ཧཱུྃ་ཧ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 ་ཟེར་གྱི་དེ་རེད། ད་ཧཱུྃ་ཟེར་གྱི་དེ་གི་ཆོས་ཉིད་འགྱུར་བ་མེད་པའི་ཡེ་ཤེས་དེ་རེད། དེ་ནས་ཧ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 ་ཟེར་ཧ་བཞི་དེ་གི་མེ་ལོང་ལྟ་བུའི་ཡེ་ཤེས་ཟེར་དུས་ཤེས་བྱའི་ཆོས་ཐམས་ཅད་མེ་ལོང་དུ་འཆར་བ་ནང་བཞིན་ཁྲ་ལམ་མེ་མངོན་སུམ་དུ་རྟོགས་པའི་ཡེ་ཤེས། ཞབས་དྲུང་ཡེ་ཤེས་ཟེར་དུས། དེ་ནས་མཛད་པ་འཕྲིན་ལས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་མཛད་པའི་བདག་རྐྱེན་དུ་གྱུར་པའི་ཡེ་ཤེས། མཉམ་ཉིད་ཡེ་ཤེས་ཟེར་དུས་ཤེས་བྱའི་ཆོས་ཐམས་ཅད་ངོ་བོ་མཉམ་པ་ཉིད་དུ་རྟོགས་པའི་ཡེ་ཤེས། སོར་རྟོག་ཡེ་ཤེས་ཟེར་དུས་ཤེས་བྱའི་ཆོས་ཅན་རྟེན་འབྲེལ་གྱི་སྣང་བ་མ་ལུས་པ་དེ་སོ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 ་མ་འདྲེས་པ་ཧ་གོ་བའི་ཡེ་ཤེས་དང་བཅས་ཏེ་དེ་བཞི་པོ་དེ་སངས་རྒྱས་འཕགས་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་བཞི་གསུངས་སུ་ཡོད་རེད། དེ་ནས་དེའི་སྟེང་དུ་ཧཱུྃ་དེ་གི་ཆོས་ཉིད་རྣམ་པར་མི་རྟོག་པའི་ཡེ་ཤེས། ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་དོན་མངོན་སུམ་དུ་རྟོགས་པའི་ཆོས་དབྱིངས་ཡེ་ཤེས་དེ་མཚོན་ཡོང་དུས་དོན་དག་ཧཱུྃ་ཟེར་གྱི་དེ་གི་ཆོས་དབྱིངས་ཡེ་ཤེས། ཧ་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 ཟེར་གྱི་ཧ་བཞི་དེ་གི་ཡེ་ཤེས་ཕྱི་མ་བཞི་དེ་མཚོན་ཡོང་དུས་དོན་དག་སྔར་ནས་བཤད་པའི་ཡེ་ཤེས་ལྔ་པོ་དེ་ལ་གསུངས་སུ་ཡོད་རེད། ཧོ་ཟེར་གྱི་དེ་དེའི་ཡེ་ཤེས་ལྔ་པོ་དབྱེར་མེད་པ་དེ་ལ་གསུངས། ངོ་བོ་ཡེ་ཤེས་གཅིག་ཡིན་པ་ལ་རྣམ་པ་དང་ཡུལ་མཁྱེན་ཚུལ་གྱི་གདུལ་བྱ་གི་སྟེང་ནས་ཕྱེ་ཡོང་དུས་ཡེ་ཤེས་ལྔ་དེ་རེད་འདུག་ད་དེ་ཡེ་ཤེས་ལྔ་པོ་དེ་ཁོ་དབྱེར་མེད་རེད། སངས་རྒྱས་ཡོངས་རྫོགས་ཀྱི་ཡེ་ཤེས་དེ་དབྱེར་མེད་རེད། སངས་རྒྱས་དང་སེམས་ཅན་གྱི་རྒྱུད་ཀྱི་ཡེ་ཤེས་གཉིས་པོ་དེ་དབྱེར་མེད་རེད། དེ་ཡིན་དུས་དེ་འདྲ་བའི་དབྱེར་མེད་པའི་ཡེ་ཤེས་དེ་དེ་ནི་བདག་གི་སྙིང་ལ་གནས་འགྲོ་རྒྱུ་ཡེ་ཤེས་དེ་དེ་ཡིན་ཟེར་ནས་སྟོན་པ་ལ། ཧཱུྃ་ཧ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 ོ་ཞེས་བརྗོད་ཅིང་ཕྱག་རྒྱ་བཀྲོལ་ཟེར་ཏེ། ཨོ་དེ་རེད་འདུག་དེ་ནས་ཧོ་དེ་དབྱེར་མེད་པའི་གོ་དོན་རེད། ད་དེ་གི་འོག་ལ་ཨམྦྷ་མུ་ཏྲི་ཟེར། ད་འགའ་རེ་མུ་ཏྲི་མུ་ཏྲི་ཟེར་འདོན་འདུག་ད་མུ་ཏྲི་ཟེར་དུས་ཡང་ད་ན་ཚིག་ཅིག་ཆད་འགྲོ་ཟེར་འདུག་ལེ། དེ་ནས་དེ་ཡིན་དེ་ལ་ཚིག་ཐོག་ཏུ་ཆད་མ་སོང་བ། ལྷག་མ་སོང་བ། ནོར་མ་སོང་བ། དེ་ནས་སྒྲ་དག་འབྲུ་ཚང་གི་སྒོ་ནས་ཡག་པོ་འདོན་དགོས་གསུངས་འདུག་དེ་ནས་དེ་འདྲ་ཞིག་ཡག་པོ་འདོན་མ་ཐུབ་ན་དེ་ནས་སྔགས་དངོས་གྲུབ་ཐོབ་ཚུལ་ཅུང་ཟད་རིང་འགྲོ་བ་དེ་འདྲ་ཡིན་གསུངས་འདུག་ལེ། དེ་ཡིན་ཙང་དེ་ལ་ཨམྦྷ་མུ་ཏྲི་ཞེས་བརྗོད་གསུངས། ད་མུ་ཟེར་དུས་ཤ་ཁ་ཡ་བཞག་ས་ད་ད་ལ་འོང་དུས་མ་ཤ་ཆུ་མུ་ས་ག་མུ་གི་སྒྲ་དང་ད་རེ་བྱས་ནས་ཀློག་དགོས་པ་རེད། ཨམྦྷ་མུ་ཏྲི་ཞེས་བརྗོད། ཨམྦྷ་མུ་ཏྲི་བཾ་ཟེར་དུས་དེ་གི་གོ་དོན་དེ་ད་རྡོ་རྗེ་ཁུ་ཚུར་ཞེས་པའི་དོན་དག་འདྲ་བོ་ཡིན་གསུངས། དེ་ནས་རྡོ་རྗེ་ཁུ་ཚུར་ཞེས་པའི་དོན་དག་ད་དེ་ལྟ་བུའི་སྒོ་ནས་དོན་དག་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ང་རང་གི་སྙིང་ལ་ཕབ། ཕབ་ནས་དེ་དོན་དག་ཏུ་སྒོམ། སྒོམ་ནས་དེ་ནས་གསལ་སྟོང་འཛིན་མེད་ཀྱི་དེ་ནས་རྩེ་གཅིག་ཏུ་མཉམ་པར་བཞག་འོང་དུས། ད་སེམས་བསྐྱེད་ཀྱི་ནང་ནས་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་གཉིས་སུ་བཤད་རྒྱུ་ཡོད་པའི་ནང་ནས་ང་ཚོ་དོན་དམ་བྱང་ཆུབ་ཀྱི་སེམས་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་སྒོམ་བསྡད་ཡོད་པའི་རིམ་པ་དེ་འདྲ་བོ་ཅིག་ཡིན་གསུངས་པ་རེད། ད་ཨམྦྷ་མུ་ཏྲི་ཞེས་བརྗོད། ཨམྦྷ་མུ་ཏྲི་བཾ་ཞེས་པས་ཕྱག་རྒྱ་བཀྲོལ་ཞིང་དེ་ནས་སེ་གོལ་གཏོགས་པ་དེ་འདྲ་བོ་ཅིག་ཡིན་གསུངས། ཡི་གེ་པ་ན་བརྟན་པ་བསམ་མོ་གསུངས། ད་དེ་གི་འོག་ལ་དངོས་ཀྱི་དེ་ཚེ་འདི་ཡང་ན། གཉིས་པ་ནི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཅེས་པས་སྟོང་པར་བསམ་གསུངས་རེད། ད་དེ་གི་དེ་ནས་ད་ལྟ་ང་ཚོ་ཤེས་བྱའི་ཆོས་ཐམས་ཅད་ད་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ་ནི་སྟོང་པ་ཉིད་ཡིན་ཞེས་པའི་དོན་དག་ཡིན་ལེ། དེ་ནས་འབྲས་བུ་ལྷར་བཤད་པ་དངོས་དེ་གི་ནང་ནས་ད་དང་པོ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་པོ་དེ་ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་ཡིན་ཟེར་ནས་དེ་སྟོན་པ་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་གྱི་དེ་བཤད། ད་དེ་གི་སྐབས་སུ་དོན་དག་ག་རེ་གསུང་དགོས་རེད། ཕྱག་རྒྱ་དེ་ད་ལྟ་ང་ཚོ་འདི་རྡོ་རྗེ་བདག་མེད་ཁྲིད་ཁ་ཞེས་བྱའི་ཕྱག་རྒྱ་དེ་ཡིན་དེ་ལས། དེ་ནི་སྔགས་དེ་ཨོཾ་སྭ་བྷཱ་ཝ་ཤུདྡྷ་ས་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཞེས། ཏིང་ངེ་འཛིན་དེ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་རང་བཞིན་གྱིས་མི་དམིགས་པ་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུའི་ངོ་བོར་གྱུར་ཏེ་དྲན་ནས། དེ་ནི་དེ་ལ་ཡང་ད་ལྟ་ཞེན་པ་ཡང་བྱེད་མི་དགོས་ནས། ད་འཛིན་མེད་ཞེན་མེད་ཀྱི་ངང་ནས་དང་པོ་ད་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་རེད་དྲན་ནས། དང་པོ་ང་ཚོ་ལས་དང་པོ་ཀ་དེ་ཚོ་བསམ་བློ་བཏང་ནས། དེ་ནི་དེ་གི་སྟེང་དུ་རྩེ་གཅིག་ཏུ་འཛིན་མེད་ཡེངས་མེད་ཀྱི་སྒོ་ནས་རྩེ་གཅིག་ཏུ་མཉམ་པར་བཞག་ནས་དེ་འདོན་དགོས་རེད་ལས། དེ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་ས་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཅེས་པས་སྟོང་པར་བསྒོམ། ད་སྟོང་པའི་ངང་ལས་ཟེར་དུས་ད་དེ་འདྲའི་སྟོང་པ་ཉིད་ཡིན་བཞིན་དུ་ལ། དེ་ནི་ངོ་བོ་སྟོང་པ་ཉིད་རང་བཞིན་སྤྲོས་པ་མཐའ་དག་དང་བྲལ་བའི་རང་བཞིན་བརྗོད་བྲལ་དེ་ཡིན་བཞིན་དུ་ལ། དེ་ནི་དེའི་གི་ངང་ལས་མ་གཡོས་བཞིན་དུ་ད་རྟེན་འབྲེལ་གྱི་སྣང་བ་སྣ་ཚོགས་མཚན་ཉིད་སྣ་ཚོགས་གསལ་བ་དེ་ཤར་ཆོག་པ་ཡིན་དུས་སྟོང་པ་ཉིད་དེའི་ངང་ལས། པདྨ་ལས་པདྨ་དང་ཟེར་དུས་ད་དང་པོ། དེ་ནས་པདྨ་ཡིད་ཀྱིས་བསྒོམ། ད་པདྨ་ཡིད་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་དེ་ནི་པདྨ། མེ་ཏོག་པདྨ་ཅིག་བསྒོམ་དགོས་ཟེར་འདུག་ད་དེ་མེ་ཏོག་པདྨ་འདི། ཀྱེ་རྡོར་གྱི་སྐབས་འདྲ་ཅིག་ག་ཚད་ན་འདི་འདྲའི་རིགས་ཅན་དེ་ཚོ་གདན་མ་བྱས་ནས་ལྷ་བསྐྱེད་པའི་མངོན་བྱུང་གི་ནང་ལ་བགྲང་རྒྱུ་ཡོད་རེད་དེ། ད་རེས་ཡོ་ག་གི་སྐབས་སུ་ལ་དེ་ནས་སྤྱིར་ཡོ་ག་གི་སྐབས་དུ་དེའི་ནང་ནས་ཀྱི་བཀའ་བསྟན་ཀུ་རེ་གི་སྐབས་སུ་ལ་འདི་གདན་གྱི་རྣམ་པ་ཚད་ཀྱི་རེད་མ་གཏོགས་ལྷ་བསྐྱེད་པའི་བསྐྱེད་ཆོག་གི་ནང་ནས་མངོན་བྱུང་གི་རྣམ་པ་དེ་མ་རེད་གསུངས་འདུག་དེ་འདྲའི་སྟོང་པའི་ངང་ལས་པདྨ་ལས་པདྨ་དང་ཟེར་ཏེ་དང་པོ་པདྨ་བསྒོམ། དེ་ནས་པདྨ་གི་སྟེང་དུ་ལ་མེ་ཏོག་པདྨ། དེ་ནས་འདབ་མ་བརྒྱད་པ་ཅིག་བསྒོམས་ནས་འོ་དེ་དགོས་སུ་ཡོད་རེད། པདྨ་ལས་པདྨ་དང་ཟེར་ཏེ། དེ་ནས་དེའི་སྟེང་དུ་ཨ་ལས་ཟླ་བའི་དཀྱིལ་འཁོར་རོ་ཟེར་ཏེ་ད། དང་པོ་པདྨ་ཡིད་ཅིག་བསྒོམ། པདྨ་ཡིད་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་མེ་ཏོག་པདྨའི་ངོ་བོ་ལ་གྱུར་ཏེ་མེ་ཏོག་པདྨ་ཅིག་བསྒོམ། དེ་ནས་མེ་ཏོག་པདྨ་གི་སྟེང་དེ་ན་ལ་ཨ་ཡིག་ཅིག་བསྒོམ། དེ་ནས་ཨ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ཟླ་བ་དཀར་པོ་དྲི་མ་མེད་པ་ཞིག་གི་གདན་གྱི་རང་བཞིན་དུ་གྱུར་ཏེ་དྲན་ནས་འོ་ད་དེ་བསྒོམ་དགོས་རེད་ད། ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཟེར། དེ་ནས་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ན་ལ་ད། ཧཱུྃ་དཀར་པོ་འོད་འཕྲོ་བ་དང་བཅས་པ་ཅིག་བསྒོམ་དགོས་གསུངས། ཧཱུྃ་དཀར་པོ་ཡར་ལོང་ལྟ་རེ་དེ་ཡོད་པ་ཅིག་བསྒོམ་དགོས་གསུངས་འདུག་ལས་ཧཱུྃ་ཡིག་ཅིག་བསྒོམ། དེ་ནས་ཧཱུྃ་ཡིག་དཀར་པོ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་དཀར་པོ་རྩེ་ལྔ་པ་གི་རང་བཞིན་ཅན་དུ་གྱུར་ཏེ་དྲན། ད་རྡོ་རྗེ་དཀར་པོ་དེ་ཕར་འོད་ཆེམ་ཆེམ་འཕྲོ་འདུ་མི་གི་རྣམ་པ་འདྲ་བོ་དེ་ནས་བསྒོམ་དགོས་གསུངས། ད་རྡོ་རྗེ་དེ་ཡར་ལོང་ལྟ་རེ་དེ་ཡོད་མེད། དེ་ནས་དེ་འདྲ་ཅིག་ད་ལྟ་ཟླ་གདན་གྱི་སྟེང་དེ་ན་ལས་དང་པོ་ཧཱུྃ་ཡིག་དེ་བསྒོམ། ཧཱུྃ་ཡིག་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་གི་རྣམ་པ་ལ་གྱུར་ཏེ་དྲན་ནས་རྡོ་རྗེ་དཀར་པོ་རྩེ་ལྔ་པ་རྣམ་པ་དེ་བསྒོམ་དགོས་འདུག་ད་རྡོ་རྗེ་དཀར་པོ་རྩེ་ལྔ་པ་རྣམ་པ་དེ་བསྒོམས་ཚར་ཏེ་ལྟེ་བ་རྡོ་རྗེ་གི་ལྟེ་བ་དེ་ན་ལས་དེ་ནས་ཧཱུྃ་ཡིག་གིས་མཚན་པ་གསུངས་འདུག་ད་རྡོ་རྗེ་ལྟེ་བ་ལ་ཧཱུྃ་ཡིག་གིས་མཚན་པ་ཟེར་དུས་རྡོ་རྗེ་དཀར་པོ་རྩེ་ལྔ་པ་འོད་ཆེམ་ཆེམ་འཕྲོ་བསྡད་པ་དེ་འདི་འདྲ་བྱས་ནས་བསྒོམས་ཚར་དུས་དེ་རྡོ་རྗེ་དཀར་པོ་རྩེ་ལྔ་པ་གི་ལྟེ་བ་དེ་འདི་རེད་དེ་ཡོད་རེད་ད། འདིའི་ལྟེ་བ་འདི་ན་ལས་ཧཱུྃ་དེ་ཁྱོག་གི་ནང་དུ་གཟུགས་བརྙན་ཤར་བ་ནང་བཞིན་བྱས་ནས་ཤར་བསྡད་ཡོད་པ་ཅིག་བསྒོམ་དུས་དེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ལ་ལྟེ་བ་ཧཱུྃ་གིས་མཚན་པ་ཟེར་ཏེ་མཚན་སྟངས་དེ་དེ་རེད་ད། དཔེར་ན་ང་ཚོ་ཆུ་གཅིག་གི་ནང་ལ་རྡོ་རྗེ་ནི་འདི་འདྲ་བྱས་ནས་ཆུ་ཁ་ལ་ཅིག་བསྟན་དགོས་བྱས་ན་ཁོ་རྡོ་རྗེ་ཁོ་རང་ཆུ་ནང་དེ་འདྲ་ཤར་འོང་རེད་ལས། དེ་ནང་གི་རྡོ་རྗེ་དཀར་པོ་རྩེ་ལྔ་པ་འོད་འཕྲོ་བ་དང་བཅས་པ་ཅིག་བསྒོམ། དེའི་གི་ལྟེ་བ་འདི་ན་ལས་དེ་ནི་རྡོ་རྗེ་དཀར་པོ་ཅིག་ཆུ་ནང་ལ་ཟླ་བའི་གཟུགས་བརྙན་ཤར་བ། མེ་ལོང་ནང་དུ་ང་རང་གི་ཞལ་བཞིན་གྱི་གཟུགས་བརྙན་ཤར་བ་ནང་བཞིན་བྱས་ནས་འདིའི་ལྟེ་བ་འདི་ན་ལས་ཤར་བསྡད་ཡོད་པ་ལྟ་བུ་རྣམ་པ་ཅིག་བསྒོམ་དུས་ད་ཧཱུྃ་གིས་མཚན་པ་ཟེར་ན་དེ་གསུངས་སུ་ཡོད། ཧཱུྃ་གིས་མཚན་པ་ཟེར། ད་དེ་གི་ཧཱུྃ་གིས་མཚན་བསྡད་པའི་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ལ་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོས་འདུས་གཅིག་ཏུ་གྱུར་པ་ལས་གསུངས་རེད། དེ་ནི་འཕྲོས་འདུས་གཅིག་ཏུ་གྱུར་པ་ལས་ཟེར་ཏེ། ད་དེའི་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ནི་འོད་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་འཕྲོས། དེ་ནི་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་ནི་འཕྲོ་བ་བསྒོམ་དགོས་པ་རེད། ད་དཔེར་ན་ང་ཚོ་ནམ་མཁའ་ནས་ཤར་འོང་རྒྱུ་གི་ཉི་མ་དང་ཟླ་བའི་འོད་ཟེར་དེ་ཚོ་རེ་རེ་འཕྲོ་འོང་དུས་དེ་ནི་བསམ་གྱིས་མི་ཁྱབ་པ་དེ་ནི་འཕྲོ་རྒྱུ་འདུག་ལས། ད་འདི་ཡང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལྟ་བུ་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་འཇིག་རྟེན་ཁམས་མང་པོ་ལ་སོང་ན་གཏོགས་ག་ན་ཡང་ང་ཚོ་ནམ་མཁའ་ལ་ཤར་འོང་རྒྱུ་གི་ཉི་མ་གི་འོད་དེ་ཉི་མ་གི་འོད་ཆུང་ཆུང་འདྲ་པོ་རེད་དེ། ད་དེ་ལས་ཀྱང་ཆེ་བ་གི་རྡོ་རྗེ་དཀར་པོ་རྩེ་ལྔ་པ་པདྨ་དང་ཟླ་བའི་སྟེང་དུ་འགྲེང་རྟགས་སུ་ཡོད་དེ་ཡོད་པ། རྡོ་རྗེ་དཀར་པོ་རྩེ་ལྔ་པ་འོད་ཆེམ་ཆེམ་འཕྲོ་བསྡད་པ། ལྟེ་བ་ལ་ཧཱུྃ་གིས་མཚན་བསྡད་ཡོད་པ་དེའི་རྡོ་རྗེ་དེ་ལ་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་འཕྲོས། འཕྲོས་ནས་ད་དེའི་འོད་ཟེར་དེ་གི་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་མང་པོ་ལ་ཕོག་ཕོག་ནས་ད་སངས་རྒྱས་མང་པོ་ལ་དེ་གི་འོད་ཟེར་གྱི་རྩེ་མོ་ལ་དེ་ནི་མཆོད་པའི་ལྷ་མོ་སྣ་ཚོགས་པ་བྱོན་ནས་དེ་དག་གི་སངས་རྒྱས་མང་པོ་ལ་མཆོད་པ་བྱས་ཏེ་དེ་མཆོད་པ་ཕོག་བསམ། དེ་ནས་ཁམས་གསུམ་རིགས་དྲུག་གི་སྐྱེ་འགྲོ་མང་པོ་ཡོད་ས་སེམས་ཅན་གྱི་སྡུག་བསྔལ་ཅན་གྱི་སེམས་ཅན་མང་པོ་གི་གནས་སུ་སོང་ནས། དེ་ནས་འོད་དེ་གི་སེམས་ཅན་མང་པོ་གི་སྡུག་བསྔལ་ཞི་བར་བྱས། མཛད་པ་12ཀྱི་ཚུལ་གྱི་སྒོ་ནས་དེ་ནས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པའི་མཛད་པ་རྣམ་པ་སྣ་ཚོགས་པ་བསྟན་པའི་སྒོ་ནས་སེམས་ཅན་གྱི་དོན་མང་པོ་མཛད། དེ་ནས་མཛད་ནས་ད་དེ་ལྟ་བུའི་འོད་ཟེར་དེ་ཚོ་ཚང་མ་དེ་ཕར་འཕྲོས་པ་བསྒོམ། འཕྲོས་ནས་དེ་ནས་དེའི་འོད་ཟེར་དེ་རྡོ་རྗེ་དཀར་པོ་རྩེ་ལྔ་པ་འོད་ཆེམ་ཆེམ་འཕྲོ་བསྡད་པ་དེའི་སྟེང་ན་ད་ཚུར་བསྡུ་དགོས་པ་རེད། དེ་ནས་ཚུར་གྱིས་བསྡུ། ཚུར་བསྡུ་འོང་དུས་དེ་ལས་འོད་འཕྲོས་འདུས་གཅིག་ཏུ་གྱུར་པ་ལས། འོད་འཕྲོས་འདུས་ཟེར་དེ་རེད། དེ་ནི་གཅིག་ཏུ་གྱུར་པ་ལས་ཟེར། ད་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲོ་བསྡད་པ་དེ་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ནི་ཚུར་གྱིས་བསྡུ་འོང་དུས་ད་འོད་དང་རྡོ་རྗེ་དཀར་པོ་རྩེ་ལྔ་པ་ཡོངས་རྫོགས་དེ་ད་གོང་བུ་གཅིག་གི་ངོ་བོ་ལ་ཡར་གྱུར་ནས། དེ་ནི་དེའི་གི་གོང་བུ་དེ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གི་ངོ་བོ་ལས་རང་རྡོ་རྗེ་ང་རང་ཡང་ཡིན་པ་རྡོ་རྗེ་སེམས་དཔའ་ཡིན་པ་གི་དེ་ནི་བདག་རྡོ་རྗེ་སེམས་དཔའི་ངོ་བོ་ལ་གྱུར་ཏེ་དེ་ནི་བསྒོམ་དགོས་པ། འཕྲོས་འདུས་གཅིག་ཏུ་གྱུར་པ་ལས་ཀྱི་རང་ཉིད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། ད་ང་རང་རྡོ་རྗེ་སེམས་དཔའ་དེ་བསྒོམ། དེ་ནི་རྡོ་རྗེ་སེམས་དཔའ་དེ་མདོ་སྔགས་གང་དུ་བཤད་ཀྱང་ན་ད་སྐུ་མདོག་དཀར་པོ། དེ་ནི་རབ་ཏུ་སྒེག་པའི་སྤྱན་ལྡན་པ་ཟེར་དུས་ད། རབ་ཏུ་སྒེག་པའི་སྤྱན་ལྡན་པ་ཟེར་ན་ད། ཐུགས་ཧ་ཅང་གི་བརྗིད་པའི་ཉམས་ཡོད་དེ་ཡོད་པ། དེ་ནི་ཐུགས་ཧ་ཅང་བརྗིད་པའི་གི་ཉམས་དང་ལྡན་པའི་སྒོ་ནས་སྤྱན་གདངས་པ་དེ་འདྲ་ཅིག་དགོས་གསུངས། དེ་ནི་དེའི་གི་སྟེང་དུ་ལ། དར་གྱི་ན་བཟའ་དང་རིན་པོ་ཆེ་གི་རྒྱན་གྱིས་བརྒྱན་པ་སོགས། ད་དར་གྱི་ན་བཟའ་དེ་ལ་ཤམ་ཐབས་དང་སྟོད་གཡོགས་དང་དེ་ནས་དར་དཔྱངས་དང་བཅས་ཏེ་ད་གསུམ་འདྲ་བོ་དགོས། དེ་ལས་ད་ཤམ་ཐབས་ཟེར་གྱི་དེ་ཞུ་ཆུ་ང་ཚོ་སྨན་ཁང་གི་བཟོ་ལྟ་འདྲ་བོ། ད་ལྷ་དེ་ཚོ་ལ་སྨན་ནས་དཀྲི་རྒྱུ་དེ་འདྲའི་ཐང་ཀ་ནས་དེ་ཚོ་ནང་ཡག་པོ་བྲིས་གི་འདུག་པ། འོ་ད་དེ་གི་བཟོ་ལྟ་འདྲ་བོ་གང་ནས་འགྲིག་པ་རེད། དེ་ནས་སྟོད་གཡོགས་ཟེར་གྱི་དེ་སྟོད་ནས་འདི་ནས་ཚུར་གྱོན་ཡོང་ནས་ང་ཚོ་ཧ་ལམ་ད་གཟན་གྱོན་པའི་རྣམ་པ་འདྲ་བོ་བྱས་ནས། དེ་ནས་འདི་འདྲའི་བྱས་ནས་ཚུར་སྟོད་གཡོགས་བྱས་ནས་ཚུར་གྱོན་ཡོང་དུས། དེ་ནས་འདི་སྣེ་མོ་གཉིས་དེ་ཞུ་ཆུ་མི་སྐྱོང་རྒྱུ་འདྲ་ཡོད་དགོས་གསུངས་འདུག་ལེ། དེ་ནས་ཁ་ཚ་ཕོ་ཚ་འདྲ་དེ་འདྲ་ཅི་མེད་མེད་ཅིག་དགོས་གསུངས། འོ་སྟོད་གཡོགས་དེ་རེད། དེ་ནས་དེ་ལས་དར་དཔྱངས། ད་ལྷ་ལྷ་མོ་དེ་ཚོ་ཐང་ཀ་དེ་ཚོ་གི་ནང་ལ་དར་དཔྱངས་ཡག་པོ་རྒྱག་ནས་མེད་ན་འདི་འདྲའི་མངགས་ནས། དེ་ནས་མི་ལུས་ཚད་དང་མཉམ་པ་དེ་འདྲའི་དར་དཔྱངས་ཡག་པོ་གྱོན་དགོས་ཡོད་པ། དེ་ནས་བོད་ཀྱི་ད་ཡ་ཤི་འདྲ་ལ་བྱེད་ཡོང་དུས་བྲོ་རྡུང་མི་གི། དེ་ནས་བུད་མེད་དེ་ཚོ་གི་ད་ལུས་ལ་དེ་ད་དར་དཔྱངས་འདྲ་དར་དཀར་འདྲ་རིང་པོ་ལུས་ལ་འཆང་ནས་དེ་འདྲ་ཡོད། ད་དེ་གི་བཟོ་ལྟ་འདྲ་བོ་བྱས་ནས་དེ་ནས་དར་དཔྱངས་ཀྱི་འདེགས་པ་བྱས་པ་དེ་འདྲ་ཅིག་དགོས་གསུངས། དེ་ནས་དར་གྱི་ན་བཟའ་ཟེར་དེ་རེད། དེ་ནས་དབུ་སྐྲ་གྱེན་དུ་དབུ་སྐྲ་རལ་པའི་ཐོར་ཅོག་ཅན་ཟེར་དུས་དབུ་སྐྲ་དེ་འདི་ན་ལ་ཡོད། སྤྱི་བོ་ལ་ཐོར་ཅོག་བྱས་པ་ཡོད་པ། དེ་ནས་སྤྱི་བོ་ལ་ཐོར་ཅོག་བྱས་ནས་དེ་ནས་རྒྱབ་རྐྱང་རིའི་ཚུལ་དུ་བྱུང་བ་ཟེར་འོ་ནི། དེ་ནས་རྒྱབ་ནས་མེད་ན་འདི་འདྲའི་བྱས་ནས་རྐྱང་མ་གི་ལོ་འདབ་ལྟར་བྱས་ནས་མེད་བྱུང་བ་ཡོད་པ་དེ་ལྟ་བུ་དགོས་གསུངས། དེ་ནས་དེ་གི་སྟེང་དུ་ད་རིན་པོ་ཆེ་གི་སྤྲུལ་སྐུ། ད་ལྷ་དེ་ཚོ་ལས་རྒྱུ་རིན་པོ་ཆེ་ལས་གྲུབ་བསྡད་ཡོད་པ་གི། དེ་ནས་འདི་དབུ་རྒྱན་རིན་པོ་ཆེ་གི་སྤྲུལ་སྐུ། དེ་ནས་སྤྲུལ་སྐུ་དེ་ལས་འདི་ནས་ཚུར་ལས་ལུག་རྒྱུ་དུ་སྦྲེལ་བསྡད་ཡོད་པ། དེ་ནས་དེ་གི་སྟེང་དུ་རིམ་པ་ཅིག་དེ་གི་སྟེང་དུ་ཡང་ཏོག་འདྲ་ཆུང་ཆུང་རེ་རེ་ཡོད་མེད་དེ་འདྲའི་རྩ་གསུམ་རེ་གི་རིམ་པ་ཅིག་འདྲ་བོ་ཡོད་ད་ལས། འོ་ད་དེ་གི་རིན་པོ་ཆེ་གི་སྤྲུལ་སྐུ་རིམ་པ་གསུམ་དང་ལྡན་པ་དེ་ལྟ་བུ་ཡོད་དགོས་གསུངས། དེ་ནས་དེ་གི་སྟེང་དུ་ལ་ད་རིན་པོ་ཆེ་གི་རྒྱན་གྱིས་བརྒྱན་པ་ཟེར་དུས་ད་ལྟ་རིན་པོ་ཆེ་གི་རྒྱན་གཅིག་དེ་དེ་བྱས། དེ་ནས་གཉིས་པ་དེ་རིན་པོ་ཆེ་གི་སྙན་རྒྱན་རེད་འདུག་ད་རྒྱུ་རིན་པོ་ཆེ་ལས་གྲུབ་པ་གི་དེ་ནས་རྩ་རིམ་པ་གཉིས་རེ་ཙམ་ཡོད་ནི་ལྷ་དེ་ཚོ་གི་ད་སྙན་རྒྱན་ཟེར་ན་རྣ་ཤོག་གི་རྒྱན་རེད། རྣ་ལོང་། ད་དེ་གི་རྣ་ལོང་དེ་ནི་རིམ་པ་གཉིས་རེ་ཙམ་ཡོད་ནི། དེ་ནས་དེ་འདྲ་བོ་གི་རྒྱུ་རིན་པོ་ཆེ་ལས་གྲུབ་པའི་རིན་པོ་ཆེ་གི་རྒྱན་ཆ་དགོས་སོ། དེ་ནས་གཡས་གཡོན་དབུས་གསུམ་ལས་རིན་པོ་ཆེ་གི་གཞུང་གསུམ་གྱི་བར་རིན་པོ་ཆེའི་དྲ་བས་སྦྲེལ་བ་ཡོད་པ་གི་ད་མགུལ་རྒྱན། ད་དཔེར་ན་གཡས་ལས་གཅིག་ད་མགུལ་རྒྱན་ཟེར་དུས་ད་ཧ་ལམ་ང་ཚོ་སྐེ་ལས་བྱས་འདུག་དེ་དེ་རེད་ལས། ད་དེ་ལས་འདི་ནས་མི་ལ་རིན་པོ་ཆེ་གི་གཞུང་འདྲ་གཅིག་ཡོད་མི་གཅིག་འདི་ནས་མི་ལ་རིན་པོ་ཆེ་གི་གཞུང་འདྲ་གཅིག་ཡོད་མི། འདི་ནས་མི་ལ་རིན་པོ་ཆེ་གི་གཞུང་འདྲ་གཅིག་ཡོད་མི་གཅིག་དེ་གསུམ་ཡོད་མི་གཅིག་བྱས། དེ་ནས་དེའི་བ་ལང་དེ་ཚོ་ཚང་མ་དེ་རིན་པོ་ཆེ་ཕྲེང་བ་གི་དྲ་བས་སྦྲེལ་བ་ཡོད་པ་དེ་ལྟ་བུ་ཅིག་བྱས་འོང་དུས་དེ་འདི་ན་ལ་སྐེ་ལས་གྱོན་དུ་ཡོད་པ་བྱས་འོང་དུས་དེ་མགུལ་རྒྱན་རེད་འདུག་རིན་པོ་ཆེ་གི་མགུལ་རྒྱན་བྱས། དེ་ནས་དེའི་གི་སྟེང་དུ་ད་རིན་པོ་ཆེ་གི་དཔུང་རྒྱན་ཡོད་རེད། ད་དཔུང་རྒྱན། དཔུང་རྒྱན་ཡོད་ན་ད་དཔུང་རྒྱན་དེ་ད་ལྟ་ང་ཚོ་ལྷ་ཁྲོ་བོ་དེ་ཚོ་ཡོད་པ་བྱས་ན་རུས་པ་ལས་གྲུབ་པ་དེ་འདྲ་ཅིག་དགོས་རེད། ད་ད་རེས་ད་ལྟ་རྣལ་འབྱོར་གྱི་རྒྱུད་ལ་སྐུ་རིགས་སོགས་དེ་ཚོ་བྱས་ཡོང་དུས་གཙོ་བོ་ལྷ་ཞི་བ་དང་དེའི་ནང་ན་རྒྱན་ཆ་དེ་མང་ཆེ་གི་རིན་པོ་ཆེ་གི་རྒྱན་ཆ་རེད་དེ། རིན་པོ་ཆེ་གི་རྒྱན་ཆ་རེད་དེ་ཡོད་དུས་ད་འདི་ན་ལས་རིན་པོ་ཆེ་གི་རུས་པའི་གཞུང་། རིན་པོ་ཆེ་གི་གཞུང་གཅིག་རིན་པོ་ཆེ་གི་གཞུང་གཉིས། རིན་པོ་ཆེ་གི་གཞུང་གསུམ་འདྲ་ཅིག་ཡོད་མི་ཆེ། དེའི་བ་ལང་དེ་རིན་པོ་ཆེ་གི་ཕྲེང་བ་གི་དྲ་བས་སྦྲེལ་བ་ཡོད་པ་གཅིག་འདི་ན་ལས་བྱས་ཡོང་དུས་དེ་དཔུང་རྒྱན། དེ་འདྲའི་ཅིག་ད་ང་ཚོ་ཐང་ག་ན་པར་ན་དེ་ཚོ་ཡག་པོ་བལྟས་ན་དེ་གསལ་པོ་ལྟ་རྒྱུ་འདུག་ལས། དེ་གཅིག་རེད། དེ་ནས་དཔུང་རྒྱན་དེ་འདི་ན་ཕར་ཚུར་ཀྱང་དཔུང་རྒྱན་རེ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 ་ཡོད་ཀྱི་དགོས་རེད་འདུག་དེ་ནས་དཔུང་རྒྱན་དེ་ལ་ཅུང་ཟད་ཆུང་བ་ད་མཁྲིག་མ་གཉིས་ཀྱི་སྟེང་ལག་གདུབ་རེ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 ་ཡོད་རེད་ལས། ལག་གདུབ་དེ་ལ་ཡང་ད་ཞུ་ཞུ་འདྲ་བོ་རེད། ད་འདི་ནས་མི་ལ་རིན་པོ་ཆེ་གི་གཞུང་འདྲ་གཅིག་རུས་ལྷེ་ལྷེ་མ་གཅིག་འདི་ནས་མི་ལ་ཁོ་རང་གཞུང་འདྲ་གཅིག་ཡོད། འདི་ནས་མི་ལ་གཞུང་འདྲ་དེ་བ་ལང་དེ་རིན་པོ་ཆེ་གི་ཕྲེང་བ་གི་དྲ་བས་སྦྲེལ་ཏེ་ཡོད་པ་དེ་ལྟ་བུ་དེ་འདྲ་ད་ལག་གདུབ་བཟོ་ལྟ་འདྲ་གཉིས་དགོས་སུ་ཡོད་རེད། དེ་ནས་རིན་པོ་ཆེ་གི་རྒྱན་གྱིས་མ་ཟད་དེ་གཉིས་ཤིག་ད་དེ་གི་སྟེང་དུ་ལ་དེ་ནས་རིན་པོ་ཆེ་གི་གདུ་བུ་ཞབས་གདུབ་དགོས་སུ་ཡོད་རེད། ད་གདུ་བུ་དེ་དང་དཔུང་རྒྱན་གཉིས་དེ་ཏོག་ཙམ་མ་འདྲ་བ་བཤད་གི་འདུག་ལས། གདུ་བུ་དེ་ད་ལྟ་འདི་འདྲ་ཞིག་གཞུང་འདྲ་ལ་གཅིག་ཞིག་གཉིས་ཤིག་གསུམ་ཞིག་རེད་དེ། དེའི་བར་ལ་དེ་ན་དྲ་བས་སྦྲེལ་དགོས་ཡོད་པ། དེའི་གི་ཡ་མ་དེ་ཚོ་དེ་ལ་ཟ་ར་ཚག་ཆུང་འདྲ་ཡོད་པ་གསུངས་འདུག་ལས། ཟ་ར་ཚག་ཟེར་དུས་ད་འདི་གི་སྣེ་མོ་དེ་ཚོ་ལ་ཏོག་ཙམ་ཏོག་ཙམ་རིན་པོ་ཆེ་གི་སྣེ་མོ་འདྲ་དེ་མི་མངའ་བ་ཡོད་པ། དཔེར་ན་ང་ཚོ་ད་ལྟ་འདི་གི་བོད་རྒྱལ་མཚན་གྱི་བཟོ་ལྟ་འདྲ་ཕི་འདི་གི་སྣེ་མོ་པོ་མངའ་བ་ཟེར་དེ་འདྲ་འདུག་ལས། ད་དེ་གི་བཟོ་ལྟ་འདྲ་བོ་ཅིག་དགོས་གསུངས་པ་རེད། ད་ཡོད་མེད་སྣེ་མོ་དེ་ཚོ་ཏོག་ཙམ་མི་མངའ་བ་ཟ་ར་ཚག་ཆུང་འདྲ་དེ་འདྲ། དེ་འདྲ་ཅིག་དགོས་གསུངས་འདུག་དེ་ནས་དེ་གི་སྟེང་དུ་ལ། རིན་པོ་ཆེ་གི་གཞུང་ལྔ། ད་སྐེ་རྒྱན་དེ་རེད་འདུག་ད་སྐེ་རྒྱན་དེ་རིན་པོ་ཆེ་གི་བ་ལང་དེ་ན་ལས་དཔེར་ན་སྐེད་པ་གི་སྟེང་ན་ང་ཚོ་ཧ་ལམ་ད་ཆ་མ་གི་བཟོ་ལྟ་འདྲ། བོད་ཀྱི་ནང་མ་དེ་ཚོ་གི་ཅན་གྱི་ཆ་མ་གི་བཟོ་ལྟ་འདྲ་ཡོད། ད་དེ་གི་བཟོ་ལྟ་འདྲ་ཧ་ལམ་བྱས་ཡོང་དུས་དེ་ནས་དེ་ལས་བ་ལང་གི་གཞུང་འདྲ་དེ་འདི་ནས་གཅིག་གཉིས་གསུམ་བཞི་ལྔ། གཞུང་ལྔ་ཡོད་འདུག་དེ་ནས་བ་ལང་དེ་རིན་པོ་ཆེ་གི་ཕྲེང་བ་གི་དྲ་བས་སྦྲེལ་བ་ཡོད་མེད། དེ་ནས་སྣེ་དེ་ནས་མི་ལ་རིན་པོ་ཆེ་གི་ཟ་ར་ཚག་ཆུང་ནས་དེ་ནས་མི་ནས་མི་ལ་སྐྱོང་རྒྱུ་ཡོད་འདུག་དེ་འདྲ་བོ་དེ་ལ་ད་སྐེ་རྒྱན་གསུངས་སུ་ཡོད་རེད། ད་རིན་པོ་ཆེ་གི་སྐེ་རྒྱན། དེ་ནས་དེ་གི་སྟེང་དེ་ལ་ད་ལྟ་དོ་ཤལ་ཟེར་མི་གཅིག་སེན་མོ་དོ་ཟེར་མི་གཅིག་གཉིས་འདུག་ལ། ད་དོ་ཤལ་ཟེར་མི་དེ་སྐེ་ནས་མི་ལ་འདི་འདྲའི་ཞེན་ཅན་ཡོད། ཧ་ལམ་ང་ཚོ་ཀ་རེ་ཀ་རེ་ལ་ག་བུ་རིང་པོ་དེ་འདྲའི་མི་སྐྱོང་འདུག་དེ་ནས་ལྟེ་བ་ཡན་ཆད་ཟེར་ཐུག་སར་སང་ས་ག་བུ་རིང་པོ་དེ་འདྲ་སྐྱོང་རྒྱུ་ཡོད། ད་དེ་གི་བཟོ་ལྟ་འདྲ་བོ་ད་རྒྱུ་རིན་པོ་ཆེ་ལ་གྲུབ་བསྡད་ཡོད་པ་ལ། དེ་ནས་ད་ལྟ་རྣམ་པ་དེ་ལྟེ་བ་ཡན་ཆད་ལ་བརྩིས་ནས་རིན་པོ་ཆེ་གི་རྒྱན་ཆ་མི་མངའ་འོང་དུས་དེ་རིང་པོ་མངའ་རྒྱུ་ཡོད་པ་དེ་ལ་དོ་ཤལ་གསུངས་སུ་ཡོད་རེད། དོ་ཤལ། དེ་ནས་སྐེ་ནས་མར་འདི་འདྲའི་བྱས་ནས་གྱོན་འོང་དུས་ སྙིང་ག་ཡན་ཆད་ཚེ་ལ་བརྩེགས་འདུག་མི་དེ་ལས་སེན་མོ་དོ་གསུངས་སོ། ད་དེ་ཧ་ལམ་སྐེ་རྒྱན་ལས་ནི་ཅུང་ཟད་རིང་འདུག་མི་འདྲ། མགུལ་རྒྱན་ལས་ནི་ཅུང་ཟད་རིང་འདུག་མི་འདྲ། དོ་ཤལ་ལས་ནི་ཅུང་ཟད་ཐུང་འདུག་དེ་གི་རྒྱན་ཆ་གཅིག་དགོས། དེ་ནི་དོ་ཤལ་ཟེར་དེ་དེ་ལྟེ་བ་ཡན་ཆད་ཚེ་ལ་བརྩེགས་ནི་མ་རིང་པོ་རིན་པོ་ཆེ་གི་རྒྱན་ཆ་རིང་པོ་ན་དགོས་ཚུལ་ཡོད་རེད། དེ་དེ་བཞིན་དུ་དེ་དང་དབུ་རྒྱན་བྱེད། སྙིང་རྒྱན་བྱེད། དེ་ནས་མགུལ་རྒྱན་བྱེད། དཔུང་རྒྱན་བྱེད། ཕྱག་གདུབ་བྱེད། ཞབས་གདུབ། དེ་ནས་སྐེ་རྒྱན། དེ་ནས་དེ་གི་སྟེང་དུ་སེན་མོ་དོ། དེ་ནས་དེ་གི་སྟེང་དུ་དོ་ཤལ། ད་དེ་གི་རྒྱན་ཆ་དེ་ལས་རིན་པོ་ཆེ་གི་རྒྱན་ཆ་གསུངས་ཚུལ་ཡོད། ད་དེ་ཚོ་དཔེར་ན་རྡོ་རྗེ་སེམས་དཔའ་གི་སྐུ་པར་འདྲ་ལས། རྡོ་རྗེ་སེམས་དཔའ་ཞི་བ་གི་སྐུ་པར་འདྲ་ལས། དེ་ནས་སྐུ་རིམ་རྣམ་པར་སྣང་མཛད་ཀྱི་སྐུ་པར་སྲབ་མོ་འདྲ་ལས་དེ་ཚོ་ཡག་པོ་གཟིགས་དོ། དེ་ནས་ཕལ་ཆེར་ཕལ་ཆེར་ཤུགས་ཤུགས་གོ་ས་རེད། དེ་འདི་རིན་པོ་ཆེ་གི་རྒྱན་གྱིས་བརྒྱན་པ་ཟེར། དེ་ནས་ཕྱག་གཡས་པས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ་འཛིན་པ་ཟེར། ད་ཕྱག་གཡས་པ། འདི་རྡོ་རྗེ་སེམས་དཔའི་ཕྱག་གཡས་པ་འདི་བྱས་ཡོང་དུས་རྡོ་རྗེ་དེ་ཐུགས་ཀར་གཏོད་དེ་འཛིན་པ་ཟེར་དུས་གཏོད་ཟེར་གྱི་དེ་སོར་མོ་གསུམ་པོ་དེ་གི་རྡོ་རྗེ་དེ། འདི་འདྲའི་བྱས་ནས་འཇུ་འོང་དུས་འདི་ཏོག་ཙམ་ཚུར་བསྒྲེངས་ཡོང་རྣམ་པ་འདྲ་པོ་རེད་གསུངས་འདུག་ལེ། རྡོ་རྗེ་དེ་ཚུར་འདི་འདྲའི་བྱས་ནས་ཚུར་བསྒྲེངས་ཡོང་རྣམ་པ་འདྲ་པོ། ད་མཛུབ་མོ་གསུམ་དེ་གི་རྡོ་རྗེ་ཚུར་བསྒྲེངས་པ་གི་རྣམ་པ། གཡས་གཡོན་དུ་བསྒྲེངས་པ་གི་རྣམ་པ་འདྲ་པོ་བྱས་ནས་ཚུར་བཟུང་བསྡད་པ་དེ་ཐུགས་ཀར་གཏོད་དེ་འཛིན་པ་གསུངས་ནས་དེ་གསུངས་ཀྱི་ཡོད། དེ་ནས་གཡོན་པ་དྲིལ་བུ་ཁ་དཀུར་བསྟན་པ་ཟེར། འདི་ལ་འགའ་རེ་གི་ལབ་འོང་དེ་འོང་དྲིལ་བུ་ཁ་དཀུར་བསྟན་པ་ཟེར་ནས་ང་ཚོ་དེ་འདྲའི་ག་རེ་ལབ་འགྲོ་དེ་ལས་ཡང་དེ་འདྲའི་རང་རེད་མི་འདུག་ཀླུ་ལྡིང་མཁན་རིན་པོ་ཆེ་དེ་ཡང་ནས་ཡང་དུ་གསུངས་འདུག་ད་འདི་ལ་དྲིལ་བུ་ཁ་དཀུར་བསྟན་པ་ཟེར་གི་རེད་མ་གཏོགས་དྲིལ་བུ་ཁ་དཀུར་བསྟན་པ་ཟེར་གི་ན་དེ་ནས་རེད་མ་རེད་གསུངས་འདུག་དེ་ད་དྲིལ་བུ་ཁ་དཀུར་བསྟན་པ་ཟེར་དུས་དྲིལ་བུ་དེ་འདི་འདྲའི་བྱས་ནས་ཚུར་བཟུང་འོང་དུས། རྡོ་རྗེ་དེ་འདི་འདྲའི་བྱས་ནས་ཚུར་བསྒྲེངས་པའི་རྣམ་པ་འདྲ་བ་བྱས་ནས་སྙིང་ག་ལ་བཞག་དེ་ནི་དྲིལ་བུ་ཁ་དེ་དཀུ་གཡས་པ་ཟེར། ད་དཀུ་གཡས་པ་དེ་ནི་འདི་རེད། དཀུ་གཡས་པ་དེ་ནི་འདི་རེད། དཀུ་གཡོན་པ་དེ་ནི་འདི་རེད་ལས། ད་དྲིལ་བུ་ཁ་དཀུར་བསྟན་པ་ཟེར་དུས་དཀུ་གཡོན་པ་ལས་འདི་འདྲའི་བྱས་ནས་དྲིལ་བུ་ཁ་རུ་ཚུར་བསྟན་ནས་ཡོད་མཁན་ཅིག་འོ་དེ་འདྲའི་དགོས་རེད། ད་རྡོ་རྗེ་སེམས་དཔའི་བཞུགས་སྟངས་དེ་དེ་ལྟ་བུ་ཡིན། དྲིལ་བུ་ཁ་དཀུར་བསྟན་པ། དེ་ནི་ཞབས་ཀྱི་བཞུགས་སྟངས་དེ་སེམས་དཔའི་སྐྱིལ་མོ་ཀྲུང་གི་བཞུགས་པ་ཟེར། ད་ང་ཚོ་གཅིག་འགྲོ་བྱས་ནས་ཞུ་ཞུ་དགོས་དེ་ཡོད་པ་དེ་དང་འདྲ་བོ་ཅིག་ཡིན་སོང་། ད་དེ་སེམས་དཔའི་སྐྱིལ་མོ་ཀྲུང་གི་བཞུགས་པར་གྱུར་པར་བསམས་ཏེ་གསུངས་རེད། དེ་གསུངས་ད། ད་མང་པོ་དགོས་ཏེ། འོ་རེད། ད་སྔ་རུ་ད་ན་བཞག་གོ། གསུམ་པ་མཆོད་པ་བསམ་མོ་ཞེས་བྱ་བ་གསུངས་སོ། མགོ་ནས་མར་ང་ཚོ་བདག་བསྐྱེད་འདི་ཚོ་ད་རྒྱས་པ་འདྲ་ཡོང་བ་ཞིག་འདུག་ན། དེ་ནས་དེ་གི་སྟེང་དུ་ལས། འོ་ནས་དཔེར་ན་སྙིང་རྗེ་རྒྱས་པ་དེ་བཤད་ཚར་དུས་དེ་ནས་འདུ་ཤེས་ཀྱི་དཀྱིལ་འཁོར་དེ་ཚོ་ཚང་མ་འོ་འདྲ་འདྲ་རེད་དེ་ཡོད། དེ་ནས་འོ་དེ་ཚོ་ཏོག་ཙམ་བསྡུས་བསྡུས་ཤིག་བཅུག་ས་རེད། དེ་ནས་དབང་ཕྱུག་དེ་གནད་འགག་ཆེན་པོ་རེད། དབང་ཕྱུག་དེ་ཡང་ཏོག་ཙམ་རྒྱས་པ་འདྲ་བོ་ཞིག་དེ་ནས་འོ། སྙིང་རྗེ་དེ་རྒྱས་པ་བཤད་ཚར་དུས་བུམ་པ་གི་ནང་དུ་ལྷ་ཞེས་ཡོང་དུས་ད་ན་ད་སྐུ་རིགས་རྩ་བའི་ལྷ་37་བཀོད་སྟངས་དང་སྐུ་མདོག་ཕྱག་མཚན་ཆ་ལུགས་འོག་སྟངས་དང་བཅས་པའང་ཚང་མ་དེ་ཧ་ལམ་གཅིག་པ་འདྲ་བོ་རེད་དེ་ཡོད། དེ་ནས་སྙིང་རྗེ་གི་ནང་ལས་རྡོ་རྗེ་མཚན་བརྒྱད་པ་དེ་ཆ་ཚང་གཅིག་འབྲི་ཚར་བ་བྱས་ན་འོ་ཆོས་སྐྱོང་གི་ནང་གི་རྡོ་རྗེ་མཚན་བརྒྱད་པ་དེ་ཆ་ཚང་རེད་མི་འདྲ། དེ་ནས་ཆོས་དབྱིངས་ཡེ་ཤེས་རྣམ་པར་དག་ཟེར་གྱི་དེ་བུམ་པ་གི་སྐབས་སུ་ལས་བསྟོད་པ་ཚར་གཉིས་བརྩེགས་ཡོང་དུས་དེའི་སྐབས་ལ་འགྲེལ་བཤད་ཡག་མོ་ཅིག་རྒྱག་ག་ན་འོ་ན་རྡོ་རྗེ་བསྟོད་རིམ་ནང་གི་ད་བསྟོད་པ་ནང་གི་ཆ་ཤས་ཆེས་ཆེ་བ་གཅིག་དེ་ནི་འགྲེལ་བཤད་ཡག་པོ་ཁོ་ཚར་ཡོད་པ་དེ་འདྲའི་འདྲ་བོ་རེད་ཡོང་། དེ་ནི་མཆོད་པ་གི་སྐབས་སུ་མཆོད་ཡོན་ཁ་སང་མེ་ཏོག་བདུག་སྤོས་དེ་ཚོ་ལས་ཚར་གཅིག་ལ་འགྲེལ་བཤད་ཡག་པོ་བརྒྱབ་ཚར། དེ་ནི་གཞན་མ་ཚོ་ཚང་མ་ཁ་སྤོ་རྒྱུ་འདྲ་རེད་དེ་ཡོད་པ་དེ་གི་བཟོ་ལྟ་འདྲ་བོ་རེད་དེ་རེད། ད་བསྟོད་ལས་ཏོག་ཙམ་ཡར་རྒྱས་པ་འདྲ་བོ་ཞིག་དེ་ནི་སྨད་དེ་ཚོ་ཡང་ཇེ་འབྱུང་རྒྱུ་ཇེ་འབྱུང་རྒྱུ་བཤད་ཟིན་ན་མ་གཏོགས་ཡང་ཁོ་ཐུབ་ས་མ་རེད་ལས། དེ་འདྲའི་རེད་འདུག་དེ་ནི་དེ་རིང་ཡུལ་བ་མང་པོ་འཛོམས་ནས་ད་ཡུལ་བ་ནང་ལས་དེ་ནི། ཀུ་རེ་གི་ད་བདག་བསྐྱེད་རྡོ་རྗེ་སེམས་དཔའ་སྒོམ་འོང་དུས་སྤྲང་བོ་ག་ཚད་གོ་སྲིད་ཟིན་མི་ཤེས། དེ་ནས་གཙོ་ཆེ་ཤོས་ད་བསམ་པ་རྣམ་པར་དག་པ་དེ་འདྲའི་གནང་། དེ་ནས་རྒྱུ་ལྡན་ལས་ད་ལྟ་བླ་མ་ཚད་ལྡན་དེ་ཚོ་སྐུ་མདུན་ལ་བསྟེན་ནས་དེ་ནས་ཉི་མ་རེ་རེ་བཞིན་དུ་ཁོ་རང་བསམ་པ་རྣམ་དག་གི་སྒོ་ནས་ཆོས་དེ་ཏོག་ཙམ་ཉམས་ལེན་གནང་ཐུབ་ན་དེ་ནི་ཡག་པོ་ཡོད་ས་རེད། ད་ཆོས་ཉམས་ལེན་བྱེད་ཟེར་གྱི་དེ་ང་ཚོ་བླ་མ་གྲྭ་པ་གཅིག་པུ་གི་ལས་ཀ་ཧ་རི་ཅིག་རེད་མི་འདུག་ལས། སྤྱིར་བཏང་ཆོས་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དང་དགོས་པ་འདྲ་དེ་ག་རེ་རེད་ཟེར་ན། ད་འཁོར་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སྐྲག་ཡང་ན་ཕྱི་མའི་ངན་སོང་གི་འཇིགས་སྐྲག་ལ་སྐྲག་ཡང་ན་ཚེ་འདི་གི་རྐྱེན་ངན་ཆག་སྒོ་འོང་རྒྱུ་ལ་སོགས་པ་དེ་ཚོ་ལ་སྐྲག་ནས་དེ་ནི་ཆོས་གསུངས་ན་བཏང་ཆོས་ཀྱི་བསླབ་བྱ་ནང་བཞིན་བྱས་ནས་ཆོས་བཞིན་དུ་འགྲོ་ནས་འགྲོ་ནས་ཟེར་ཡོད་རེད། ད་རྒྱུ་མཚན་གཙོ་བོ་འདྲ་དེ་དེ་རེད། དེ་ནི་ཚེ་འདི་གི་རྐྱེན་ངན་ཆག་སྒོ་ལ་སྐྲག་རྒྱུ་དང་ཕྱི་མའི་ངན་སོང་གི་འཇིགས་པ་ལ་སྐྲག་རྒྱུ་དང་འཁོར་བའི་སྡུག་བསྔལ་ལ་སྐྲག་རྒྱུ་དེ་ནི་ང་ཚོ་བླ་མ་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་ཡང་སྐྲག་སྲིད་ཡོད་རེད། དེ་ནི་ཁྱེད་རྣམ་པ་ཡུལ་བ་རྣམ་པ་ཡིན་ཁ་བཤད་ན་དེ་ཡང་སྐྲག་སྲིད་ཡོད་རེད། ཚང་མ་ང་ཚོ་སྐྲག་སྟངས་དེ་གཅིག་པ་རེད། སྐྲག་སྟངས་གཅིག་པ་ཡིན་ཙང་དེ་ད་ཕྱི་མའི་ངན་སོང་གི་འཇིགས་པ་ལ་སྐྲག་དེ་ལས་ཡར་གྲོལ་ཐུབ་ཟེར་གྱི་ཐབས་ཅིག་དགོས་འདུག་བསམ་བསམ་གྱི་རེ་བ་དང་། དེ་ནས་འཁོར་བའི་འཇིགས་པ་ལ་སྐྲག་དེ་ལས་ཡར་གྲོལ་ཐུབ་ཟེར་གྱི་ཐབས་ཅིག་དགོས་འདུག་བསམ་བསམ་གྱི་བསམ་བློ་དེ་ཡོད་ན། དེ་ནས་ད་ཐར་ལམ་ཅིག་བཙལ་དགོས། ང་ཚོས་ཐར་ལམ་ཅིག་བཙལ་ནས་བསམ་བློ་ཅིག་བཏང་དགོས། བསམ་བློ་བཏང་ན་ཐར་ལམ་ཅིག་བཙལ་འོང་དུས་ད་འཇིག་རྟེན་འདིའི་སྟེང་དུ་ཚོང་རྒྱག་རྒྱུ་ཕྱུག་པོ་ཅིག་རེད་འོང་ན། གནད་འགག་ཡོངས་རྫོགས་དེ་ཐག་ཆོད་ཟིན་འདུག་མི་འདུག་ཟེར་ན་ཐག་ཆོད་མ་རེད། འཛམ་བུ་གླིང་གི་སྟེང་ལ་ཕྱུག་བདག་ཨང་དང་པོ་གཉིས་པ་གི་གྲས་ཨ་སྒོར་དུང་ཕྱུར་དེ་ནས་100 200་གི་བདག་པོ་རེད་དེ་གི་དེ་འདྲའི་མང་པོ་ཡོད་རེད། ཡིན་ན་དེ་ཚོ་ཚང་མ་གི་དེའི་གནད་དོན་དེ་ཐག་མ་ཆོད་ནས་ད་ལྟ་ལུས་བསྡད་ཡོད་རེད། དེ་ཡིན་དུས་རྒྱུ་དཔལ་འབྱོར་གཅིག་པུ་གི་ཐག་མ་ཆོད་པ་དེ་གསལ་པོ་རེད། དེ་ནས་མཁས་པ་ཆེན་པོ་བྱེད་རྒྱུ། སྙན་གྲགས་ཆེན་པོ་ཡོད་མཁན་བྱེད་རྒྱུ། ཆབ་སྲིད་པ་ཆེན་པོ་ཅིག་བྱེད་རྒྱུ། དམག་དོན་གྱི་ལས་ཀ་ལས་རྒྱུ། རྒྱལ་པོ་བྱས་ནས་དེ་ནས་སྤྲང་མོ་བྱེད་ཀྱི་ལས་ཀ་རྒྱུ། དེ་ཚོ་གིས་ཀྱང་ད་འདིའི་གནད་འགག་དེ་ཐག་མ་ཆོད་ནས་ང་ཚོ་ད་སྔའི་ཡན་ཆོད་ལས་རྒྱལ་པོ་ག་ཚད་ཅིག་འདས་ཚར་འདུག་བློན་པོ་ག་ཚད་ཅིག་འདས་ཚར་འདུག་དམག་གི་དམག་དཔོན་ག་ཚད་ཅིག་འདས་ཚར་འདུག་ཅིག་བལྟས་ན་དེ་ཆབ་སྲིད་ཀྱི་ལམ་ལུགས་ཀྱི་རྣམ་པ་འདྲ་མི་འདྲ་དེ་ཚོ་གིས་ཀྱང་དེ་གི་གནད་འགག་དེ་ཐག་མ་ཆོད་ནས་དེ་དཀའ་ངལ་གྱི་ཀློང་དེ་ན་ད་དུང་ང་ཚོ་ཚང་མ་དེ་ལྷག་བསྡད་ཡོད་རེད། དེ་ནས་དེ་མ་ཡིན་པ་ད་ལྷོད་ལྷོད་བྱས་ནས་ཕར་ཅིག་ཅི་གང་ཡང་མི་ལས་ནས་ཅིག་བསྡད་བསྡད་ན་དེ་དེ་གི་ཅིག་ཐག་ཆོད་ན་ཅིག་ཤིག་དྲན་ན། ལེ་ལོ་བྱས་ནས་ང་ཚོ་ཚང་མ་བསྡད་བསྡད་ཡོད་རེད་དེ། ཡིན་ན་དེ་གི་ག་རེ་དཀའ་ངལ་ས་ལ་ཐུག་འོང་དུས་དཀའ་ངལ་གྱི་ཀློང་ནས་ཁྱེད་འཛིན་འཛིན་ཁྱེད་འཛིན་འཛིན་བྱས་འགྲོ་ལེ་རེད་མ་གཏོགས་དེ་ནས་དཀའ་ངལ་སྤྲང་མོ་ཐག་ཆོད་སོང་བ་དེ་འདྲ་ག་ཅིག་མི་འདུག་ལེ། ད་མེད་ཚར་དུས་ཆོས་ཡག་པོ་ཅིག་བསམ་བློ་བཏང་། ཆོས་ཀྱི་དོན་དག་ལས་དཀའ་ལས་ཏོག་ཙམ་ཅིག་བརྒྱབ་ནས། ཉི་མ་གཅིག་ལ་དུས་ཚོད་21་ཡོད་རེད། དུས་ཚོད་21་གི་ནང་ལས་དུས་ཚོད་ཀྱི་བརྒྱ་ཆ་མང་ཤོས་དེ་ང་ཚོ་འཇིག་རྟེན་གྱི་ལས་རིགས་སྟེང་གཏོང་དགོས་སུ་ཡོད་ན་ཡང་། དེ་ནི་དུས་ཚོད་ཀྱི་བརྒྱ་ཆ་ཆུ་ཚོད་21་གི་ནང་གི་བརྒྱ་ཆ་1་དེ་དཔེར་ན། ཆུ་ཚོད་1་གི་དུས་ཡུན་དེ་ཆོས་ཀྱི་སྟེང་ཏོག་ཙམ་བསམ་བློ་འཁོར། ཁ་འདོན་ཡག་པོ་འདོན། དེ་ནས་ཕྱག་དང་སྐོར་བ་ཡག་མོ་བྱེད། བསམ་པ་རྣམ་དག་བྱེད། ལུས་ངག་གི་སྤྱོད་པ་ཚང་མ་དེ་ཆོས་དང་མཐུན་པ་ཅིག་བྱས་ནས་ཉི་མ་རེ་རེ་གི་ནང་ལ་ཆུ་ཚོད་1་འོང་ཐུབ་པ་བྱས་ན་ཡང་དེ་ནི་དགེ་མཚན་ཆེན་པོ་རེད། དེ་ཡིན་ཙང་དེ་ལ་དེ་འདྲའི་ཅིག་བསམ་བློ་བཏང་ནས་སྐྱེ་བ་རྗེས་མ་ལ་ད་ངན་སོང་གི་འཇིགས་པ་ལ་སྐྲག་མི་དགོས་མཁན། ཤི་འཆི་བྱེད་ན་འཆི་བྱེད་ཡོང་ནས་ད་ན་ངན་སོང་གི་འཇིགས་པ་ལ་སྐྲག་ནས་སྐྲག་མི་དགོས་མཁན། འདར་མི་དགོས་མཁན། ཤོར་མི་དགོས་མཁན་དེ་ཚེ་ཅིག་མ་མཐའ་རེ་རེ་བྱས་ན་དེ་ནི་ཚང་མ་ཡག་པོ་ཡོད་ས་རེད་ལས། དེ་ནས་དེ་གི་སྟེང་དུ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་སོང་ན་དེ་ལས་ཀྱི་ཡག་ལེ་རེད། དེའི་ཆེད་དུ་ལ་ང་ཚོ་ཚང་མ་གི་དཀའ་ལས་རྒྱག་འོང་དུས་དེ་ནས་ཆོས་ཡག་པོ་སྒྲུབ། བླ་མ་ཚད་ལྡན་དེ་ཚོ་གི་སྐུ་མདུན་ལ་ཏོག་ཙམ་ཡག་པོ་བསྟེན། དེ་ནས་སོ་སོ་གི་དགོན་པ་དེ་ལས་རྩ་ཆེན་པོ་གནང་ན་ད་ཡག་པོ་ཡོད་རེད། ཅི་རེད་ཟེར་ན། ང་ཚོ་ཁོ་རང་ལས་འདྲ་གཅིག་གི་དབང་གིས་དེ་ནས་ཁོ་སྡེ་ཁུལ་སོ་སོ་ལ་ད་རང་རང་གི་མཆོད་གནས་ཀྱི་དགོན་པ་རེ་རེ་གྲུབ་བསྡད་ཡོད་རེད། དགོན་པ་རེ་རེ་གྲུབ་ཚར་དུས་ད་ང་རང་གི་དགོན་པ་དེ་དེ་ནས་རྩ་ཆེན་པོ་ཞིག་བསྟེན་ཡིན་པ་ཅི་ལྟར་ཡོད་ན་ཡང་དེའི་ནང་ལ་ཡར་ཕུ་དེ་ལ་ཡིན་ན་ད་དགོན་པ་དགོན་ཆེན་བླ་མ་བླ་ཆེན་གཞན་དག་ལ་ཕུ་ག་ལ་དེ་དུས་གཅིག་པ་རེད་བསྡད་ཡོད་རེད། དེ་ནས་དེ་ཡིན་ཚར་དུས་ཆོས་མཆོད་པ་དེ་ཚོ་ཡང་འདིའི་ནང་ལ་ཤོམ། ཚོགས་འཚོགས་པ་དེ་ཚོ་ཚོགས་དུས་འདིའི་ནང་ལ་འོང་། དེ་ནས་སོ་སོ་གི་ཆོས་ཉམས་ལེན་སྒྲུབ་པ་ཉམས་ལེན་དེ་ཚོ་བྱེད་དུས་ཡང་འདིའི་ནང་ལ་ད་བླ་མ་དགེ་འདུན་པ་མང་པོ་ཚོགས་བསྡད་ཡོད་རེད། དེ་ཚོ་དང་ལྷན་ཅིག་ཏུ་ཚོགས་པའི་སྐབས་དེ་ན་སོ་སོ་གང་ཆོས་སྒྲུབ་བསམ་པ་རྣམ་དག་བྱེད། གཡོག་ག་ཞིག་རིམ་གྲོ་ག་རེ་དགོས་ཟིན་ག་ན་དེ་ནི་དེའི་དོན་དག་ལས་འོ་འདྲ་མང་པོ་བྱེད་མི་འདུག་ནས་གཡོག་ག་ཞིག་ག་རེ་ཁོ་སོ་སོ་གི་ཐོན་ན་དེ་བསམ་པ་རྣམ་དག་གི་དེ་ནི་ང་རང་རང་དོན་རང་གཅེས་བྱས་ནས་ཡག་པོ་སྒྲུབ། དེ་ནི་དེ་འདྲའི་བྱས་དེ་ལ་ཡིན་ན་དེ་ང་ཚོ་ཚང་མ་བསམ་པ་རྣམ་དག་གི་དེ་ནི་ཡག་པོ་འོང་རྒྱུ་ཡོད་ས་རེད། དེ་ནི་དགེ་འདུན་པའི་སྡེ་དེ་ཚོ་ལས་ཧ་གོ་དེ་ཚོ་ཡག་པོ་སྒྲུབ། དེ་ནི་ཆོས་ཀྱི་སྟེང་ནས་དཀའ་ལས་ཡག་པོ་སྦྱིན་མཁན། སྒྲུབ་པ་ཉམས་ལེན་ཡག་པོ་བྱེད་མཁན། ཆོས་འཆད་ཉན་གྱི་སྟེང་ལ་ཤུགས་ཡག་པོ་སྦྱིན་མཁན་དེ་ཚོ་ལས་དེ་ནི་རོགས་པ་དགོས་ས་རེད་བསམ་ས་རེད་ན་རོགས་པ་ཡག་མོ་བྱས་དེ་ལ་ཡིན་ན་ད་ང་རང་གི་ངོས་ནས་ཁོ་རང་བ་ཚོའི་དུས་ཚོད་ཀྱི་ཆོས་ཀྱི་རིམ་པ་བསམ་བློ་བཏང་སྟངས་འདྲ་བོ་དེ་དེ་རེད་དེ་ཡོད་རེད། དེ་ནས་ཁྱིམ་ཚང་གི་ནང་ལ་བརྩིས་ཚར་དུས་ཁྱིམ་ཚང་ཕ་མ་སྤུན་མཆེད་ཡིན་ན་འདྲ། ཁྱིམ་ཚང་ཕན་ཚུན་གྱི་བར་ལམ་ཡིན་ན་འདྲ། དོ་ཀ་དང་དོ་ཀ་དེ་ཚོ་གི་བར་ལམ་ལ་ཡིན་ན་འདྲ། བསམ་པ་དེ་བསམ་པ་བཟང་པོ། དེ་ནས་ཕྲག་དོག་འགྲན་སེམས་ང་རྒྱལ་ཁྱད་གསོད་བརྙས་བཅོས་ལ་སོགས་པ་དེ་ཚོ་གི་བསམ་བློ་དེ་ག་ཚད་ཡིན་ན་ཤུགས་ཆུང་དུ་གཏོང་། དེ་ནས་ཕན་ཚུན་གཅིག་གིས་གཅིག་ལ་རོགས་རམ་གྱི་བསམ་བློ། གཅིག་གིས་གཅིག་ལ་དེ་ནས་བྱམས་པ་དང་སྙིང་རྗེ་དང་བརྩེ་བ་དང་ཕན་ཚུན་མཛའ་མཐུན་གྱི་བསམ་བློ་འདྲ་དེ་ཤུགས་ཆེན་པོ་ཆགས་ཐུབ་ཚད་བྱེད། དེ་འདྲའི་ཆགས་ནས་དེ་ནི་ང་ཚོ་གཅིག་དགོན་པ་གཅིག་བྱས་ན་ཆེན་པོ་རེད། གཅིག་བྱས་ན་དེ་ནི་ཆུང་ཆུང་རེད། དེ་ཡིན་དུས་དགོན་པ་ཆེ་ན་འདྲ་དགོན་པ་ཆུང་ན་འདྲ་སོ་སོ་གི་མཆོད་གནས་སྤུས་གཙང་རེ་ཡོད་དེ་ཡོད་ན་ད་དེ་གི་འགྲིག་དེ་ཡོད། ཁོ་རང་གྲྭ་པ་མང་མ་ཉུང་མང་དང་ཉུང་དགོན་པ་ཆེ་དང་ཆུང་ཟེར་གྱི་དེ་གནད་འགག་ཡོད་མ་རེད། དེ་ནས་དེ་ཡིན་ཙང་དེ་སོ་སོ་གི་མཆོད་གནས་དེ་ལ་ཡག་པོ་བསྟེན། སྡེ་ཕན་ཚུན་གྱི་བར་ལམ་ལ་མཐུན་པོ་དོད་པོ་ཡག་པོ་བྱེད། དེ་ནས་བླ་མ་རྒན་པ་དེ་ཚོ་གི་བར་ལམ་ལ་ཡང་མཐུན་པོ་ཡག་མོ་བྱས་ནས། འདི་གི་རྒན་པ་འདི་གི་མཆོད་གཞིས་འདི་ཡུན་རིང་པོ་འདི་འདྲ་ཞིག་གནས་ཐུབ་པ་བྱས་ན་ད་ལྟ་ཁྱེད་རྣམ་པའི་གི་མི་རབས་དེ་ལས་ཆོས་ཀྱི་ཐོག་ནས་སོ་སོ་གི་སེམས་ཀྱི་ནང་ཕན་ཐོགས་ཆེན་པོ་ཡོད་རེད་ད། དཔེར་ན། ང་ཚོ་དེ་མིན་ཐག་རིང་པོ་ལ་ལྟ་དགོས་མ་རེད་ད། རྒྱ་ནག་གི་གྲོང་ཁྱེར་གཅིག་གི་ནང་གཅིག་འགྲོ་ཁ་བྱས་ན། ལོ་60་ཡན་ཆོད། 70་ཡན་ཆོད། 80་ཡན་ཆོད་ལོན་ཚར་མཁན་གྱི་མྱི་རྒན་མ་རྒན་དེ་ཚོ་མང་ཆེ་གི་དེ་ད་ཅི་ལས་འདི་ལས་མེད་ནས་བསྡད་བསྡད་ཡོད་རེད་ད། ཆོས་ལ་ནི་དད་པ་སོང་ནས་ཅིག་འཁོར་མི་ཐུབ། ཆོས་བསྟན་མཁན་མེད། འགྲོ་མི་ནུས། དེ་ནས་འཇིག་རྟེན་གྱི་ལས་རིགས་མང་པོ་ཅིག་གི་ནང་ལས་ནི་ང་རང་ཚོ་ཟུར་དུ་དོན་ཚར། མྱི་རྒན་མ་རྒན་རེད་ཚར་དུས་ཁོ་ཚོ་འགྲོ་ས་སྤྲང་མོ་ཅི་མེད། དེ་ནས་དེ་རེད་ཚར་དུས་ད་དཔེར་ན་རྒྱ་གི་ད་ལྟ་ང་ཚོ་ཁྲིན་ཏུ་འདྲ་ཅིག་ལ་འགྲོ་ནས་རྒྱ་གི་ཤི་ལིང་འདྲ་མི་འདྲ་དེ་ཚོ་ལྟ་ལས་ནི་ད་མྱི་རྒན་མ་རྒན་དེ་ཚོ་ག་ཚད་མི་ཤོད་ནས་དེ་ཉི་མ་ཉི་ལེན་གྱི་ནང་ལས་ཚད་པ་ཚད་ལེན་གྱི་ནང་བསྡད་བསྡད་ཡོད་རེད་ད། ཡིན་ན་ང་ཚོ་བོད་ཀྱི་མྱི་རྒན་མ་རྒན་དེ་ཚོ་དེ་ཏོག་ཙམ་འདྲ་སེ་མི་འདུག་ཁོ་རང་ལོ་ཆུང་ཆུང་སྐབས་ཡིན་ན་སློབ་སྦྱོང་བྱེད། ཏོག་ཙམ་ལོ་ཆེན་པོ་གི་སྐབས་ཡིན་ན་སོ་སོ་གི་ཆོས་འཇིག་རྟེན་གྱི་ལས་རིགས་སྒྲུབ། ད་ལོ་60 70 80 90་ཡར་མར་དེའི་ཚེ་ལོ་ཆེན་པོ་རེ་ཡོང་ག་བྱས་ན་འོང་ཆོས་ཀྱི་སྟེང་ནས་བསམ་བློ་བཏང་ནས་སོ་སོ་གི་སེམས་དེ་ཚེ་འདི་ལ་ཡིན་ན་སེམས་སྤྲོ་མོ་བདེ་མོ་སྐྱིད་པོ་ཡོང་ཚད་མང་པོ་སྒྲུབ་རྒྱུ་ཡོད་རེད། དེ་ནས་སྐྱེ་བ་རྗེས་མ་ལ་ཡིན་ག་བྱས་ན་ངན་སོང་གི་སྡུག་བསྔལ་ལ་འཇིགས་མི་དགོས་པ། འཁོར་བའི་སྡུག་བསྔལ་ལ་འཇིགས་མི་དགོས་པ། ཆོས་དམ་པའི་ཆོས་ཟེར་གྱི་དེ་ཡག་པོ་སྒྲུབ་རྒྱུ་ཡོད་རེད། དེ་སྒྲུབ་རྒྱུ་ཡོད་ཚར་དུས་དེ་ནས་ད་ལྟ་ཁྱེད་རྣམ་པའི་མི་རབས་དེ་འདྲའི་སྒྲུབ་ལས་ཡིན་ན་སོ་སོ་གི་སེམས་དང་དེ་ནས་གནས་སྐབས་ལ་ཕན་ཐོགས་ཡག་པོ་ཡོད་རེད། དེ་ནས་མ་འོངས་པ་ལ་ང་ཚོའི་མི་རབས་གསར་པ་འདི་ཡང་ད་ཆོས་དང་ཁ་བྲལ་སོང་བའི་མི་རབས་ཅིག་སྐྱེད་སྲིང་བྱེད་མི་དགའ་ནས། དེ་ནས་ཆོས་ཀྱི་ཐོག་ལ་མུ་མཐུད་ནས་ལོངས་སྤྱོད་བྱེད་མཁན་གྱི་མི་རབས་གསར་པ་ཅིག་སྐྱེད་སྲིང་བྱེད་དགོས་འདུག་དྲན་ན་ད་ལྟ་ཁྱེད་རྣམ་པའི་དུས་སྐབས་ལ་དེ་ནི་ཤུགས་རྒྱག་དུས་དེ་དཔེ་གལ་ཆེན་པོ་རེད་ད། དེ་རིང་ཁ་སང་ང་ཚོ་གི་སྤྱི་ཚོགས་འདི་ཁྲ་ཁྲ་ཟིང་ཟིང་ཆེན་པོ། འཛམ་གླིང་ནུབ་ཕྱོགས་ཀྱི་ལྟ་བ་དང་སྤྱོད་པ་དང་བསམ་བློ་དེ་ཚོ་ཚང་མ་འཛམ་བུ་གླིང་ཁྱོན་ཡོངས་ལ་ཤུགས་ཆེན་པོ་དར། དེ་ནས་ལྷག་པར་དུ་ང་ཚོ་དེ་རྒྱ་གི་མི་རིགས་ཀྱི་བསམ་བློ་ཀུན་སྤྱོད་གོམས་གཤིས་དེ་ཚོ་ཤུགས་ཆེན་པོ་དར་འོང་དུས་དེ་ནས་ མི་རབས་ནས་མི་རབས་ཀྱི་བར་དུ་ནང་པ་སངས་རྒྱས་པའི་ཆོས་དེ་རྒྱུན་འཛིན་ནས་ཡུན་རིང་པོ་གནས་རྒྱུ་དེ་ལས་ཕྱི་ཕྱོགས་ནས་འགལ་རྐྱེན་བར་ཆད་མང་པོ་འོང་དུ་བཅུག་ཡོད་རེད། དེ་ནི་དེ་ཚོ་ཚང་མ་དེ་ཚང་མ་གི་བསམ་བློ་གཏོང་ཤུགས་རྒྱག་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ང་ཚོའི་མི་རབས་ལས་རྣམ་པར་དག་པའི་སྒོ་ནས་གནས་ནས་སོ་སོ་གི་སེམས་ལ་གནས་སྐབས་དང་མཐར་ཐུག་ཀུན་ལ་ཕན་ཐོགས་ཐུབ་པ་དང་། མ་འོངས་པ་ལ་ཡང་དེ་ནང་པ་སངས་རྒྱས་པའི་ཆོས་འདི་མི་རབས་གསར་པ་གི་ནང་ལ་མུ་མཐུད་ནས་རྒྱུན་འཛིན་བྱེད་མི་ཡོད་མཁན། འཆད་ཉན་བྱེད་མི་ཡོད་མཁན། སྒོམ་སྒྲུབ་ཉམས་ལེན་བྱེད་མི་ཡོད་མཁན། དེ་ཚོ་གི་ཁོ་རང་སོ་སོ་གི་སྡེ་རྒན་པ་དེ་ཚོ་གི་ནང་ལ་ཕན་ཐོགས་བྱེད་མཁན་གྱི་མི་སྣ་མང་པོ་སྐྱེད་སྲིང་བྱས། སོ་སོ་གི་ཏོག་ཙམ་དཀའ་ལས་བརྒྱབ། དེ་གི་དོན་དག་ལ་དཔལ་འབྱོར་གྱི་འགྲོ་སོང་གཏོང་རྒྱུ་ཡིན་ན་འདྲ། དེ་མ་ཡིན་པ་གི་མི་སྣ་སྐྱེད་སྲིང་བྱས་ནས་དེ་གི་དོན་དག་དཀའ་ལས་བརྒྱབ་རྒྱུ་ཡིན་ན་འདྲ། དེ་ནི་སོ་སོ་གི་དགོན་པ་གི་ནང་ལ་ཏོག་ཙམ་ཏོག་ཙམ་ད་དཀའ་ལས་བརྒྱབ་དགོས་ས་དེ་འདྲའི་ཐུག་འོང་རྒྱུ་རེད། དེ་འདྲའི་ཐུག་འོང་དུས་ད་ནི་རང་དོན་རང་གཅེས་བྱས་ནས་དེ་ནི་ཡག་པོ་བསམ་བློ་བཏང་ན་དེ་འདྲ་བྱས་ན་དེ་ནི་ཆོས་ཀྱི་སྟེང་ན་ང་ཚོ་ཕན་ཐོགས་ཡག་པོ་འབྱུང་བ། ཆོས་ཀྱི་སྟེང་ན་སོ་སོ་གི་སེམས་དེ་ད་སྤྲོ་སྣང་ཡོད་པ། དཔེར་ན་ད་ལྟ་ཁྱེད་རྣམ་པ་ཡ་ག་ད་ནི་མང་ཆེ་ལོ་40་50་ཡར་མར། དེ་ནས་30་ཡར་མར་དེ་འདྲ་ཡིན་གྱི་རེད། ད་མ་འོངས་པ་ལ་ལོ་60་དང་70་གཉིས་ཀྱི་བར་ན། 70་དང་80་གཉིས་ཀྱི་བར་གྱི་ལོ་20། 90་འདོད་ཁ་བྱས་ན་80་དང་90་གཉིས་ཀྱི་བར་དེའི་ལོ་30་གི་རིང་དེ་ལས་ད་ལོངས་སྤྱོད་གཙོ་བོ་དེ་ཆོས་ཀྱི་བསམ་བློ་དེ་རེད་དེ་ཡོད་རེད། དེ་ཡིན་ས་དེ་ལ་དེ་ནི་ཆོས་ཟེར་རྒྱུ་དེ་གལ་ཆེན་པོ་རེད། དེ་ནི་སོ་སོ་གི་དགོན་པ་དེ་རྩ་ཆེན་པོ་ཞིག་དགོན་པ་གི་ནང་ལ་ཆོས་མཆོད་པ་ཡིན་ན་འདྲ། ལས་ཀ་ལས་རྒྱུ་ཡིན་ན་འདྲ། དེ་ཚོ་ཁ་རེ་ད་ལོ་གཅིག་གི་ནང་ལ་སྤྲང་མོ་དགོས་ན་ཉི་མ་བཞི་ལྔ་ལྔ་རེ་ཚེ་དགོས་འོང་། ད་དེ་ཚེ་རེ་དེ་ཚེ་དེ་ཚེ་དགོས་ན་སྤྲང་མ་སྤྲང་མ་སོ་སོ་གི་དཀའ་ལས་ཀྱི་རང་དོན་རང་གཅེས་བྱས་ནས་ཡག་པོ་ལས། དེ་ནི་ཆོས་ཀྱི་དོན་དག་ལ་དཀའ་ལས་བྱས་འདི་མི་དེ་ཚོ་ལས་བཀའ་དྲིན་ངོ་ཤེས་སྐུ་དྲིན་དྲན་ཐུབ་པ་ཞིག་ཡག་པོ་བྱས་ནས་བསམ་བློ་བཏང་། དེ་ནི་སོ་སོ་གི་ཉི་མ་རེ་རེ་བཞིན་དུ་ད་སྐར་མ་5་རེའི་ཚད་ལས་དཀོན་མཆོག་གསུམ་རྗེས་སུ་དྲན་པ་སོགས་དེ་ཚོ་བསམ་བློ་བཏང་། དེ་ནས་ཡང་ན་སྐར་མ་10་རེའི་ཚད་ལ་སེམས་ལྷོད་ལྷོད་བྱས་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་དེ་ཚོ་ཡག་པོ་སྒོམ་མི་ཤེས་ད། ད་སྒོམ་མི་ཤེས་མི་ཤེས་ཟེར་རྒྱུ་ཡོད་མ་རེད། གཙོ་བོ་དོ་སྣང་བྱེད་མི་ཤེས་ཀྱི་རེད། དེ་ནས་དེ་གི་དོན་དག་ལས། དུས་རྒྱུན་དུ་འགྲོ་འཆག་ཉལ་འདུག་སྤྱོད་ལམ་གྱི་སྐབས་སུ་ལ་ང་ཚོ་སྐད་ཆ་བཤད་ན་ཕན་ཚུན་བར་ལ་སྐད་ཆ་དེ་འཇམ་པོ་བྱས་ནས་བཤད། དེ་ནས་སྐད་ཆ་ཏོག་ཙམ་རྩུབ་པོ་རེ་འགྲོ་ཁ་བཤད་ན་ཡང་ང་ཚོ་མི་གི་བར་ལ་རྙོག་དྲ་ཟེར་རྒྱུ་དེ་དོན་དག་ཆུང་ཆུང་ཅིག་གིས་སློང་རེད། ཆོས་རྗེ་ས་སྐྱ་པཎྜི་ཏ་གིས་མེ་སྟག་ཕྲ་མོ་ཙམ་གྱིས་ཀྱང་རྩྭ་ཕུང་རི་ཙམ་སྲེག་པར་བྱེད་ཟེར་གསུངས་པ་ལྟར་དུ་ཡིན་དུས་ལ་དེ་ནི་རྙོག་དྲ་སློང་ཟེར་ལ་དོན་དག་ཆེན་པོ་དགོས་མ་རེད། ཁོ་སྐད་ཆ་བཤད་སྟངས་ཆུང་ཆུང་ཅིག་ཡིན་ཁྱོད་ཀྱིས་རྙོག་དྲ་སློང་བ་དེ་ཡིན་དུས་སྐད་ཆ་བཤད་སྟངས་དེ་ཚོ་འཇམ་པོ་བྱེད། དེ་ནི་ཕན་ཚུན་གཅིག་གིས་གཅིག་ལ་རོགས་རམ་བྱེད་ཡོང་དུས་དེ་ན་ཕམ་ཁ་བླངས་ནས་རྒྱལ་ཁ་གཞན་ལ་འབུལ་ཟེར་གསུངས་པ་ལྟ་བུ་ཡིན་དུས་ལ་ཏོག་ཙམ་ཏོག་ཙམ་ང་རང་ཕམ་སར་འདུག་དགོས་ས་རེད་བསམ་ས་རེད་འོ་ན་དེ་ཚོ་ཕམ་ས་ལ་བསྡད་བསྡད་ལ་ནི་ད་ཆོས་དང་མཐུན་པའི་སྒོ་ནས་འགྲོ་སྟངས། འཇིག་རྟེན་གྱི་ཐོག་ནས་བཤད་ན་མི་ཡ་རབས་དང་བཟང་སྤྱོད་ཀྱི་སྟེང་ནས་གོམ་པ་སྤོ་སྟངས། ཆོས་ཀྱི་ངོས་ནས་བཤད་ག་ན་ཆོས་དང་མཐུན་པའི་སྒོ་ནས་བསམ་བློ་བཏང་སྟངས་དང་འགྲོ་སྟངས་ཡག་པོ་རེད་བསྡད་ཡོད་རེད། དེ་ཡིན་ས་དེ་ལ་དེ་ནས་ད་རེས་ང་ཕམ་པ་དེ་ཡིན་བསམ་ས་འདྲ་བ་དེ་ནས་མི་བྱེད་ནས་ང་ཚོ་ནང་ཁུལ་གྱི་ཁོ་རང་སྡེ་བ་གསུམ་གྱི་ག་ཚད་ཡོད་ན་དེ་ཚོ་ཚང་མ་ཕན་ཚུན་གཅིག་གཅིག་མཐུན་པོ་མཐུན་པོ་ཡག་པོ་བྱེད། དེ་ནས་དགོན་པ་སྡེ་གཉིས་ཀྱི་བར་ལ་ཡིན་ནའང་མཐུན་པོ་བྱེད། སྡེ་གི་ཡིན་ནའང་ཁོ་རང་དགོན་པ་དེ་ཁྱེད་རྣམ་པ་དགོན་པ་རེད། དེ་ཡིན་དུས་ལ་རང་དོན་རང་གཅེས་བྱས་ནས་སོ་སོ་གི་དགོན་པ་ལ་བདག་པོ་ཡག་པོ་བྱེད། དེ་ནས་བླ་མ་རྣམ་པ་ཡི་ཁ་བཤད་ན་ཡང་སོ་སོ་གི་སྡེ་དེ་རང་གི་སྡེ་རེད་དེ་ཡོད། དེ་ཡིན་ས་དེ་དེ་གི་ཐོག་ལ་བདག་པོ་ཡག་པོ་བྱས་ནས་སྡེ་དགོན་གྱི་བར་ལ་ཡང་མཐུན་པོ་མཐུན་པོ་ཡག་མོ་འོང་ཐུབ། དེ་ནས་ཆོས་ཀྱི་དོན་དག་ལ་དཀའ་ལས་བྱས་ནས་གྲྭ་པ་དེ་ཚོ་ལ་ཏོག་ཙམ་ཏོག་ཙམ་ད་དུང་ཡང་རོགས་རམ་བྱེད་དགོས་ས་རེད་བསམ་ས་རེད། དེ་ཚོ་རོགས་རམ་ཡག་པོ་བྱེད། དེ་ནས་དགོན་པ་ནང་ལ་ཏོག་ཙམ་ལས་ཀ་འདྲ་ལ་ཡོད་འོང་དུས་ང་ཚོ་གྲྭ་པ་མང་ཆེ་རེད་ད་ཕར་དཔེ་ཆ་བལྟས་ནས་དེ་ནས་བསྡད་བསྡད་ཡོད་པ་ཡིན་དུས་ལ་ལས་ཀ་ལས་ཀྱི་དེ་ཚོ་སྤྲང་མོ་བ་སུ་ཡོད་མ་རེད། དེ་མི་བ་འདི་ཏོག་ཙམ་སྡེ་གི་རོགས་པ་དགོས་ས་རེད་བསམ་ས་ན་དེ་ཚོ་རོགས་པ་ཡག་མོ་བྱེད། དེ་ནས་ད་འཛམ་བུ་གླིང་གི་སྟེང་ལ་དགོན་པ་མང་པོ་ཡོད་རེད། ཆོས་སྡེ་མང་པོ་ཡོད་རེད། བླ་མ་གྲགས་ཆེ་བ་དེ་ནས་མང་པོ་ཡོད་རེད། དེ་ཡིན་ནའང་སོ་སོ་གི་དགོན་པ་སོ་སོ་གི་བླ་མ་དེ་ནི་དེ་རྩ་ཆེ་ཅིག་བྱེད། དེ་ནས་རྟེན་བཞེངས་པ་བྱེད་རྒྱུ་ཡིན་ན་འདྲ། ཆོས་མཆོད་པ་ཕུལ་རྒྱུ་ཡིན་ན་འདྲ། དཀའ་ལས་བརྒྱབ་ནས་ལས་ཀ་ལས་རྒྱུ་ཡིན་ན་འདྲ། སྒོམ་སྒྲུབ་ཉམས་ལེན་བྱེད་ས་གི་བསྟི་གནས་ཡིན་ན་འདྲ། དེ་ཚོ་ཚང་མ་དེ་རང་གི་དགོན་པ་རུ་རྩ་ཆེ་ཤོས་ཅིག་བྱེད། དེ་ནས་བྱེད་འདོད་ལ་ཡིན་ན་དེ་ནི་ཚང་མ་དེ་ཡག་པོ་རེད་རྒྱུ་ཡོད་ས་རེད། དེ་ཡིན་ས་དེ་དེ་ནི་འདི་དམིགས་བསལ་བཤད་དགོས་རྒྱུ་མཚན་ཅི་རེད་ཟེར་ན་དེ་རིང་ང་ཚོ་ཆོས་ཁྲིད་དངོས་ཀྱི་ནང་ལ་ཀུ་རེ་གི་ཆོ་ག་དངོས་རེད་ཚར། དེའི་ནང་ན་གཏིང་ཟབ་ས་རྐྱང་རྐྱང་རེད་ཚར། དེ་ཁྱེད་རྣམ་པས་ཅིག་བྱས་ན་ཁ་ཅིག་གོ་སྲིད་ཡོད། ཁ་ཅིག་གི་སྤྲང་མོ་གོ་སྲིད་ཡོད་ཅིག་དེ་ནི་དེ་མི་གོ་ས་དེ་ཡང་ཁ་རོག་ངའི་བསམ་ཚུལ་རེ་རེ་ཤོད་པ། དེ་ནི་བཀའ་སློབ་དང་ལམ་སྟོན་འདྲ་ནི་སྤྲང་མོ་ཅིག་བརྩི་རྒྱུ་ཡོད་མ་རེད། སོ་སོ་གི་སེམས་ཀྱི་དེ་ནི་བསམ་འཆར་དང་རེ་བ་ཙམ་རེད། དེ་དང་ལེན་བྱེད་དུ་མི་བྱེད་དེ་ཁྱེད་རྣམ་པ་ལ་རག་ལས། དེ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་དང་བ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ།